སེམས་བཟང་བ་དང་ཆོས་ཀྱང་བཤད་པ་དང་། རྗེས་སུ་ཡི་རང་ཀུན་ཀྱང་བསྔོ་བ་ཡི། དགེ་བ་ཅུང་ཟད་བདག་གིས་ཀྱང་། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་ཇི་ལྟར་ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ས་ཆེན་པོ་འདི་ཆེ་ཞིང་མི་རྟག་རང་ལ་ཇི་སྙེད་འདི་སྙམ་པ་ལ། སངས་རྒྱས་ཡང་ཡང་མི་རྟག་འགྲོ་ཀུན་རྣམ་དག་བྱང་ལ་མཆོད་པར་བསྔོ། ཏྲཾ་ཀ་རོ་རཏྣ་མཎྜ་ལ་བཛྲ་མེ་གྷ་སམ་སརྦ་རཏྣ་ས་མ་ཡ་ཧཱུྃ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཁྱད་པར་ཅན་ཐོབ་པར་བྱ་བའི་ཆེད་དུ། དམ་པའི་ཆོས་ཟབ་མོ་ཁྱད་པར་ཅན་ཉན་ནས་ཉམས་སུ་བླང་བར་བྱའོ་སྙམ་པའི། དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཁྱད་པར་ཅན་དུ། དེ་ནས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་དག་དོན་དུ། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཅེས། ཀུན་རྫོབ་སེམས་བསྐྱེད་དེ་སྨོན་འཇུག་རྣམ་པ་གཉིས་ཀྱི་སྒོ་ནས་སེམས་ཅན་ཐམས་ཅད་རྫོགས་བྱང་ཐོབ་འདོད་ཀྱི་བསམ་པ་སྨོན་པ། དེའི་ཆེད་དུ་ལུས་ངག་ཡིད་གསུམ་གྱི་དགེ་བ་ཁྱད་པར་ཅན་དང་། ལམ་ཁྱད་པར་ཅན་ལ་འཇུག་པར་བྱེད་པའི་འཇུག་པ་སེམས་བསྐྱེད་དེ་དོན་དུ་སྨོན་འཇུག་གི་ཀུན་རྫོབ་སེམས་བསྐྱེད་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་གཉིས་དང་། དོན་དམ་སེམས་བསྐྱེད་དེ་དག་ཐམས་ཅད་རང་བཞིན་མ་དམིགས་པར་གནས་ལུགས་དོན་དམ་པའི་ངོ་བོ་མངོན་དུ་བྱེད་པ་ནི་བསྐྱེད་པ་དོན་དམ་བྱང་ཆུབ་ཀྱི་སེམས་ཏེ། དེ་འདྲ་བའི་སེམས་བསྐྱེད་ཁྱད་པར་ཅན་གཉིས་དང་། ཁྱད་པར་ཅན་དུ་དེ་ནི་སྔོན་དུ་བཏང་བ་ཟིག་དགོས་གསུངས་དང་། དེ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་དང་དམིགས་པ་མེད་པའི་སྙིང་རྗེ་ཟེར། དེ་ནི་སེམས་ཅན་ཐམས་ཅད་རྫོགས་བྱང་ཐོབ་པའི་ཆེད་དུ་འཁོར་བའི་སྡུག་བསྔལ་ལས་གྲོལ་འདོད་ཀྱི་དེ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་དང་། དེ་དག་ཐམས་ཅད་རང་བཞིན་མ་གྲུབ་པའི་རྩིས་ཟིན་པའི་དོན་དམ་བྱང་ཆུབ་ཀྱི་སེམས་དེ་དང་སེམས་བསྐྱེད་རྣམ་པ་གཉིས་པོ་དེ་སྔོན་དུ་བཏང་དགོས་གསུངས་པ་དང་། དེ་འདྲ་བའི་སེམས་བསྐྱེད་བཟང་པོ་ཞིག་སྔོན་དུ་བཏང་སྟེ་ད་ནི་སྐབས་སུ་བབ་པ། དེ་ནས་སྔོན་འགྲོའི་རིམ་པ་འདི་ལ་ད་དང་པོ་ངག་བྱིན་རླབས་དེ་ཡིན། ཨོཾ་ཨཱཿཧཱུྃ། གཞན་དབང་རང་ཡུལ་ནུས་བྱང་མའི་གྲངས་ནི། ནུས་བྱང་མའི་གྲངས་ནི། ཨོཾ་རྣམ་པའི་རྡོ་རྗེ་རྩེ་གསུམ་འབུབ། ཨཱ་ལི་ཀཱ་ལི་བདག་པོ་རྟེན་འབྲེལ་སྙིང་། མི་ལྡན་ཕྲེང་བ་ལྟ་བུའི་ཡིག་འབྲུ་ལས། འོད་འཕྲོས་རྒྱལ་བ་སྲས་བཅས་མཆོད་པས་མཉེས། ལན་བདུན་སྔགས་གྲུབ་དང་ནི་གསུང་རྡོ་རྗེ། བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་པར་བསམ། ཞེས་པ། དེ་ངག་བྱིན་རླབས་ཡིན། ངག་བྱིན་གྱིས་བརླབས་པ་ཟེར་གྱི་དེ་རང་གི་དེ་ནི་ཉི་མ་རེ་རེ་བཞིན་དུ་དེ་ནི་ཁ་ཏོན་གྱི་གཞི་ལ་གནས་པའི་སྐབས་དེ་ན་སྔ་མོ་ཡར་དང་པོ་ཀློག་པའི་སྐབས་ན་ངག་བྱིན་རླབས་དེ་ཡིན་ན། དེ་ནི་ངག་གི་དེ་ནི་ཚིག་འབྲུ་རེ་རེ་བཏོན་ནས་ཡན་ཆད་དེ་ནི་ནམ་མཁའི་མཐས་ཁྱབ་ཀྱི་སེམས་ཅན་གྱི་གྲངས་ཀ་དང་དེ་ནི་གྲངས་ཚད་འཛིན་གྱི་མེད་པ་མང་པོ་ཞིག་འགྱུར་འགྲོ་གི་འདུག་དེ་ག་ངག་བྱིན་རླབས་གསུང་གི་འདུག་དེ་ལ་བརྟེན་ནས་ངག་བྱིན་རླབས་དེ་ལ་བརྟེན་ནས་རང་གི་ཡིད་ཀྱི་ཡང་སེམས་བསྐྱེད་ཁྱད་པར་ཅན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་ཡིན་སྙམ་པ་དང་། དེ་བཞིན་དུ་དེ་ནི་ལུས་ཀྱི་ཡང་དེ་བཞིན་དུ་དེ་ནི་བྱ་སྐོར་སྒྲུབ་སྦྱང་སོགས་གང་བྱས་པ་ཐམས་ཅད་དེ་བཞིན་དུ་དེ་ནི་འགྱུར་བར་གྱུར་གྱི་ཡོད་རེད། ད་ངག་བྱིན་གྱིས་བརླབས་པ་ནང་བཞིན་དུ་ལུས་དང་དེ་ནི་སེམས་གཉིས་ཀ་ཡང་དེ་བཞིན་དུ་འགྱུར་ཆོག་གི་རེད། ད་དེ་གི་དང་པོ་ངག་བྱིན་གྱིས་བརླབས་པ་དང་ངག་དེ་དེ་ནི་ངག་གི་འདོན་པ་གང་བཏོན་པ་དང་གྲངས་མེད་པར་སེམས་ཅན་ནམ་མཁའི་མཐས་ཁྱབ་ཀྱི་སེམས་ཅན་གྱི་ཆེད་དུ་ཡིན་སྙམ་ན་ནམ་མཁའི་མཐས་ཁྱབ་ཀྱི་སེམས་ཅན་གྱི་གྲངས་ཀ་དགེ་བའི་རྩ་བ་དེ་འགྱུར་འགྲོ་གི་རེད། ད་དེ་གི་ངག་བྱིན་གྱིས་བརླབས་པ་དེ་ཟེར་བ་ནི་ངག་བྱིན་གྱིས་བརླབས་པ་ནི་ཨོཾ་ཨཱཿཧཱུྃ་ཟེར། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་གྱི་དེ་ནི་བྱིན་རླབས་ཀྱི་སྔགས་བསྟན་པ་རེད། ད་དེ་ནི་སྔགས་ཁྱད་པར་ཅན། ཨོཾ་ཟེར་གྱི་སངས་རྒྱས་ཐམས་ཅད་ཀྱི་སྐུའི་ས་བོན། ཨཱཿ་ཟེར་གྱི་དེ་སངས་རྒྱས་ཐམས་ཅད་ཀྱི་གསུང་གི་ས་བོན། ཧཱུྃ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ས་བོན། དེ་ནི་སྐུ་གསུང་ཐུགས་གསུམ་གྱི་ས་བོན་ཁྱད་པར་ཅན། ཡི་གེ་ཁྱད་པར་ཅན་ཟིག་ཡིན་ནི་ཨོཾ་ཨཱཿཧཱུྃ་ཟེར་གྱི་དེ་སྔོན་དུ་བཏང་། ད་ནི་ལྕེ་དབང་རང་ཡུལ་ནུས་བྱང་མའི་གྲངས་ནི་ཟེར། རང་གི་ལྕེའི་དབང་པོ་ཟེར། ལྕེའི་དབང་པོ་ནི་ཟེར། དེ་ནི་རོ་ཚོར་ཟེར་གི། དེ་ནི་རྣ་བ་ཡིན་ན་སྒྲ་ཚོར་ཟེར་གི་རང་དབང་པོ་ཟེར་བ་འདི། ལྕེ་ཡིན་ན་རོ་མྱོང་ཟེར་གི་དབང་པོ་ཟེར་བ་འདི། དེ་ནི་ལུས་ཡིན་ན་རེག་བྱ་དེ་ནི་སྐྱོང་བའི་དབང་པོ་ཟེར་བ་འདི། དེ་བཞིན་དུ་ཡིད་ཀྱི་དབང་པོ་སོགས་དབང་པོ་རང་རང་སོ་སོ་དབང་རྟེན་རྣམ་པ་དེ་འདྲའི་དབང་པོའི་རྟེན་ཡོད་འདི། དེ་གི་ལྕེའི་དབང་པོ། ལྕེའི་དབང་པོའི་རྟེན་དུ། དེ་ནི་ལྕེའི་དབང་པོ་དང་རམ་ཡི་གེ་ཟེར། ཡི་གེ་རམ་གྱི་ཡི་གེ་ཟེར་གི། ལྕེའི་དབང་པོ་མ་དག་པ་དེ་ཐམས་ཅད་མེད་གི། ལྕེ་མ་དག་པ་ཐམས་ཅད་ཡི་གེ་རམ་གྱི་རྣམ་པ་དེ་བསྲེགས་སོང་སྙམ། ལྕེ་དབང་རམ་ཡིག་ནུས་བྱང་མའི་གྲངས་ནི་ཟེར། རམ་ཡིག་ནུས་བྱང་བའི་ལྕེའི་དབང་པོ་མ་དག་པ་ཐམས་ཅད་དེ་ནི་འབར། དེ་ནི་རམ་ཡིག་གི་མེ་གིས་བསྲེགས་སོང་བར་བསམ་ཟེར། མའི་གྲངས་ནི། འོད་དམར་རྣམ་པའི་རྡོ་རྗེ་རྩེ་གསུམ་འབུབ་ཟེར། དེ་ནི་རང་གི་ལྕེ་དེ་འོད་དམར་པོའི་རྣམ་པའི་རྡོ་རྗེ་རྩེ་གསུམ་པ་ཟེར། དེ་ནི་རྡོ་རྗེ་རྩེ་གསུམ་པ་དམར་པོ་ཟིག་གི་རྣམ་པ་ལ་རྩེ་གསུམ། རྡོ་རྗེ་རྩེ་གསུམ་པ་ཟིག་ཕར་སྦུབས་དེ་ཁ་སྦུབས་དེ་ཡོད་པ་ཟིག་གི་རྣམ་པ་གསལ་དགོས། དེ་ནས་དེའི་སྦུབས་རྡོ་རྗེ་ཁོང་གསེང་ན། དེ་ནས་ཨ་ལི་ཀ་ལི་མཐའ་བསྐོར་ཏེ་མགྲིན་སྙིང་ཟེར། ཨ་ལི་ཟེར་ན་ཨ་ཨ་ཨུ་ཨུ་ཨུ་རུ་ལུ་ལི་ཨི་ཨི་ཨུ་ཨོ་ཨང་ཨ་ཟེར་གྱི་བར་དུ་ཨ་ལི་16་བཏང་ནས། དེ་ནས་ཀ་ཁ་ག་ར་གི་ང་ཚ་ཚ་ག་ཉ་ཁྲ་ཁྲ་འདི་དང་ད་ད་འདི་དང་ཕ་བ་ཕ་མ་ཡ་ར་ལ་བ་ག་བ་ས་ཧ་ཀྱ་ཟེར་ཀ་ལི་32་བཏང་ནས། དེའི་མཐའ་སྐོར་དུ་རྟེན་འབྲེལ་སྙིང་པོ་ཨོཾ་ཡེ་དྷརྨ་ཡེ་དྷརྨ་ཡེ་དྷ་དྷ་མ་ཡེ་དྷ་ཧ་ད་ད་ག་ད་ཧ་ཡེ་བ་ད་ད་ག་ཛོ་ཨོཾ་པདྨ་ཤརྨ་ན་ཡེ་སྭཱ་ཧཱ་ཟེར་རྟེན་འབྲེལ་སྙིང་པོ་དག་གསུམ་པོ་དེ། མུ་ཏིག་ཕྲེང་བ་ལྟ་བུ་ཟེར། དེ་ནི་ཨ་ལི་ཐམས་ཅད་དམར་པོ། ཀ་ལི་ཐམས་ཅད་དཀར་པོ། རྟེན་འབྲེལ་སྙིང་པོ་མཐིང་ག། དེ་ནི་དཀར་དམར་མཐིང་གསུམ་གྱི་རྣམ་པའི་མུ་ཏིག་གི་ལྕེ། རང་གི་ལྕེ་རྡོ་རྗེ་རྩེ་གསུམ་པའི་ཁོང་གསེང་དུ་ཡི་གེ་དེ་ཉིད། ཨ་ལི་ཀ་ལི་རྟེན་འབྲེལ་སྙིང་པོ་གསུམ་པོ་དེ་དཀར་དམར་མཐིང་གསུམ་གྱི་རྣམ་པའི་མུ་ཏིག་གི་ཕྲེང་བ་ནང་བཞིན་ཡི་རྡོ་རྗེ་ཁོང་གསེང་དུ་འཁོར་གྱི་ཡོད་པའི་དམིགས་པ་བཟུང་སྟེ་མུ་ཏིག་ཕྲེང་བ་ལྟ་བུའི་ཡིག་འབྲུ་ནས། འོད་འཕྲོས་རྒྱལ་བ་སྲས་བཅས་མཆོད་པས་མཉེས་ཟེར་ཏེ། སྔགས་ཕྲེང་དེ་ལས་འོད་ཟེར་འཕྲོས་ཏེ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་ཨེ་ར་ཐུགས་མཉེས་པར་བྱས། དེ་ནས་སླར་ཡང་། དེ་ནས་སྔགས་སྒྲིབ་དག་ནས་ཟེར་རྒྱལ་བ་སྲས་བཅས་ཟེར་རྒྱལ་བ་སྲས་དང་བཅས་པ་དེ། སྔགས་ཕྲེང་དེ་ནས་དཀར་དམར་མཐིང་གསུམ་གྱི་རྣམ་པའི་འོད་ཟེར་དེ་གིས་ཐུགས་མཉེས་པར་བྱས། སླར་དེ་ནས་སྔགས་ཕྲེང་དེ་ཉིད་དེ་ནས་སླར་འདུས་ནས་ཟེར་སླར་ཚུར་རང་གི་ངག་ལ་འདུས་ནས་ངག་གི་སྒྲིབ་པ་མཐའ་དག་ཏུ་ཐོག་མ་མེད་པའི་དུས་ནས་མ་དག་པའི་ངག་ཡོད་པའི་ངག་གི་སྒྲིབ་པ་ཐམས་ཅད་དག་ནས་རང་གི་དེ་ནས་ངག་ཏུ་གསུང་རྡོ་རྗེ་ཟེར་སངས་རྒྱས་འོད་དཔག་མེད་ཀྱི་རྣམ་པ་ལ་གསུང་རྡོ་རྗེ་ཟེར། སངས་རྒྱས་ཐམས་ཅད་ཀྱི་སྐུ་དེ་ནས་རྣམ་པར་སྣང་མཛད་ཐུགས་མི་བསྐྱོད་པ་རྡོ་རྗེ་སེམས་དཔའ། དེ་ནས་གསུང་དུ་སྣང་བ་མཐའ་ཡས་ཡིན་ནི་གི། དེ་ནས་རང་གི་ངག་ཏུ་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་འོད་དཔག་མེད་ཀྱི་རྣམ་པར་གྱུར་སོང་བསམ་ན་ད་དེ་འདྲའི་བསམ་དགོས་རེད་གསུངས། ལ་འདིའི་ངག་སྒྲིབ་དག་ནས་གསུང་རྡོ་རྗེ་བྱིན་རླབས་དངོས་གྲུབ་ཐམས་ཅད་ཟེར། ད་གསུང་རྡོ་རྗེ་སངས་རྒྱས་འོད་དཔག་མེད་ཀྱི་བྱིན་རླབས་ཐམས་ཅད་ད་རང་གི་ངག་ལ་དེ་ནས་ཐིམ་སོང་བར་བསམ། རང་གི་ངག་ཏུ་དེ་འདྲའི་བྱིན་རླབས་ཆེན་པོ་ཞིག་གྱུར་སོང་བར་བསམ་དགོས་ཟེར། གསུང་རྡོ་རྗེ་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་པར་བསམ་ལ་ཟེར་དམིགས་པ་དེ་འདྲའི་བསམ་སྟེ། དེ་ནས་ངག་གི་ཨ་ཨ་ཨུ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 ་རུ་རུ་ལུ་ལི་ཨི་ཨི་ཨུ་ཨུ་ཨོ་ཨང་ཨ་ཟེར་གྱི་དབྱངས་16་པོ་དེ་ལན་བདུན་བཏོན། དེ་ནས་ཀ་ཁ་ག་ར་གི་ང་ཚ་ཚ་ཚ་ཉ་ཁྲ་ཁྲ་ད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 ་པ་པ་པ་མ་ཡ་ར་ལ་བ་ཀ་ས་ཧ་ཀྱ་ཅེས་པའི་གསལ་བྱེད་30་ཐམ་པ་བོ་དེ་ཡང་ལན་བདུན་བཏོན། དེའི་རྗེས་སུ་ཡེ་དྷརྨ་ཡེ་དྷ་བྷ་བྷ་ཡེ་དྷ་ནི་ཧ་ད་ད་ག་ད་ཧ་ཡེ་བ་དེ་ནི་ཀུན་རྫོབ་ཨོཾ་པདྨ་ཤརྨ་ན་ཡེ་སྭཱ་ཧཱ་ཞེས་པ། དེ་ནས་ཡེ་དྷརྨ་དེ་ལན་བདུན་བཏོན་ནོ། ད་ལན་བདུན་རེ་བདུན་རེ་དེ་ནས་གསུམ་པོ་དེ་ལན་བདུན་རེ་བདུན་རེ་ལ་བཏོན་བཞག་ནས་ཡིན་ན་ཉི་མ་རེ་རེ་རང་གི་དེ་ནས་དང་པོ་སྔ་ཞོགས་ཡར་ལངས་པའི་སྐབས་དེ་ན་སྔགས་བྱིན་རླབས་དེ་བྱས་ན། དེ་ཉི་མ་རེ་རེ་ལ་དགེ་བའི་རྩ་བ་དེ་ནི་ཚིག་རེ་རེ་བཏོན་ན་ཡང་ནམ་མཁའི་མཐས་ཁྱབ་ཀྱི་སེམས་ཅན་གྱི་གྲངས་ཀྱང་དེ་ནི་གྲངས་མེད་པ་ཕར་འགྱུར་འགྲོ་རེད་གསུངས། འགྱུར་སྔགས་ཁྱད་པར་ཅན་དུ་ཡིན་ཟེར། སྔགས་བྱིན་རླབས་པ་ཟེར་གི་རེད། འདི་འགྱུར་སྔགས་ཟེར་བ་འདི་འགྱུར་སྔགས་ཁྱད་པར་ཅན་དུ་ཡིན་གསུངས་ཏེ་བ་ད་དེ་ཡིན། དེ་ནི་སྔགས་བྱིན་རླབས་དེ་ཡིན། ད་དེ་སྔགས་བྱིན་རླབས་དེ་སོང་། ད་ནི་སྔོན་འགྲོ་དགུ་ཡིན། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ངག་འདོན་ཁྲིགས་སུ་བསྡེབས་པ་རྣམ་མཁྱེན་ལམ་བཟང་ཞེས་བྱ་བ་བཞུགས་སོ། གདོད་ནས་མངོན་པར་སངས་རྒྱས། གདོད་ནས་མངོན་སངས་རྒྱས་ཀྱང་། གང་ལ་གང་འདུལ་གཟུགས་སྐུ་འགག་པ་མེད། སྣ་ཚོགས་སྒྱུ་འཕྲུལ་རོལ་པ། ཕུང་ཁམས་སྐྱེ་མཆེད་གཟུང་དང་འཛིན་པ་བྲལ། མི་ཡི་གཟུགས་སུ་སྣང་བ། མཁྱེན་བརྩེའི་འོད་ཟེར་སྟོང་པར་རྒྱས་པའོ། ཚེ་འདི་ཙམ་དུ་མ་ཡིན་སྐྱབས་སུ་ཁྱོད་བསྟེན། ཚེ་འདི་ཙམ་དུ་མ་ཡིན་གཏན་གྱི་སྐྱབས་སུ་ཁྱོད་བསྟེན་བྱིན་གྱིས་རློབས་ཟེར། དོན་དུ་དེ་ནི་འདི་སྔོན་འགྲོ་དེ་ནི་ཁྲིགས་སུ་བསྡེབས་པ་པོ། འཇིགས་མེད་འཕྲིན་ལས་འོད་ཟེར་དེ་ཉིད་ཀྱིས་གོང་གི་དེ་ནི་རྩ་བའི་བླ་མ་མཁྱེན་བརྩེའི་འོད་ཟེར། དེ་ནི་རིག་འཛིན་འཇིགས་མེད་གླིང་པ་ལ་མཆོད་པར་བརྗོད་དེ་ད་ཕྱག་འཚལ་བར་བྱིན་ཏེ། མི་ཡི་གཟུགས་སུ་སྣང་བ། མཁྱེན་བརྩེའི་འོད་ཟེར་སྟོང་པར་རྒྱས་པའོ། ཚེ་འདི་ཙམ་དུ་མ་ཡིན་གཏན་གྱི་སྐྱབས་སུ་ཁྱོད་བསྟེན་བྱིན་གྱིས་རློབས་ཞེས་མཆོད་པར་བརྗོད། དེ་ལ་འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་དུ་འགྲོ་བའི་ངག་འདོན་ཁྲིགས་སུ་བསྡེབས་པ། བསྡེབས་པར་དང་པོ་དཔལ་ལྡན་བླ་མའི་ཐུགས་རྒྱུད་བསྐུལ་ཕྱིར་གསོལ་བ་གདབ་པ་ཟེར་ན་གསོལ་འདེབས་བླ་མ་རྒྱལ་པོ་དེ་ཡིན། བླ་མ་མཁྱེན། བླ་མ་མཁྱེན། བླ་མ་མཁྱེན་ཟེར་ལན་གསུམ་འདོན་དགོས་ཟེར། དེ་གི་དེ་ནས་བླ་མ་མཁྱེན། དང་པོ་དེ་ནི་ཆོས་སྐུའི་བླ་མ་མཁྱེན་ཟེར། སྐུ་གསུམ་གྱི་ནང་གི་ཆོས་སྐུ་ལ་གོ། ཆོས་སྐུའི་བླ་མ་མཁྱེན་ཟེར། ཡང་བླ་མ་མཁྱེན་གཉིས་པ་དེ་ལོངས་སྐུའི་བླ་མ་མཁྱེན་ཟེར། དེ་ནས་ལོངས་སྐུའི་བླ་མ་ལ་གསོལ་བ་བཏབ། དེ་ནས་བླ་མ་མཁྱེན་གསུམ་པ་དེ་གི་སྤྲུལ་སྐུའི་བླ་མ་ལ་གསོལ་བ་བཏབ་སྟེ། དེ་ནས་བླ་མ་མཁྱེན་ཟེར་ལན་གསུམ་གྱི་སྐུ་གསུམ་གྱི་བླ་མ་ལ་གདུང་བ་དྲག་པོས་གསོལ་འདེབས་ལན་གསུམ་སྔོན་དུ་བཏང་། ད་ནི་ཉམས་ཀྱི་དད་པའི་གི་ཟེར་བྱས་པ་ནི། སྐྱབས་གཅིག་ཕན་བདེ་བླ་མ་ཡན་ལག་མཆོག། ལས་དང་ཉོན་མོངས་དགྲ་བོ་སོགས། སྐལ་བ་ངན་པ་དག་ལ་སྐྱོབ་པའི་ཕྱིར། བདེ་ཆེན་འཁོར་ལོ་རྒྱལ་འདུལ་ཞིང་། དགྲ་དང་བཤེས་ཆེན་ཀུན་ཀྱང་བྱང་སུ་གསོལ་ཟེར། འདི་བླ་མ་བྱང་དཀར་ཟེར་གོ། སྙིང་ཡི་དད་པའི་གི་ཟེར་བྱས་པ་ནི་ཟེར། ད་རང་གི་སྙིང་གི་དབུས་ཟེར། རང་དེ་ནས་མཚན་མོ་མ་ར་གཉིད་པའི་སྐབས་དེ་ན་རང་གི་སྙིང་པདྨ་དམར་པོ། རང་གི་སྙིང་དུ་མེ་ཏོག་པདྨ་དམར་པོ་ཟིག་ག་དཔེ་བཞག། དེའི་ནང་དུ་དེ་ནས་རང་གི་རྩ་བའི་བླ་མའམ་ངོ་བོ་རྩ་བའི་བླ་མ་ཡིན་པ་རྣམ་པའི་གུ་རུ་རིན་པོ་ཆེ་རྣམ་པ། གུ་རུ་སྣང་སྲིད་ཟིལ་གནོན་གྱི་རྣམ་པ་ལ། དེ་ནས་རང་གི་སྙིང་པདྨ་དམར་པོའི་དབུས་སུ་དེ་ནས་སྙིང་གི་དབུས་སུ་དེ་ཉིད་དེ་ནས་བླ་མ་གུ་རུ་རིན་པོ་ཆེ། ངོ་བོ་རྩ་བའི་བླ་མ་ཡིན་པ་རྣམ་པ་གུ་རུ་རིན་པོ་ཆེ་རྣམ་པ་ལ་སྙིང་གི་དབུས་སུ་དེ་ཉིད་བསྒོམ་དགོས། མཚན་མོ་གཉིད་པའི་སྐབས་ན་དེ་ནི་བླ་མ་དེ་སྙིང་གི་དབུས་སུ་བསྒོམས་ཏེ་དེ་ལ་དམིགས་པ་གཏད་དེ་ཉལ་གཉིད་དགོས་གསུངས་ཏེ། དེ་སྙིང་ཡི་དད་པའི་གེ་སར་བཤད་པ་ནི། དེ་ནི་ནངས་ཡར་ལངས་པའི་སྐབས་ན་སྐྱབས་གཅིག་དྲིན་ཅན་བླ་མ་ཡར་ལ་བཞེངས་ཟེར། མཚན་མོ་སྙིང་གི་དབུས་སུ་བསྒོམ། ནངས་སྔ་མོ་ཡར་ལངས་པའི་སྐབས་ན་སྐྱབས་གཅིག་དྲིན་ཅན་ཟེར་ཏེ། དེ་ནི་བླ་མ་རྒྱང་འབོད་དེ་གི་གསོལ་བ་བཏབ་སྟེ་སྐྱབས་གཅིག་དྲིན་ཅན་ཟེར། སྐྱབས་གཅིག་པུ་དྲིན་ཅན་རྩ་བའི་བླ་མ་དེ་ཉིད་སྙིང་གི་དབུས་སུ་རྩ་དབུ་མའི་ལམ་བརྒྱུད་དེ་ཡར་བཞེངས་ཏེ་ཟེར། ཡར་ལ་བཞེངས་ཟེར། ལས་དང་ཉོན་མོངས་ཟེར། ཡར་དེ་ནས་རང་གི་སྤྱི་བོར་ནམ་མཁའི་ཁམས་སུ་ཡར་བླ་མ་བཞེངས་བསྐུལ་བྱས་ཏེ་བཞེངས། ད་ནི་རང་གི་འདོད་དོན་གསོལ་བ་བཏབ་པ་ནི། ལས་དང་ཉོན་མོངས་དགྲ་བོ་ཟོར་བ་ཡིས། སྐལ་བ་ངན་པ་དག་ལ་སྐྱོབ་པའི་ཕྱིར་ཟེར། ལས་དང་ཟེར། ལས་ངན་པ་ཐོག་མ་མེད་པའི་དུས་ནས་དེ་ནས་ལས་མང་པོ་བསགས་བཞག་པའི་ལས་ངན་པ་དང་ཉོན་མོངས་པ་དྲག་པོའི་དབང་གིས་འཁོར་བ་ཐོག་མེད་ནས་ད་ཡི་བར་དུ་དེ་ནས་འཁོར་བ་ནས་མ་ཐར་ཏེ་ད་དུང་ཡང་འཁོར་བ་ལ་འཁྱམས་འཁོར་དྲག་པོ་ཟོར་བ་ཡིས། སྐལ་བ་ངན་པ་ཟེར། བདག་ནི་བསོད་ནམས་མ་བསགས་པའི་སྐལ་བ་ངན་པའི། དེ་ནས་ལས་དང་ཉོན་མོངས་པའི་དེ་ནས་རྒྱུན་འཆིང་བར་གྱུར་པའི་ལས་སྐལ་བ་ངན་པ་བདག་སྐྱོབ་པའི་ཕྱིར་དུ། སྤྱི་བོར་བདེ་ཆེན་འཁོར་ལོ་རྒྱལ་འདུལ་ཞིང་ཟེར། རང་ཚེ་འདི་དང་ཕྱི་མའི་དེ་ནས་ཐམས་ཅད་དུ་དེ་ནས་རྩ་བའི་བླ་མ་དེ་ཉིད་ཀྱིས་དེ་ནས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་སྟེ་སྤྱི་བོར་བདེ་ཆེན་གྱི་འཁོར་ལོ་དུས་རྒྱུན་དུ་བཞུགས་ཤིག་ཅེས་གསོལ་བ་བཏབ་སྟེ། དགྲ་དང་བཤེས་གཉེན་ཀུན་ཀྱང་བྱང་སུ་གསོལ་ཟེར། སྤྱི་བོར་བདེ་ཆེན་གྱི་འཁོར་ལོ་གནས་སུ་བླ་མ་དེ་ཉིད་སྙིང་གི་དབུས་སུ་ཡར་དེ་ནས་སྤྱི་བོར་ལ་གདན་དྲངས། ད་ནི་རང་གི་འདོད་དོན་གསོལ་བ་བཏབ་པ་དེ་གང་འདྲ་ཟིག་ཡིན་ན། དགྲ་དང་བཤེས་གཉེན་ཀུན་ཀྱང་བྱང་སུ་གསོལ་ཟེར། ད་རང་གི་རྒྱུད་ལ་སྔན་ཆད་མེད་པ། དྲན་པ་དེ་ནི་བརྟན་པོ་མེད་པ། ཤེས་བཞིན་བརྟན་པོ་མེད་པ། བག་ཡོད་བརྟན་པོ་མེད་པ། དྲན་ཤེས་བཞིན་བག་ཡོད་གསུམ་པོ་ད་ཕན་ཆད་ནི་བླ་མའི་དེ་ནི་བྱིན་རླབས་དང་བཀའ་དྲིན་སོགས་ལ་བརྟེན་ནས་ད་ཕན་ཆད་དྲན་པ་དང་ཤེས་བཞིན་བག་ཡོད་གསུམ་པོ་རྒྱུད་ལ་ཁྱད་པར་ཅན་ཟིག་བྱང་སུ་གསོལ་ཟེར་ནས་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་པའི་དོན་ཟིག་ཡིན་གསུངས་པ། དྲན་དང་ཤེས་བཞིན་ཀུན་ཀྱང་བྱང་སུ་གསོལ་ཟེར། དྲན་དང་ཤེས་བཞིན་ཐམས་ཅད་སྔར་མེད་པ་ད་གསར་གྱི་དེ་ནི་བླ་མའི་ཐུགས་རྗེ་རྒྱུད་ལ་ཡང་ནས་ཡང་དུ་ཡོད་པར་མཛད་དུ་གསོལ་ཞེས་གསོལ་བ་བཏབ་ནས། དྲན་དང་ཤེས་བཞིན་ཀུན་ཀྱང་བྱང་སུ་གསོལ་ཟེར་ཏེ་ཡང་འཇུག་གི་བླ་མ་བྱང་བསྐུལ་བླ་མ་རྒྱང་འབོད་སོང་། ད་ནི་དང་པོ་མི་ཁོམ་པའི་གནས་བརྒྱད་པོ་དེ་སོང་། དེ་ནས་འབྱོར་བ་བཅུ་དང་ཕྲ་རགས་16་སོགས་རིམ་པ་བཞིན་དུ་སོང་བ་རེད། ད་དང་པོ་མི་ཁོམ་པའི་གནས་བརྒྱད་པོ་སོང་། ད་རེས་དམྱལ་བ་ཡི་དྭགས་དུད་འགྲོ་དང་ཟེར། ངན་སོང་གསུམ་པོ་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་ལོག་ལྟ་ཅན་ཟེར། ཚེ་རིང་ལྷ་དང་ཀླ་ཀློ་དང་ལོག་ལྟ་ཅན་གསུམ་དང་། སངས་རྒྱས་མ་བྱོན་ཞིང་དང་ལྐུགས་པ་སྟེ་ཟེར། སངས་རྒྱས་མ་བྱོན་པའི་ཞིང་དང་། དེ་ནས་ལྐུགས་པ་སྟེ་ཟེར། མ་བྱོན་པའི་ཞིང་དང་ལྐུགས་པ་སྟེ་ཟེར། དྲུག། དེ་ནས་གོང་གི་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གསུམ། ཚེ་རིང་ལྷ་དང་ཀླ་ཀློ་ལོག་ལྟ་ཅན་གསུམ་དྲུག། སངས་རྒྱས་མ་བྱོན་གྱི་ཞིང་གི་བདུན། ལྐུགས་པ་བརྒྱད་པོ་དེ་མི་ཁོམ་པའི་གནས་བརྒྱད་ཚང་བར་མི་ཁོམ་བརྒྱད་ལས་ཐར་བའི་ཐར་པ་ཐོབ་བོ་གསུངས། དེ་གི་དེ་མི་ཁོམ་པའི་གནས་བརྒྱད་པོ་དེ། ད་ནི་རང་འབྱོར་ལྔ་བཤད་པ་རེད། མི་སྟེར་དབང་པོ་ཚང་དང་ཡུལ་དབུས་དང་། གནས་དང་མ་ལོག་ལྷ་ན་བསྟེན་པ་སྟེ། རང་ཉིད་འབྱོར་བ་ལྔ་ཚང་སངས་རྒྱས་ཆོས་ཟེར། རང་འབྱོར་ལྔ་གསུངས་རེད། མིར་གྱུར་པ་དང་དབང་པོ་ཚང་བ་དང་ཡུལ་དབུས་སུ་སྐྱེ་བ་དང་། གནས་མཐའ་མ་ལོག་པ་དང་བསྟན་ལ་དད་པ་སྟེ། སངས་རྒྱས་ཀྱི་བསྟན་པ་ལ་དད་པ་སྟེ། འདི་ལྔ་པོ་ལ་རང་འབྱོར་ལྔ་གསུངས་གོ། དེ་འོ་ད་འདི་ལྔ་པོ་དེ་ཚང་དགོས་ཀྱི་ཡོད་དེ། མི་ཁོམ་པའི་གནས་བརྒྱད་པོ་དེ་ཕར་སྤང་དགོས་ཀྱི་ཡོད་དེ། ཚུར་ཚང་དགོས་ཀྱི་དེ་འབྱོར་བ་ལྔ་རང་འབྱོར་ལྔ་པོ་དེ་ཚུར་ཚང་དགོས་ཀྱི་ཡོད་དེ། ད་འདི་རང་ཉིད་འབྱོར་བ་ལྔ་ཚང་སངས་རྒྱས་ཆོས་ཟེར་རང་འབྱོར་ལྔ་གསུངས། ད་ནི་གཞན་འབྱོར་ལྔ་དེ་ཉིད་ཆོས་གསུང་དམ་པ་ནི། ལས་དང་དེ་ལ་འཇུག་ཆོས་གསུང་བ། སངས་རྒྱས་འཇིག་རྟེན་འདིར་བྱོན་ཏེ་ཆོས་གསུང་བ་དང་། དེའི་བསྟན་པ་རིན་པོ་ཆེ་གནས་པ་དང་། རང་དེ་ལ་ཞུགས་པ་དང་། བཤེས་གཉེན་བསྟེན་པས་ཟིན་པ་དང་། དགེ་བའི་བཤེས་གཉེན་གྱིས་དེ་ནི་ཐུགས་བརྩེ་བས་རྗེས་སུ་བཟུང་ཡོད་པ་ཟིན་པ་དང་གཞན་འབྱོར་ལྔ་གསུངས། བཞིན། དེ་ལ་གཞན་འབྱོར་ལྔ་བོ་ཡང་སོང་། ཐམས་ཅད་རང་ལ་ཚང་བའི་ནུས་སྟོབས་ཀྱང་ཟེར། ད་རེས་སྐབས་ན་སྦྱོར་བ་བཅུ་བོ་དང་། དེ་ནས་གོང་གི་དེ་ནས་མི་ཁོམ་པའི་གནས་བརྒྱད་པོ་བྲལ། རང་འབྱོར་ལྔ་གཞན་འབྱོར་ལྔ་བཅུ་བོ་དང་ཚང་དག་ཡོད་ནི། ཐམས་ཅད་རང་ལ་ཚང་བའི་ནུས་སྟོབས་ཀྱང་ཟེར། རྐྱེན་མང་ངེས་པ་མེད་པའི་ཚེ་སྤངས་ནས་འཇིག་རྟེན་ཕ་རོལ་ཟེར། ད་རྐྱེན་མང་པོ་ད་ལྟ་མི་ལུས་སུ་ཐོབ་ཡོད་ན་རྟག་པ་བརྟན་པོ་མེད་པ། གློ་བུར་གློ་བུར་དུ་དེ་ནས་འཆི་རྐྱེན་ངེས་མེད་དུ་ཡོང་ཤི་འགྲོ་བ་སོགས་ལ་བསམ་བློ་བཏང་སྟེ། རྐྱེན་མང་ངེས་པ་མེད་པའི་ཚེ་སྤངས་ནས་འཇིག་རྟེན་ཕ་རོལ་མྱུར་དུ་སོང་བར་འགྱུར། ད་དེ་འདྲ་བའི་ཡོང་བའི་སྐབས་དེ་ན་བློ་སྣ་ཆོས་ལ་བསྒྱུར་ཅིང་གུ་རུ་མཁྱེན་ཟེར། རང་གི་བློ་སྣ་དེ་དམ་པའི་ཆོས་ལ་ཡང་ནས་ཡང་དུ་དེ་ནས་བསྒྱུར་བ། དེ་ནས་བསྒྱུར་བ་དེ་ནི་བླ་མ་གུ་རུ་རིན་པོ་ཆེས་བྱིན་གྱིས་བརླབ་ཏུ་གསོལ་ཟེར། བློ་སྣ་ཆོས་ལ་བསྒྱུར་ཅིང་གུ་རུ་མཁྱེན། ལམ་གོལ་མིན་པར་མ་གཏོང་ཀུན་མཁྱེན་ཆེ་ཟེར། ལམ་གོལ་བ་དང་ལམ་མིན་པ་ལ་མ་གཏོང་བ་ཟེར། ལམ་གོལ་བ་ཕྱི་རོལ་མུ་སྟེགས་པའི་ལམ་ལྟ་བུ་དང་། ལམ་མིན་པ་ཉན་རང་གི་ལམ་ལྟ་བུ། དེ་འདྲ་བའི་ལམ་ངན་པ་ལ་མ་གཏོང་བར་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དྲི་མེད་འོད་ཟེར་མཁྱེན་ཟེར། ཀུན་མཁྱེན་ཆེ་ཟེར། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན་ཟེར། ད་དེ་འདྲ་བའི་དེ་ནས་གོང་གི་གུ་རུ་རིན་པོ་ཆེ་དང་ཀུན་མཁྱེན་ཆེན་པོ་དང་གཉིས་སུ་མེད་པ་དྲིན་ཅན་རྩ་བའི་བླ་མ་དང་ཐ་མི་དད་པའི་རིག་འཛིན་འཇིགས་མེད་གླིང་པ་མཁྱེན་ཟེར། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན་ཟེར། ད་དེ་བླ་མ་གསོལ་བ་བཏབ་དུ་སོང་། ད་ནི་ད་རེས་དལ་རྟེན་དོན་ཡོད་མ་བྱས་ན། ཕྱིས་ནས་དལ་བ་འབྲས་བུ་རྟེན་མི་འགྱུར། བདེ་འགྲོའི་རྟེན་ལ་བསོད་ནམས་ཟད་གྱུར་ན། ཤི་བའི་འོག་ཏུ་ངན་སོང་ལ་འགྲོ་འགྱུར། ད་ད་རེས་དལ་རྟེན་ཟེར། ད་རེས་སྐབས་ན་མི་ལུས་རིན་པོ་ཆེ་དལ་རྟེན་ཟིག་ཐོབ་པ་དེ་དོན་ཡོད་པར་བྱ་དགོས་ཟེར། དོན་ཡོད་མ་བྱས་ན་ཕྱིས་ནས་མ་འོངས་པ་ན་ཐར་བ་སྒྲུབ་པའི་ཟེར། ཐར་བའི་ལམ་སྒྲུབ་པར་བྱེད་པའི་མི་ལུས་རིན་པོ་ཆེ་དེ་ཐོབ་དཀའ་བོ་རེད་གསུངས། ཕྱིས་ནས་ཐར་བ་སྒྲུབ་པའི་རྟེན་མི་རྙེད། བདེ་འགྲོའི་རྟེན་ལ་བསོད་ནམས་ཟད་གྱུར་ན་ཟེར། བདེ་འགྲོའི་ལྷ་དང་མིའི་རྟེན། ད་རེས་དེ་ནི་སྔོན་བསོད་ནམས་ཀྱི་ཚོགས་ཁྱད་པར་ཅན་ཞིག་བསགས་ན་མི་ལུས་རིན་པོ་ཆེ་ཁྱད་པར་ཅན་ཐོབ། བདེ་འགྲོའི་རྟེན་ཁྱད་པར་ཅན་རེད་ཡོད་འདྲ། མི་འགི་ད་ཕན་ཆད་བདེ་འགྲོའི་རྟེན་གྱི་བསོད་ནམས་འདི་ད་རེས་ཟད་སོང་ན་ཡང་སྐྱེ་བ་ཕྱི་མ་མི་ལུས་ཐོབ་རྒྱུ་ཧ་ཅང་དཀའ་བོ་རེད་གསུངས། བདེ་འགྲོའི་རྟེན་ལ་བསོད་ནམས་ཟད་གྱུར་ན། ཤི་བའི་འོག་ཏུ་ངན་སོང་ལ་འགྲོ། ཤི་སོང་ན་དེ་ནི་ངན་སོང་ནས་ངན་འགྲོ་གཉིས་སུ་ལྷུང་གི་རེད་ཟེར། ཤི་བའི་འོག་ཏུ་ངན་སོང་ལ་འགྲོ་འཁྱམས། དགེ་སྡིག་མི་ཤེས་ཆོས་ཀྱི་སྒྲ་མི་ཐོས་ཟེར། དགེ་སྡིག་ཡང་དེ་ནི་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་སོགས་ཡང་ཤེས་ཀྱི་ཡོད་མ་རེད་ཟེར། དཔེར་ན་དུད་འགྲོ་ཟིག་སྐྱེས་སོང་ན་དགེ་བ་གང་ཡིན་དང་སྡིག་པ་གང་ཡིན་དང་དེ་འདྲའི་ཟིག་ཀྱང་ཤེས་ཀྱི་ཡོད་མ་རེད་བ། ད་དེ་གི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་ངན་སོང་གསུམ་གང་ན་སྐྱེས་ན་དགེ་སྡིག་ངོ་ཤེས་ཀྱི་ཡོད་མ་རེད། དགེ་བ་གང་ཡིན་དང་སྡིག་པ་གང་ཡིན། སྡིག་པ་བསགས་རྒྱུ་མི་ཉན་རྒྱུ་དེ་གང་ཡིན། དགེ་བ་བསགས་དགོས་རྒྱུ་དེ་གང་ཡིན་ཅང་ཤེས་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་འགྲོ་རེད། དགེ་སྡིག་མི་ཤེས་ཆོས་ཀྱི་སྒྲ་མི་ཐོས། དགེ་བའི་བཤེས་དང་མི་མཇལ་མཚང་རེ་ཆེ། སེམས་ཅན་ཙམ་གྱི་གྲངས་དང་རིམ་པ་ལ། བསམ་ན་མི་ལུས་ཐོབ་པ་སྲིད་མཐའ་ཙམ་ཟེར། མིའི་ལུས་རྟེན་དུ་ཐོབ་རྒྱུ་དེ་དཀའ་མོ་རེད་གསུངས། སྲིད་མཐའ་ཙམ་ཟིག་རེད་གསུངས། མི་ཡང་ཟེར། མི་ཡང་ཆོས་མེད་སྡིག་ལ་ཞོན་འདོད་ན། ཆོས་བཞིན་སྤྱོད་པ་ཉིན་མོའི་སྐར་མ་ཙམ་ཟེར། མི་ཡང་མིའི་གཟུགས་བརྙན་ལྟ་བུ་སྡིག་པ་ལ་ཞོན་ནི་ད་མང་པོ་རེད་གསུངས། ཆོས་བཞིན་སྤྱོད་པ་ནི་ཉིན་མོའི་སྐར་མ་ལས་ཀྱང་དཀོན་པ་ཟིག་རེད་གསུངས། ད་དེ་འདྲ་ཡིན་པས་བློ་སྣ་ཆོས་ལ་བསྒྱུར་ཅིག་ཡང་གུ་རུ་རིན་པོ་ཆེ། ལམ་གོལ་མིན་པར་མ་གཏོང་ཀུན་མཁྱེན་ཆེན་པོ་ནི། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། ཅེས་ཡང་གསོལ་བ་བླ་མ་ལ་གསོལ་བ་བཏབ། གལ་ཏེ་མི་ལུས་རིན་ཆེན་བླངས་ཕྱིར་ཡང་། ལུས་རྟེན་བཟང་ལ་ཕྱི་རོལ་ཆོས་སེམས་ཟེར། ད་ནི་འདི་ནི་འཕྲལ་རིགས་16་ཟེར་རྒྱུ་དེ། འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད་ཟེར་རྒྱུ་དེ་རེད། གལ་ཏེ་མི་ལུས་རིན་ཆེན་བླངས་ཕྱིར་ཡང་། ལུས་རྟེན་བཟང་ལ་ཕྱི་རོལ་ཆོས་སེམས་ཟེར། དེ་ནི་མི་ལུས་རིན་པོ་ཆེ་བླངས་ཏེ་ཕྱིན་ན་ལུས་རྟེན་བཟང་པོ་རེད་གསུངས། ལུས་རྟེན་བཟང་པོ་ཡོད་ན་སེམས་མི་དགེ་བའི་ལམ་དུ་སོང་ན་ལུས་རྟེན་བཟང་བ་ཙམ་ཟིག་ཡོང་གི་མ་རེད་ཟེར། སེམས་འདི་ཕྱི་རོལ་ཆའམ་དོན་མེད་པར་སྙིང་མེད་དམ། དེ་ནི་ལུས་རྟེན་དེ་མིའི་ལུས་རྟེན་བཟང་པོ་ཟིག་ཡོད་འདྲ། ད་སེམས་འདི་སྡིག་པའི་ལམ་དུ་སོང་སོང་ན་དེ་ནི་ཕན་ཐོགས་ཡོད་མ་རེད་ཟེར། མིའི་ལུས་རྟེན་བཟང་པོ་ཟིག་ཡོད་ན་ཡང་ཕན་ཐོགས་ཡོད་མ་རེད། སེམས་སྡིག་པའི་ལམ་དུ་ཡང་ལུས་དེ་ཡང་མི་དགེ་བའི་ལམ་འགྱུར་བར་འགྲོ་གི་རེད་གསུངས། ཕྱི་རོལ་ཆོས་སེམས་ཐར་བ་སྒྲུབ་པའི་རྟེན་རུང་གི་ཡོད་མ་རེད། རྟེན་དུ་མི་རུང་ཞིང་། ཁྱད་པར་བདུད་ཀྱིས་ཟིན་དང་སྡུག་བསྔལ་རིག། ལུས་ངན་ཐོག་ཏུ་བབ་དང་ལེ་ལོ་ཡང་། ཁྱད་པར་བདུད་ཀྱིས་ཟིན་དང་ཟེར། ཁྱད་པར་དུ་བདུད་ཀྱི་དེ་ནི་དབང་དུ་སོང་སྟེ་རང་གི་རྒྱུད་ལ་དེ་ནི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་དབང་དུ་སོང་ན་བདུད་ཟེར་ནས་མི་གི་ཡང་བདུད་ཟེར་གཞན་ཟིག་ཅང་ཡོད་མ་རེད། ཉོན་མོངས་པ་ཞེ་སྡང་གི་དབང་སོང་ན་བདུད་ཀྱིས་ཟིན་ཏེ། གཞན་ང་རྒྱལ་གྱི་དབང་དུ་སོང་ན་བདུད་ཀྱིས་ཟིན་ཏེ། འདོད་ཆགས་ཀྱི་དབང་དུ་སོང་ན་བདུད་ཀྱིས་ཟིན་ཏེ། གཏི་མུག་གི་དབང་དུ་སོང་ན་བདུད་ཀྱིས་ཟིན་ཟེར་བ། ཁྱད་པར་བདུད་ཀྱིས་ཟིན་དང་སྡུག་བསྔལ་རིག་ཟེར། སྡུག་བསྔལ་བོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཐམས་ཅད་འཁྲུགས་སོང་དུས་དོན་དུ་དེ་འདི་ནི་བདུད་ཀྱི་དབང་དུ་སོང་སྟེ་སོང་། སྡུག་བསྔལ་རིག། ལུས་ངན་ཐོག་ཏུ་བབ་དང་ལེ་ལོ་ཡང་ཟེར། ལུས་ངན་པ་སྔོན་ཆད་ཀྱི་ལུས་ངན་པ་རེ་ཐོག་ཏུ་བབ་སྟེ་ད་ལྟ་ མིའི་ལུས་རྟེན་འདི་ཐོབ་ན་དོན་དུ་སེམས་འདི་སྡིག་པའི་ལམ་ཁོ་ནར་སོང་ནས་ན་ལས་ངན་པ་ཐོག་ཏུ་བབས་པ་ཟེར་རེད། ཐོག་ཏུ་བབས་ཏེ་ལེ་ལོ་བག་ཡངས་དེ་དང་ཆོས་དེ་ནི་བསམ་བྱ་སྣང་བྱ་ཁོ་ནའི་དབང་དུ་སོང་སྟེ་ན་ཉི་མ་གཅིག་ཤི་འགྲོ་བ་དང་དེ་འདྲའི་དབང་དུ་འགྲོ་ཡོང་སྟེ་སོང་། ལེ་ལོ་བག་ཡངས། གཞན་འཁོར་བྲན་གཡོག་འཇིགས་སྐྱོབ་ཆོས་ལྟར་བཅོས། གཞན་གྱི་འཁོར་དང་གཞན་གྱི་བྲན་གཡོག་དང་། འོ་ད་དེ་འདྲའི་གཞན་རང་གི་ཆོས་རེ་བྱེད་བསམ་ན་གཞན་གྱི་འཁོར་གཡོག་གི་དབང་དུ་དང་། གཞན་གྱི་བྲན་གཡོག་གི་དབང་དུ་སོང་དེ་ནི་ཡང་ཆོས་ཅུང་ཟད་དེ་བསྒྲུབས་ན་ད་ཁོ་འདི་ནི་རང་འཇིགས་པ་དེ་སྐྱོབ་པའི་ཆེད་དང་ཆོས་ལྟར་དུ་བཅོས་པ་ལྟ་བུ། འོ་ད་དེ་དག་ཐམས་ཅད་ཡང་ཆོས་ཡང་དག་པ་འགྲོ་ཡོང་མ་རེད་གསུངས། ཆོས་ལྟར་བཅོས་མང་སོང་ཁྲར་བྱོན་རྐྱེན་གྱིས་མི་ཁོམ་བརྒྱད་ཟེར། ཁྲར་བྱོན་རྐྱེན་གྱིས་མི་ཁོམ་པ་བརྒྱད་པོ་དེ་བསྟན། བདག་ལ་ཆོས་ཀྱི་དགའ་སྟོན་ལྷག་པོ་ཚུལ། བློ་སྣ་ཆོས་ལ་རྒྱུན་ཆད་ཀྱི་རང་རྒྱལ་ལྷག་པར་མ་ནོར། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན་ཟེར། ཁྲར་བྱོན་རྐྱེན་གྱིས་མི་ཁོམ་པ་བརྒྱད་པོ་དེ་གསུངས། ད་ནི་རེ་ཞིག་བློ་ཡིས་མི་ཁོམ་པ་རྣམ་པ་བརྒྱད་ནི། སྐྱོ་ཤས་བྱང་ཆུབ་ལྟ་བུའི་ནོར་དང་འགྲོགས། འདོད་ལྡན་ཞིག་པོ་བྱང་ན་གང་ཤོད་ཚུལ། མི་དགེ་སྡིག་ལ་མི་འཛེམ་མི་གཏོང་། སྡོམ་ལ་ཉམས་ཆག་དམ་ཚིག་རལ་བ་སྟེ། རེ་ཞིག་བློ་ཡིས་མི་ཁོམ་རྣམ་པ་བརྒྱད་ཅེས་པ་ནི། སྐྱོ་ཤས་ཆུང་ཞིང་ཟེར། རང་ལ་སྐྱོ་ཤས་འཁོར་བ་ལ་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད་སྙམ་པའི་སྐྱོ་ཤས་ཆེ་དགོས་ནི་ཡིན་ན། སྐྱོ་ཤས་མེད་པར་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ནི་ཟུར་ཙམ་ཡང་མི་སྐྱེ་བ། ད་དུང་འཁོར་བ་དེ་ཆེས་སྐྱིད་པོ་ཟིག་རེད་སྙམ། དེ་འདྲའི་དེ་ནི་བསམ་བློ་བཏང་འདུག་པ་ལ་སྐྱོ་ཤས་ཆུང་སོང་གི། དད་པའི་ནོར་དང་བྲལ་ཟེར། སྙིང་ཁོང་རུས་པའི་གཏིང་ནས་ཡར་དཀོན་མཆོག་སོགས་ལ་དད་པ་ཡོད་དགོས། ལས་རྒྱུ་འབྲས་སོགས་ལ་དད་པ་ཡོད་དགོས་རེད། དད་པའི་ནོར་དང་ཡང་བྲལ་ཟེར། འདོད་སྲེད་ཞགས་པས་བཅིངས་དང་ཀུན་སྤྱོད་རྩུབ་ཟེར། དེ་ནི་འདོད་པ་དང་འདོད་ཆགས་དང་འདི་ནི་ཞེ་སྡང་ལ་སོགས་པའི་དེ་ནི་དེ་འདྲ་བའི་ཉོན་མོངས་པ་མང་པོ་ཞིག་གི་དབང་དུ་སོང་སྟེ། འདོད་སྲེད་ཞགས་པས་བཅིངས་དང་ཀུན་སྤྱོད་རྩུབ། མི་དགེ་སྡིག་ལ་མི་འཛེམ་ཟེར། མི་དགེ་སྡིག་པ་ལ་མི་འཛེམ་པ། སྡོམ་པ་ཉམས་ཤིང་ཟེར། སོ་སོར་ཐར་པའི་སྡོམ་པ་སོགས་དང་བྱང་སེམས་ཀྱི་སྡོམ་པ་སོགས་ཉམས་སོང་བ། དེ་ནི་གསང་སྔགས་ཀྱི་དམ་ཚིག་སོགས་རལ་སོང་བ། དེ་འདྲ་བའི་རེ་ཞིག་བློ་ཡིས་མི་ཁོམ་པ་རྣམ་པ་བརྒྱད་དེ་ཟེར། ད་འདི་ན་རེ་རེ་བཞིན་དུ་སྐྱོ་ཤས་ཆུང་ཞིང་དད་པའི་ནོར་དང་བྲལ། འདོད་སྲེད་ཞགས་པས་བཅིངས་དང་ཀུན་སྤྱོད་རྩུབ། མི་དགེ་སྡིག་ལ་མི་འཛེམ། ལས་མཐའ་ལོག། སྡོམ་པ་ཉམས་ཤིང་དམ་ཚིག་རལ་བ་ཟེར་གྱི་བར་དུ་བརྒྱད་སྐྱོན་ཏེ། དེ་ལ་རེ་ཞིག་བློ་ཡིས་མི་ཁོམ་པ་རྣམ་པ་བརྒྱད་གསུངས་གོ། འདི་བདག་ལ་ཆོས་ཀྱི་དགའ་སྟོན་ལྷག་པོ་ཚུལ། བློ་སྣ་ཆོས་ལ་རྒྱུན་ཆད་ལམ་གོལ་མུན་པར་མ་གཏོང་ཀུན་མཁྱེན་གྱི། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན་ཟེར། དེ་ཡན་ཆད་ཀྱི་ཕྲ་རིས་16་པོ་དེ་སོང་། ད་ནི་དལ་འབྱོར་རྙེད་དཀའ་བ་དེ་ཉིད་གསུངས་པ་རེད། ད་ལྟ་ན་དང་སྡུག་བསྔལ་གྱིས་མ་བཟོད། བྲན་བཀོལ་ལ་སོགས་བྱ་བ་མ་རྙེད། འཆི་བ་མི་རྟག་པ་དེ་བྱ་ནི་དལ་འབྱོར་རྙེད་དཀའ་སོང་སྟེ་འཆི་བ་མི་རྟག་པ་བྱ་བ་རེད། ད་ལྟ་ན་དང་སྡུག་བསྔལ་གྱིས་མ་བཟོད། བྲན་བཀོལ་ལ་སོགས་བྱ་བ་མ་རྙེད་པ། རང་དབང་ཐོབ་པའི་རྟེན་འབྲེལ་འགྲིག་དུས་དེ། སྙོམས་ལས་ངང་དུ་དལ་འབྱོར་བྱུང་སོང་། འཁོར་དང་ལོངས་སྤྱོད་ཉེ་དུ་འབྲེལ་བ་དང་། ལྟ་སྤྱོད་ཁྱད་པར་བཟང་པོ་ལས་འདས། སྔར་གྱི་ཡང་ནི་ས་ཕྱོགས་དང་། བར་དང་ཕྱིར་རྒོལ་གྱི་ཡིན་འདྲ་བས་ཏེ། བར་དོ་ཡིན་ན་འཇིགས་པ་ཤིན་ཏུ་ཆེ་ཟེར་གྱི་བར་དུ་རེད། ད་ལྟ་ཟེར། ད་ནི་ད་ལྟ་ནི་རང་དེ་ནི་སྔོན་གྱི་བསོད་ནམས་ཟིག་གི་མི་ལུས་ཐོབ། དེ་ནི་ད་ལྟ་ན་ཡང་ལུས་ལ་ན་ཚ་ཡང་ཧ་ཅང་ཆེན་པོ་མེད། སེམས་ལ་སྡུག་བསྔལ་ཡང་ཧ་ཅང་མེད་པ། དེ་ནི་ནད་དང་སྡུག་བསྔལ་གྱིས་མ་གཟིར་ཟེར་ནས། ལུས་ལ་ན་ཚ་སེམས་ལ་སྡུག་བསྔལ་སོགས་ཀྱིས་མ་གཟིར་བ། གཞན་གྱི་བྲན་འཁོར་ལ་སོགས་པ་ཡང་མ་གྱུར་པ། གཞན་དབང་བྲན་འཁོར་ལ་སོགས་གཞན་དབང་དུ་ཡང་མ་གྱུར་པ། རང་ལ་རང་དབང་ཐོབ་པའི་ཟེར། རང་ལ་དེ་ནི་ཆོས་སྒྲུབ་པའི་ནི་དེ་ནི་ལུས་རྟེན་ཁྱད་པར་ཅན་ཟིག་ཐོབ། རང་ལ་རང་དབང་ཡང་ཡོད། རང་གི་ཉིན་མཚན་དུས་དྲུག་ཏུ་ཆོས་བྱེད་འདོད་ན་ཆོག་པ། རང་དབང་ཐོབ་པའི་རྟེན་འབྲེལ་ཡག་པོ་ཟིག་འགྲིག་པའི་དུས་འདིར་སྙོམས་ལས་ངང་དུ་ཟེར་ག་ལས། དེ་ནི་ལྟར་ཁོམ་གྱི་ཁོམ་ལོང་ཡིན་འདུག་འདུག་གི་སྙོམས་ལས་ཀྱི་ངང་དུ་དལ་འབྱོར་ཆགས་སོང་ན་ཟེར། དལ་འབྱོར་གྱི་མི་ལུས་དོན་མེད་དུ་བཏང་ན། འཁོར་དང་ལོངས་སྤྱོད་ཉེ་དུ་འབྲེལ་བ་ལྟ་ཟེར། རང་གི་འཁོར་དང་ལོངས་སྤྱོད་ཉེ་དུ་རྣམས་དང་འབྲལ་འགྲོ་རྒྱུ་སྨོས་ཅི་དགོས། ད་ལྟ་ཅི་ཟེར། གཅེས་པར་བཟུང་ཟེར། རང་གི་ད་ལྟ་ལུས་དང་སེམས་གཉིས་ཀ་ང་རང་གི་ལུས་ཡིན། ང་རང་དེ་ནི་སེམས་ཀྱི་དེ་ལ་བདག་ཏུ་བཟུང་བ། ང་རང་ལུས་དེ་དེ་ནི་བདེ་བོ་དགོས། སྐྱིད་པོ་དགོས། ཡག་པོ་དགོས་སྙམ་པ་འཛིན་གི་ཡོང་དེ། རང་དེ་ནི་རང་གི་སེམས་དང་ལུས་གཉིས་ཀ་གཅིག་ཡིན་བསམ་མོ་དེ། ད་འདི་ཡང་རང་ཤི་འགྲོ་ནི་ཉིན་པར་བྲལ་འགྲོ་བོ་འདི་སོང་། ལྟ་ཅི་གཅེས་པར་བཟུང་བའི་ལུས་འདི་ཡང་། མལ་གྱི་ནང་ནས་ས་ཕྱོགས་སྟོང་པར་གྱུར་ཟེར། རང་གི་ད་རེས་གསོན་པའི་སྐབས་ན་ལུས་འདི་ང་རང་གི་ལུས་ཡིན་སྙམ། དེ་ནི་གཅེས་པར་ཀྱང་བཟོས་བཞིན་གོས་གོན་དེ་འདི་ཤིན་ཏུ་གཅེས་སྤྲས་བྱེད་དགོས་འདི། འདི་ཡང་ལུས་སེམས་གཉིས་ཀ་བྲལ་འགྲོ་བ་རེད་གསུངས། མལ་གྱི་ནང་ནས་ས་ཕྱོགས་སྟོང་པར་གྱུར། བ་དང་བྱ་རྒོད་ཁྱིས་འདྲ་བས་དེ་ཟེར། ལུས་དེ་དེ་ནི་དུར་ཁྲོད་ཀྱི་ནང་གི་བ་དང་བྱ་རྒོད་ཁྱིས་ཟ་བ་རེད། བར་དོ་ཡིན་ན་སེམས་འདི་བར་དོའི་སྐབས་ན་དེ་ནི་རྣམ་ཤེས་འཁྱམས་འགྲོ་བ་འདྲ་ཟེར། བར་དོ་ཡིན་ན་འཇིགས་པ་ཤིན་ཏུ་ཆེ་གསུངས། བློ་སྣ་ཆོས་ལ་བསྒྱུར་ཅིང་གི་རང་རྒྱུད་ལམ་གོལ་མུན་པར་མ་གཏོང་ཀུན་མཁྱེན། གཉིས་སུ་མེད་དྲིན་ཅན་བླ་མ་མཁྱེན་ཟེར། འཆི་བ་མི་རྟག་པ་བཤད་པ་རེད། ད་དུ་གི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་གཉིས་གསུངས་ཏེ། ད་ནི་ལས་རྒྱུ་འབྲས་བཤད་པ་རེད། དགེ་སྡིག་ལས་ཀྱི་རྣམ་སྨིན་ཕྱི་བཞིན་འབྲང་ཟེར། ད་དགེ་སྡིག་ད་ལྟའི་རང་གི་དགེ་བ་བསགས་ནི་ཡིན་ན་དེའི་རྗེས་སུ་འབྲས་བུ་བདེ་བ་ཡོང་གི་ཡོད་རེད། ད་ ད་ལྟ་ལས་སྡིག་པ་ཟིག་བསགས་ན་མ་འོངས་པ་ན་དེའི་འབྲས་བུ་དེ་སྡུག་བསྔལ་འབྱུང་གི་ཡོད་རེད། དགེ་སྡིག་ལས་ཀྱི་རྣམ་སྨིན་ཕྱི་བཞིན་དུ་འབྲང་བ་ཟེར་རེད་མི་འདུག་དགེ་བའི་རྗེས་སུ་སྡིག་པ་ཡོང་གི་མ་རེད། སྡིག་པའི་རྗེས་སུ་དགེ་བ་ཡོང་གི་མ་རེད། དགེ་སྡིག་གཉིས་ཀ་སོ་སོ་རེད་གསུངས། རང་རང་སོ་སོའི་རྣམ་སྨིན་དེ་ཕྱི་བཞིན་དུ་ཡོང་གི་རེད་གསུངས། ཕྱི་བཞིན་འབྲང་ཟེར་ད་དེ་གི་ལས་རྒྱུ་འབྲས་གསུངས་རེད། ད་ནི་འཁོར་བའི་ཉེས་དམིགས་བཤད་པ་རེད། ཁྱད་པར་དམྱལ་བའི་འཇིག་རྟེན་ངན་སོང་ན། སྤྱི་གཙུག་ས་གཡོ་མཚོ་སྙིང་དབུས་ནས་ནི། སོག་ལེས་གཤགས་དང་རྡོ་ལ་གཏུབ་པའི་ཚུལ་ཟེར། ད་ནི་འཁོར་བའི་ཉེས་དམིགས་བཤད་པ་རེད། ཁྱད་པར་དུ་ང་འདི་ནི་འགྲོ་བ་རིགས་དྲུག་གི་ནང་གི་ངན་སོང་གི་གནས་དམྱལ་བ་ལྟ་བུའི་སྡུག་བསྔལ་བཤད་པ་རེད། ཁྱད་པར་དམྱལ་བའི་འཇིག་རྟེན་ངན་སོང་ན། དམྱལ་བའི་གནས་སུ་སྐྱེས་སོང་ན་ད་འདི་འདྲ་ཡོང་རེད། སྤྱི་གཙུག་ས་གཞི་མཚོན་གྱིས་མགོ་ལས་འདྲུད། སོག་ལེས་གཤགས་དང་ཐོ་ལུམ་འབར་བའི་ཚལ། སོག་ལེ་གིས་གཤགས་པ་ཐོ་ལུམ་གྱིས་དེ་ནི་རང་གི་གཟུགས་པོ་ཐམས་ཅད་མར་དེ་ནི་རྩྭ་འདམ་པའི་ཉག་མ་བཞིན་དུ་བརྡུང་འགྲོ་བ། ཐོ་ལུམ་འབར་བའི་ཚལ། སྒོ་མེ་ལྕགས་ཁྱིམ། སྒོ་མེ་ནི་ལྕགས་ཁྱིམ་ཉིས་རིམ་སུམ་རིམ་གྱི་ནང་དུ་དེ་ནི་མེ་ནང་དུ་བཙོ་བར་བྱེད་པ་སོགས། སྒོ་མེ་ལྕགས་ཁྱིམ་ཐུམ་པར་འོད་ལྡན་པོ། འབར་བའི་གསལ་ཤིང་གི་སྦུག་ཁྲོ་ཆུའི་ཚལ། འབར་བའི་གསལ་ཤིང་གསལ་ཤིང་རྣམས་ཀྱི་སྦུག་དེ་དེ་ནི་ཁྲོ་ཆུའི་ནང་དུ་བཙོ་བར་བྱེད་པ། ཀུན་ནས་ཚ་བའི་མེ་སྲེག་རྒྱལ་མཚན་གཅིག་ཟེར། ད་ཚ་དམྱལ་བརྒྱད་པོ་དེ་བཤད་པ་རེད། ཀུན་ནས་ཚ་བའི་མེ་སྲེག་རྒྱལ་མཚན་གཅིག་རེད། དེ་གི་ཚ་དམྱལ་བརྒྱད་གསུངས། ད་ནི་གྲང་དམྱལ་བརྒྱད་བཤད་པ་ནི། ཀེང་རུས་སྟུག་པོའི་འདམ་དང་ཆུ་འཁྱག་ཅིང་། གྲང་བ་ཡང་ངེས་ནས་བསིལ་བའི་ཡུག་ཐེབས། གྲང་རེག་རླུང་བསྐུལ་དལ་བའི་ལང་ཚོ་ནི། འཆི་བར་ཅན་དང་ལྷག་པར་འདུལ་བ་ཅན་ཟེར། ད་ཀེང་རུས་འདམ་ཟེར། རི་ཐམས་ཅད་ཀེང་རུས་ཁོ་ནས་དེ་ནི་ཀེང་རུས་སྟུག་པོའམ་ཀེང་རུས་ཤིན་ཏུ་གང་མཐུག་པོ་དེ་འདྲ་ཡོད་པ། འདམ་དང་དེ་ནི་ལུང་བ་ཐམས་ཅད་འཁྱགས་རོམ་ཁོ་ན་ཡིན་པའི་ཆུ་འཁྱག་གིས། གཅོང་རོང་ཡ་ངའི་ཤིན་ཏུ་གཅོང་རོང་དོག་པོ། ཡ་ང་བ་ཅན་ནི་ཤིན་ཏུ་ཡ་ང་སོང་བ་སེམས་མི་སྐྱིད་ལ་ཡོང་ཟེར། ཉིན་མཚན་དུས་དྲུག་ཏུ་ཁ་ཆར་བུ་ཡུག་འཚུབ་པ་ཁོ་ན་ཡིན་པ། གྲང་རེག་རླུང་བསྐུལ་དལ་བའི་སེམས་ཤིན་ཏུ་གྲང་བ་ཆེན་པོ་རང་རླུང་གིས་དལ་བའི་ལང་ཚོ་ནི། འཆི་བར་ཅན་དང་ལྷག་པར་འདོར་བ་ཅན་ཟེར། ད་རིམ་པ་བཞིན་དུ་གྲང་དམྱལ་བརྒྱད་པོ་འཆི་བར་ཅན་དང་ལྷག་པར་འདོར་བ་ཅན་དང་སྨྲེ་སྔགས་རྒྱུན་མི་འཆད་པར་འདོན་པ་དང་སོགས་རིམ་པ་བཞིན་དུ་ཚོར་བའི་སྡུག་བསྔལ་བརྣག་པར་དཀའ་ཡིས་ཟེར། གྲང་དམྱལ་བརྒྱད་པོ་ཐམས་ཅད་ཚོར་བའི་སྡུག་བསྔལ་བརྣག་པར་ཤིན་ཏུ་དཀའ་བ་ཡིས། སངས་རྒྱས་རབ་དང་ཆོས་ཀྱིས་བརྣག་པ་ཅན་ཟེར། ཤུགས་རིང་འདོན་ཞིང་སོ་ཐམ་པགས་པ་འགས་ཟེར། ཤུགས་རིང་པོ་དེ་ནི་ཨ་ཆི་ཆི་སོགས་པ་དེ་ནི་ཤུགས་རིང་པོ་འདོན་ཞིང་སོ་ཐམ་པགས་པ་འགས། ཤ་བའི་དོན་ནི་ལྷག་པར་གྱིས་ཏེ་བརྒྱད་དུ་གསུངས། ད་དེ་ཡིན་དེ་ཡན་ཆད་ཀྱི་དེ་ནི་གྲང་དམྱལ་བརྒྱད་པོ་དེ་ཡང་སོང་། ད་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་16་པོ་སོང་། ད་ནི་སྤུ་གྲིའི་ཐང་དང་རལ་གྲི་ལོ་མའི་ནགས་ཚལ་རོ་མྱགས་ཀྱི་འདམ། དེ་ནི་རོ་མྱགས་ཀྱི་འདམ་ཐལ་ཆེན་གྱི་ཆུ་བོ་རབ་མེད་བཞི་བོ་དེ་བཤད་པ་རེད། དེ་བཞིན་སྤུ་གྲིའི་ཐང་ལ་རྐང་པ་ཟུག་རལ་གྲིའི་རྩར་དེ་ལུས་ལ་བཅག་གཏུབ་བྱེད། རོ་མྱགས་འདམ་ཚིག་ཐལ་ཆེན་རབ་མེད་ལྷུང་ཟེར། ཉེ་འཁོར་ལྷག་པ་16་བཤད་པ་རེད། མནར་བའི་ཉེ་འཁོར་བ་དང་འགྱུར་བ་ཅན་ཟེར། དམྱལ་བ་མནར་མེད་ཀྱི་ཕྱོགས་བཞི་ན་དེ་ནི་འདི་འདྲ་བཞི་རེ་བཞི་རེ་དེ་ནི་ཡོད་འདྲ་གསུངས། དེ་ནི་དང་པོ་སྤུ་གྲིའི་ཐང་། དེ་ནི་རལ་གྲི་ལོ་མའི་ནགས་ཚལ། དེ་ནི་རོ་མྱགས་ཀྱི་འདམ། ཐལ་ཆེན་གྱི་ཆུ་བོ་རབ་མེད་བཞི་བོ་དེ་དེ་ནི་ཉེ་འཁོར་ལྷག་པ་16་ཟེར་ཡང་ད་ཕྱོགས་རེ་རེ་ན་བཞི་རེ་བཞི་རེ། དེ་ནི་ཤར་ན་བཞི། ལྷོ་ན་བཞི། ནུབ་ན་བཞི། བྱང་ན་བཞི། 16་བ་འདྲ་གསུངས། ཉེ་འཁོར་བ་དང་འགྱུར་བ་ཅན་ཟེར། དེ་ནི་ཉེ་འཁོར་བ་ཉི་ཚེ་ཉེ་འཁོར་གཉིས་ཀྱི་ནང་ཉེ་འཁོར་བ་དེ་བཤད་འདི། ད་ཉི་ཚེ་བ་བཤད་པར་སྒོ་དང་ཀ་བ་ཐབ་དང་ཐག་པ་སོགས་རྟག་ཏུ་བསྐོར་ཞིང་མཆོད། ཉི་ཚེ་བ་ཟེར། སྒོ་དང་ཀ་བ་དང་ཐབ་དང་ཐག་པ་ལ་སོགས་པའི་རྣམ་པའི་དེ་ཉི་ཚེ་བའི་དམྱལ་བ་དང་། དེ་ནི་རྣམ་གྲངས་18་གང་ལས་འབྱུང་བ་དེ། ཞི་དང་དྲག་པོ་ཀུན་སློང་གཅིག་པའི་ཚེ། མདོར་ན་ཆོས་ལ་དེ་ལྟར་རྣམ་གྲངས་18་པོ་དམྱལ་ཁམས་18་དེ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་ཉེ་འཁོར་གཉིས་དང་18་པོ། དམྱལ་ཁམས་18་པོ་ནི་གང་ལས་བྱུང་བའི་རྒྱུ་ནི། དེ་གང་ལས་བྱུང་ནས་ན་ད་ལྟ་མི་ཡུལ་སོགས་པ་ཞེ་སྡང་གི་ལས་མང་པོ་གཅིག་གིས་གཅིག་ལ་ཁོང་ཁྲོ་ཞེ་སྡང་ཕྲག་དོག་མང་པོ་བྱས། དེའི་རྣམ་སྨིན་དུ་མ་འོངས་པ་ན་དམྱལ་བ་ལ་སྐྱེ་བ་འདྲ་གསུངས། ཞེ་སྡང་དྲག་པོ་ཀུན་སློང་སྐྱེས་པའི་ཚེ། ཚེ་དེའི་སྐབས་ན་རང་གི་ཞེ་སྡང་རེ་སྐྱེས་པའི་སྐབས་ནོ། འདི་ནི་དེ་ནི་དམྱལ་བའི་རྒྱུ་ཡིན། དམྱལ་བ་ལ་སྐྱེ་ཟིག་གི་རྒྱུ་དེ་ཞེ་སྡང་གིས་སྐྱེ་གི་ཡོད་མི་རུང་སྙམ་པའི་བློ་སྣ་ཆོས་ལ་བསྒྱུར་ཅིང་གུ་རུ་རིན་པོ་ཆེ་མཁྱེན་སྙམ་གསོལ་བ་བཏབ་སྟེ། བླ་མ་ཁྱེད་རྣམས་ཀྱི་ཐུགས་རྗེ་གིས་ཞེ་སྡང་གི་ངན་པ་རྒྱུད་ལ་མི་སྐྱེ་བར་ཤོག་ཅིག་ད་ལྟ་ཉིད་དུ་ཞེ་སྡང་སྐྱེས་པ་ཐམས་ཅད་མཐོལ་ལོ་བཤགས་བཟོད་པར་གསོལ་ཟེར། དེ་ནས་བཤགས་པ་བྱས། ད་ཕན་ཆད་དེ་ནས་ཞེ་སྡང་གི་ལས་མ་བསགས་སྙམ་པའི་འོ་ད་དེ་འདྲའི་བླ་མ་ལ་གསོལ་བ་བཏབ་སྟེ། བློ་སྣ་ཆོས་ལ་བསྒྱུར་ཅིང་གུ་རུ་མཁྱེན། བླ་མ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 ་གཏོང་གི་མཁྱེན། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན་ཞེས་དོན་གཅིག་དེ་ནི་ངན་སོང་གསུམ་གྱི་ནང་གི་དམྱལ་བའི་སྡུག་བསྔལ་བཤད། ད་ནི་ཡི་དྭགས་ཀྱི་སྡུག་བསྔལ་བཤད་པ་ནི། བཟའ་བཏུང་ལོངས་སྤྱོད་མང་ཡང་། དེ་བཞིན་ཕོངས་ལ་ཉམས་མི་དགའ་བའི། བཟའ་བཏུང་ལོངས་སྤྱོད་མང་ཡང་མ་བྲལ་བ། ཟས་སྐོམ་ལོ་ཟླར་མི་གནས་ཡི་དྭགས་ལས། རིན་ཆེན་དམ་པའི་དོན་གཉེར་རྣམས་ལ། གང་ལས་འབྱུང་བའི་རྒྱུ་ནི་སེར་སྣ་ཡིན་གསུངས་ཏེ། དེ་བཞིན་དུ་དམྱལ་བ་དེ་བཞིན་དུ་ཡི་དྭགས་ཡང་དེ་བཞིན་དུ་ཟས་མེད་པ་གོས་མེད་པ་བཏུང་བ་ཆུ་ཙམ་ཙམ་ཡང་མེད་པ་ཤིན་ཏུ་སེམས་ཕོངས་པ་བཀྲེས་སྐོམ་གྱིས་ཉམ་ཐག་པའི་མི་དགའ་བའི་ཡུལ་ཡིན། གསུངས། བཟའ་བཏུང་ལོངས་སྤྱོད་མང་ཙམ་ཟིག་ཡང་ལོ་མང་པོ་ལ་དྲག་རྒྱུ་མེད་པ། ཟས་དང་སྐོམ་ལོ་དང་ཟླ་བ་མང་པོ་ལོ་མང་པོ་ལ་ཟས་ཟ་རྒྱུ་ད་ཕར་བཞག་ད་མང་ཙམ་ཡང་རྙེད་གོ་ཚོར་རྒྱུ་མེད་པ་མི་རྙེད། ཡི་དྭགས་ལུས་གསུངས། རིད་ཅིང་ལྡང་བའི་ཚེ། ལུས་ཤིན་ཏུ་མར་སྐམ་པོ་རིད་ཅིང་ལྡང་ཡར་ལུས་སྟོབས་ལྡང་མི་ནུས་པ། སྟོབས་ཤིན་ཏུ་ཉམས་པ་རྣམ་གསུམ་ཟེར། གང་ནས་འདི་འདྲ་བའི་ཡི་དྭགས་ཀྱི་རྒྱུ་དེ་གང་ནས་བྱུང་ནས་ན། ད་ལྟ་མི་ཡུལ་གྱི་སེར་སྣ་ཁོ་ན་བྱས་པའི་དེའི་ལས་ཀྱི་རྣམ་སྨིན་འདི་མ་འོངས་པ་ན་ཡི་དྭགས་ཀྱི་གནས་སུ་སྐྱེ་འདི་ག་འདི་འདྲ་མྱོང་གི་རེད་གསུངས། གང་ལས་འབྱུང་རྒྱུ་ནི་སེར་སྣ་ཡིན་གསུངས། དེ་གི་ཡི་དྭགས་ཀྱི་སྡུག་བསྔལ་གསུངས། ད་ནི་དུད་འགྲོའི་སྡུག་བསྔལ་བཤད་པ། གཅིག་ལ་གཅིག་ཟ་གསོད་པའི་འཇིགས་པ་ཆེ། དཀོར་ཞིང་སྤྱོད་པས་ཉམ་ཐག་བླང་དོར་རྨོངས། ཕ་མཐའ་མེད་པའི་སྡུག་བསྔལ་གྱིས་གཟིར་བས། ཚ་གྲང་སྡུག་བསྔལ་མེད་པར་འཁྱམས་པ་དག་གསུངས། ད་ནི་དེ་ནི་གཅིག་ལ་གཅིག་ཟ་ཟེར། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་ཟེར། དཔེར་ན་དེ་ནི་ཁྲ་གིས་བྱི་ཟ། བྱི་གིས་འབུ་ཟ་བ་སོགས་དེ་འདྲའི་རིམ་པ་བཞིན་དུ་དུད་འགྲོ་ནི་གཅིག་གིས་གཅིག་ཁོ་ན་གསོད་པ། གཅིག་གིས་གཅིག་ཟ་བར་བྱེད་པ། གཅིག་ལ་གཅིག་ཟ་བའི་འཇིགས་པ་དང་། དཀོར་ཞིང་སྤྱོད་པ་ཟེར། བདག་ཏུ་བཟུང་བ་ཐམས་ཅད་ནི་འགའ་རེ་ནི་དེ་ནི་ཤིང་རྟ་འཁོར་ལོ་དྲུད་པ་དང་། དོ་པོ་འགའ་ཡིས་འགྲོ་བ་སོགས། དཀོར་ཞིང་སྤྱོད་པས་ཉམ་ཐག་པ། ཤིན་ཏུ་རྨོངས་པ་ཡིན་པ། ཕ་མཐའ་མེད་པའི་སྡུག་བསྔལ་གྱིས་གཟིར་བས། ཚ་གྲང་སྡུག་བསྔལ་མེད་པར་འཁྱམས་པ་དག་གསུངས། ད་བློ་སྣ་ཆོས་ལ་བསྒྱུར་ཅིག་འདི་འདྲ་བའི། ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་སོགས། མི་སྐྱེ་བ་གསུངས། བློ་སྣ་ཆོས་ལ་བསྒྱུར་ཅིག་གུ་རུ་མཁྱེན། ལམ་སྒོར་མི་མར་མ། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན་ཟེར། བླ་མ་རྣམས་ལ་གསོལ་བ་བཏབ། ད་ནི་ཆོས་ལམ་འཇིག་རྟེན་གཉིས་ཤུལ་མི་གཏོང་རྒྱ། ཐང་ཆེན་དགོན་ཆེན་བྱམས་པའི་སེམས་དང་འགྲོགས། དབང་བཞི་སྟོབས་ཆེན་གྱིས་ལམ་སྒོ་འདི་ལས་བླ་མའི་སྒྲ་དུ་གསོལ་ཞེས་པ་རིམ་པ་བཞིན་དུ། ད་ནི་རང་ཆོས་ཀྱི་བླ་མ་ཕར་ལྟ་སྣང་གི་ཆོས་ཀྱི་བླ་མ་ཅིག་བཞུགས་པ་ནི་ཡིན་ནའང་བཞུགས་ཀྱང་ཉེས་སྤྱོད་མི་དགེ་བའི་ཚོགས་སྡོམ་དགོས་པ་ལ་ཉེས་སྤྱོད་ནི་སྡོམ་ཐུབ་ཁོ་མ། ལུས་ཀྱི་མི་དགེ་བ་སྤྱོད་ཁོ་ན། ངག་གི་མི་དགེ་བ་ཡིད་ཀྱི་མི་དགེ་བ་ཁོ་ན་སྤྱོད་ཁོ་ནས་ཉེས་སྤྱོད་མི་སྡོམ་ཀྱང་། ཐེག་ཆེན་སྒོར་ཞུགས་གཞན་ཕན་སེམས་དང་འཁྲིལ། ཐེག་པ་ཆེན་པོའི་སྒོ་ལ་ནི་ཞུགས་ཡོང་སྟེ། ཐེག་ཆེན་གྱི་སྒོ་ལ་ཞུགས་ན་གཞན་སེམས་ཅན་ཐམས་ཅད་ལ་གཞན་ཕན་གྱི་བསམ་པ་བཟང་པོ་དགོས་ན་དེ་ནི་ཡོད་མ་རེད་གསུངས། གཞན་ཕན་སེམས་དང་འཁྲིལ། དབང་བཞི་ཐོབ་ཀྱང་ཟེར། གསང་སྔགས་ཀྱི་ལམ་ལ་ཞུགས་ཏེ་དབང་བཞི་བོ་བུམ་དབང་སོགས་གསང་དབང་སོགས་རིམ་པ་བཞིན་དུ་དབང་བཞི་བོ་ཐོབ་ཀྱང་། དེ་ནས་དབང་བཞི་ཐོབ་ན་བསྐྱེད་རྫོགས་སྒོམ་དགོས་པ་ལ་བསྐྱེད་རྫོགས་ནི་མི་སྒོམ་པས། ལམ་སྒོར་འདི་ལས་བླ་མའི་སྒྲ་དུ་གསོལ། ལྟ་བ་མ་རྟོགས་ཐོས་པས་ཆོད་པ་ཅན། དབུ་མ་ཡང་ཀྱང་གོ་ཡི་གེ་གོ་ཁ། སྤྱོད་པ་ནོར་ཀྱང་རང་བྱུང་། ཆོས་སྡེ་འདི་ལས་བླ་མའི་སྒྲ་དུ་གསོལ་ཟེར། ཡང་ལྟ་བ་མ་རྟོགས་ཐོས་བྱའི་སྤྱོད་པ་ཅན་ཟེར། ལྟ་བ་མ་རྟོགས་བཞིན་དུ་ཅི་ཐུབ་ཐུབ་ཀྱི་སྤྱོད་པ་ལྟ་བུའི་ཐོས་བྱའི་སྤྱོད་པ་དང་། སྒོམ་པ་ཡང་ཀྱང་ཟེར། སྒོམ་པ་ཟེར་གྱི་ནི་སེམས་རྩེ་གཅིག་ཏུ་གནས་ཐུབ་པ་ཟེར། སྒོམ་ན་ནི་སྒོམ་པ་མེད་པ་གོ་ཡུལ་ཙམ་ཟིག་ཏུ་དེ་ནི་སྟོང་ཉིད་ཟེར་གྱི་ཡོད་འདྲ་སྙམ། གོ་ཡུལ་ཙམ་ཟིག་བསམ་བློ་བཏང་མི་དགོས། སྒོམ་པ་ཡང་དག་པ་ནི་ཤེས་ཡོད་མ་རེད། གོ་ཡུལ་གོ་གོ་འདུག་སྤྱོད་པ་ནོར་ཀྱང་ཟེར། སྤྱོད་པ་ནི་དེ་ནི་རང་འདོད་ཡིད་བྱེད་ཁོ་ནའི་སྤྱོད་པ་ངན་པ་ཡིན་རེད། ཡིན་ནའང་ད་དུང་རང་གི་སྐྱོན་ཡིན་པ་མི་སེམས་པར་ཆོས་སྡེ་འདི་ལས་བླ་མའི་སྒྲ་དུ་གསོལ། སྣང་བར་ཆེའང་ནུས་ཀུན་ནོར་ལ་བརྩེ་ཚེ། ད་སང་ཉིན་ཤི་རྒྱུ་ཡིན་ན་དེ་རིང་ད་དུང་ཟས་དང་གོས་དང་ནོར་ལོངས་སྤྱོད་ལ་བརྩེ་བ། ན་ཚོད་ཡོད་ཡང་ངེས་འབྱུང་སྐྱོ་ཤས་བྲལ་ཟེར། ན་ཚོད་ཡོད་དེ་རང་གི་དེ་ནི་མགོ་སྐྲ་དཀར་ཁ་ཡི་སོ་ཚར་ན་ད་དུང་ང་རང་ལོ་ཉུང་ཡིན་སྙམ་མིན། ན་ཚོད་ཡོད་ཡང་ངེས་འབྱུང་སྐྱོ་ཤས་ནི་བྲལ་ལ། ཐོས་པ་ཆུང་ཡང་ཡོན་ཏན་ཅན་དུ་རློམ་ཟེར། ཐོས་པ་ནི་ཅུང་ཟད་མེད་ཀྱང་ཡོན་ཏན་ཅན་ཡིན་སྙམ་དུ་རློམ། མ་རིག་འདི་ལས་བླ་མའི་སྒྲ། འདི་འདྲ་བའི་མ་རིག་རྨོངས་པ་ལས་བླ་མའི་སྒྲ་དུ་གསོལ། རྐྱེན་ཁར་འཆོལ་ཡང་འདུ་འཛི་གནས་སྐབས་སུ། དབེན་པ་བསྟེན་ཀྱང་རང་གི་ཤིང་རྟ་ར། རྐྱེན་ཁར་ཟེར། རྐྱེན་ངན་པ་ལ་དེ་ནི་འཆོལ་ཏེ་དོན་དུ་འདུ་འཛི་རྣམ་གཡེང་གི་དབང་དུ་ཁོ་ན་དབང་དུ་སོང་སྟེ་ད་དུང་གནས་སྐོར་བྱེད་ཀྱི་ཡོད་སྙམ་དུ་དེ་འདྲའི་དེ་ནི་བསམ་པ་གི་དེ་ནི་གནས་ཆེན་པོ་དེ་ནི་སངས་རྒྱས་གནས་ལ་སོགས་གནས་བཟང་པོ་སྐོར་གྱི་འགྲོ་ཡོད་སྙམ། དོན་དུ་རྣམ་གཡེང་གི་དབང་དུ་སོང་སྟེ་གནས་སྐོར་སེམས། དབེན་པ་བསྟེན་ཀྱང་རང་རྒྱུད་ཤིང་རྟ་རང་ཟེར། གནས་དབེན་པའི་གནས་སུ་རི་ཁྲོད་ལ་བསྡད་ནའང་སེམས་ནི་རྣམ་རྟོག་གི་དབང་དུ་བཏང་ནས་རང་རྒྱུད་ཤིང་རྟ་དུ་གྱོང་བ་ཟིག་ཡིན་ཟེར། དུ་རུ་སྨྲ་ཡང་ཆགས་སྡང་མ་ཞིག་པས། ཁ་གི་དུ་རུ་སྨྲ་ཡང་སེམས་ཀྱི་ནི་ཆགས་སྡང་མ་ཞིག་པར་ཆོས་བརྒྱད་འདི་ལས་བླ་མའི་སྒྲ་དུ་གསོལ། གཉིད་འཐུག་འདི་ལས་མྱུར་དུ་སད་དུ་གསོལ། གཉིད་འཐུག་པོ་འདི་མྱུར་དུ་སད་དུ་གསོལ། དྲི་མེད་འདི་ལས་མྱུར་དུ་དབྱུང་དུ་གསོལ། ཞེས་དང་། གསོལ་བ་བཏབ་སྟེ་འདི་འདྲ་བའི་དེ་ནི་ཆོས་རེ་ཞུས་ན་ཡང་ཆོས་ཀྱི་ལམ་ཡང་དག་པར་འགྲོ་མ་ཐུབ་པར་འཇིག་རྟེན་ཚེ་འདིའི་བྱ་བ་ཁོ་ནའི་དབང་དུ་སོང་བ་འདི་འདྲའི་མི་འགྲོ་བ་ཟིག་ད་བླ་མའི་སྒྲ་དུ་གསོལ་གསུངས། དེ་ནི་བླ་མ་གི་ཐུགས་རྗེས་གཟིགས་གསུངས། གསོལ་བ་བཏབ་སྟེ་དྲི་མེད་འདི་ལས་མྱུར་དུ་དབྱུང་དུ་གསོལ། ཞེས་འབོད་པ་དྲག་པོའི་ཐུགས་རྗེས་བླ་མའི་ཐུགས་རྗེ་སློང་བར་བྱ་དགོས་གསུངས། དེ་ཡིན་དེ་ཡང་འཇིག་གི་བློ་ལྡོག་རྣམ་བཞི་དེ་དེ་བློ་ལྡོག་གི་ཆོས་བཞི་བོ་དེ་དག་གཙོ་བོ་ཡིན། ད་དོན་དུ་ཐུན་མོང་ཞིག་སྔོན་འགྲོ་དེ་བློ་ལྡོག་གི་ཆོས་བཞི་བོ་དང་དུ་ཐར་པའི་ཕན་ཡོན་དང་དགེ་བའི་བཤེས་གཉེན་བསྟེན་ཚུལ་གཉིས་དུ་བཞག་སྟེ། དེ་ནས་ལྔ་དྲུག་ཏུ་དེ་ནི་ཐུན་མོང་ཞིག་སྔོན་འགྲོ་དྲུག་ཏུ་ཡིན། ད་གི་དེ་ཡང་འཇིག་གི་ཐུན་མོང་ཞིག་སྔོན་འགྲོ་དྲུག་ཏུ་སོང་། འདི་ནི་འབོད་པ་དྲག་པོས་ཐུགས་རྗེས་སློང་བར་བྱའོ། ད་ནི་ཐུན་མོང་མ་ཡིན་པ་ནི་འགར་མི་འགྲོ་ནི། གཉིས་པ་སྐྱབས་སུ་འགྲོ་བ་ནི་ཟེར། ད་དང་པོ་ནི་གཉིས་པ་སྐྱབས་སུ་འགྲོ་བ། དེ་ནས་གསུམ་པ་འདི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས་པོ་དེ་རེད། ད་དང་པོ་སྐྱབས་འགྲོ་དེ། སྐྱབས་སུ་འགྲོ་བ་ནི། དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐིག་ལེ་ཆེན་པོ་དང་། བྱང་ཆུབ་སྙིང་པོའི་བར་སྐྱབས་སུ་མཆི་ཟེར། དང་པོ་སྐྱབས་ཡུལ་གྱི་ལྷ་ཚོགས་སོགས་གསལ་བཏབ་ཡག་པོ་ཟིག་བྱས། ཚོགས་ཞིང་དེ་ཚོ་གསལ་བཏབ། དེའི་རྗེས་སུ་དེ་ནས་སྐྱབས་འགྲོ་དངོས་ཀྱི་སྐབས་ན། དཀོན་མཆོག་གསུམ་དངོས་ཟེར། ད་དཀོན་མཆོག་གསུམ་སངས་རྒྱས་ཆོས་དགེ་འདུན་གསུམ་པོ་ལ་དཀོན་མཆོག་གསུམ་ཟེར། དེ་ནས་དངོས་བདེ་གཤེགས་རྩ་བ་གསུམ་ཟེར། ད་དཀོན་མཆོག་གསུམ་དངོས་ཟེར་ས་དེ། ད་འདི་དཀོན་མཆོག་གསུམ་སངས་རྒྱས་ཆོས་དགེ་འདུན་གསུམ་པོ་ལ་རྒྱུའི་ཚུལ་དུ་སྐྱབས་སུ་འགྲོ། དངོས་ཟེར་གྱི་དེ་བདེ་གཤེགས་ཟེར། རང་གི་དེ་ནི་སེམས་ཀྱི་ངོ་བོ་སྒྲིབ་པ་མཐའ་དག་བྲལ་ཏེ། དེ་ནི་སེམས་ཉིད་ཀྱི་ངོ་བོ་མངོན་དུ་གྱུར་པ་ལ་དངོས་བདེ་གཤེགས་གསུང་གོ་ནས། དེ་ནི་རྩ་བ་གསུམ་ཟེར་གྱི་དེ་འདི་ནི་རྒྱུའི་སྐྱབས་འགྲོ་དང་འབྲས་སྐྱབས་འགྲོ་ཟེར་གྱི་དེ་བྱ་ནས། དཀོན་མཆོག་གསུམ་ཟེར་རྒྱུ་སྐྱབས་ཟེར་ནས། དངོས་བདེ་གཤེགས་ཟེར་གྱི་དེ་འབྲས་སྐྱབས་བྱ་ནས། ད་རྩ་བ་གསུམ་ཟེར་གྱི་དེ་གསང་སྔགས་ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་བླ་མ་ཡི་དམ་མཁའ་འགྲོ་གསུམ་ལ་རྩ་བ་གསུམ་ཟེར་བ་ནི། རྩ་བ་གསུམ་ལ་སྐྱབས་སུ་འགྲོ་གི་ཡོད། རྩ་རླུང་ཐིག་ལེ་ཟེར། རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་འགྲོ་གི་ཡོད། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ་ཟེར། ངོ་བོ་སྟོང་པ་རང་བཞིན་སུ་ཐུགས་རྗེའི་དཀྱིལ། ཀུན་ཁྱབ་དེ་དེ་ནི་ངོ་བོ་རང་བཞིན་ཐུགས་རྗེ་གསུམ་ལ་ཡང་སྐྱབས་སུ་འགྲོ་གི་ཡོད་ཟེར། སྐྱབས་སུ་འགྲོ། བྱང་ཆུབ་སྙིང་པོའི་བར་དུ་དང་འདི་དག་ཐམས་ཅད་སྐྱབས་སུ་འགྲོ་གི་ཡོད་ཟེར། སྐྱབས་འགྲོ་དགུ་ཕྲུགས་ཟེར་གི་ཡོད། དཀོན་མཆོག་གསུམ་དང་རྩ་བ་གསུམ་དང་རྩ་རླུང་ཐིག་ལེ། དེ་ནི་རང་བཞིན་བྱང་ཆུབ་ཀྱི་སེམས། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་བ་དང་འདི་གར་དགུ་དེ། སྐྱབས་འགྲོ་དགུ་སྐོར་གསུང་གོ་གི། ད་གི་སྐྱབས་སུ་འགྲོ་ཡིན་ཟེར། འདིར་དགུ་བོ་ལ་སྐྱབས། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། རྩ་བ་གསུམ་ལ་སྐྱབས་སུ་མཆི། རྩ་རླུང་ཐིག་ལེ་རང་། རྩ་རླུང་ཐིག་ལེ་གསུམ་གྱི་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐུགས་རྗེ་གསུམ་པོ་རེད། དེ་ལ་ཡང་སྐྱབས་སུ་འགྲོ་ཡོད། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་འགྲོ་ཡིན་ཟེར། དེའི་མཐའ་གང་དུ་ཟེར། དེ་ད་ལྟ་ནས་བཟུང་སྟེ་རང་བྱང་ཆུབ་སྙིང་པོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སྐྱབས་སུ་འགྲོ་ཡིན་ཟེར་ཏེ། དེ་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་འགྲོ་ཚུལ་བཤད་པ་རེད། སྐྱབས་སུ་མཆི་ཟེར། དེ་ནས་སྐྱབས་འགྲོའི་ཚིག་དང་པོ་སྐྱབས་ཡུལ་གསལ་གདབ། དེ་ནས་སྐྱབས་འགྲོ་སོགས་དཀོན་མཆོག་གསུམ་པོ་སོགས་དཀོན་མཆོག་ནི་རང་གི་ལུས་ངག་ཡིད་གསུམ་པོ་བླ་མ་དཀོན་མཆོག་ལ་ཡར་འབུལ་ནི་ཡིན་སྙམ་སྟེ་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་གསོལ་བ་བཏབ་སྟེ་སྐྱབས་འགྲོ་དེ་ནས་བྱེད་དགོས། དེའི་མཇུག་ཏུ་དེ་ནས་སྐྱབས་ཡུལ་སོགས་གསལ་གདབ་པ་ནི་སྐྱབས་འགྲོ་བསྡུ་རིམ་སོགས་བྱས། དེའི་མཇུག་ཏུ་ལ་ད་ལན་གསུམ་སོགས་གང་རུང་མང་པོ་དེ་ནས་སྐྱབས་འགྲོ་སོགས། དེའི་མཇུག་ཏུ་སེམས་བསྐྱེད་དང་ཐིག་དེ་ཡང་ལན་གསུམ་སོགས་སྐྱབས་འགྲོ་སྟེ། གསུམ་པ་སེམས་བསྐྱེད་ནི། འོ་སྣ་ཚོགས་སྣང་བ་ཇི་ལྟར་འཛིན་ནས་ཀྱི་འཁོར་བ་ལ་བཀོད་ཀྱི། རང་རིག་འོད་གསལ་དབྱིངས་སུ་མངའ་གསོལ་ཞིང་། ཚད་མེད་བཞིའི་ངང་ནས་སེམས་བསྐྱེད་དོ་ཞེས། འོ་བརྗིད་པ་ངོ་མཚར་བའི་ཚུལ་དེ་ནི་ཚིག་གིས་བརྗོད། སྣ་ཚོགས་སྣང་བ་ཟེར་གྱི་དོན་དག་སེམས་ཅན་གྱི་སྣང་བ་སྣ་ཚོགས་པ་ཟེར་སྣང་གི་ཡོད་རེད། ཕྱི་ཡུལ་གྱི་རྣམ་པ་སྣང་གི་རེད། ནང་སེམས་ཅན་གྱི་རྣམ་པ་སྣང་གི་རེད། སྣ་ཚོགས་སྣང་བ་འདི་དག་ཐམས་ཅད་སྣང་གི་རེད། ད་སྣང་ན་དོན་ལ་རང་བཞིན་གྱིས་གྲུབ་པ་མེད་པ། དཔེར་ན་ཆུ་ནང་གི་ཟླ་གཟུགས་ནང་བཞིན་རེད་ཟེར། ཆུ་འདི་ཟིན་རེད་ཀྱི་ཟེར། ཆུ་ནང་གི་ཟླ་གཟུགས་ནང་བཞིན། དཔེར་ན་དེ་ནི་སྒྱུ་མ་མཁན་གྱི་སྒྱུ་མ་སྤྲུལ་པ་ནང་བཞིན། དོན་དུ་རང་འདི་འཁྲུལ་སྣང་ཟིག་རེད་གསུངས་ནས། ཆུ་འདི་ཟིན་རེད་ཀྱི་འཁོར་བ་ལུ་གུ་རྒྱུད་དུ། ཁམས་གསུམ་འཁོར་བ་འགྲོ་བ་རིགས་དྲུག་གི་གནས་སུ་ལུ་གུ་རྒྱུད་དུ་འཁྱམས་པའི་འགྲོ། རང་རིག་འོད་གསལ་དབྱིངས་སུ་ཟེར། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་འོད་གསལ་བ་དབྱིངས་སུ་མངའ་གསོལ་བའི་ཕྱིར་དུ་ཚད་མེད་བཞིའི་ངང་ནས་སེམས་ཅན་ཐམས་ཅད་རྫོགས་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་སེམས་བསྐྱེད་དོ་གསུངས། ད་སེམས་ཅན་ཐམས་ཅད་རྫོགས་བྱང་ཐོབ་པའི་ཆེད་དུ་སེམས་བསྐྱེད་ཡིན་ཟེར། ད་ཅི་གོང་ནས་གསུངས་སྨོན་འཇུག་གཉིས་དང་། དེ་ནས་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ད་རྩ་བ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་སྒོ་ནས་སེམས་བསྐྱེད་དེ། སེམས་ཅན་ཐམས་ཅད་རྫོགས་བྱང་གོ་འཕང་ཐོབ་པའི་ཆེད་དུ། དེ་ནི་སེམས་བསྐྱེད་པར་བྱེད་པ་སེམས་བསྐྱེད་དུ་ཡིན། དེ་ཡང་སྐྱབས་འགྲོའི་ཚོགས་ཞིང་གི་མདུན་ནས་སེམས་བསྐྱེད། དེའི་མཇུག་ཏུ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ཞེས་དེ་ནི་སྨོན་ལམ་འདྲ་རྒྱབ་དེ་འདྲ་ཡིན་ལ། སྐྱབས་འགྲོ་སེམས་བསྐྱེད་གཉིས་ཀོ་སོང་། ད་ནི་བཞི་པ་དུས་གསུམ་སྒོམ་བཟླས། དེ་ཉིད་ནི། ཨ་བདག་ཉིད་ཐ་མལ་ཆུ་བུར་ཕ་གི་ཟླ་འོད། འོག་ནས་བླ་མ་རྡོ་རྗེ་འཛིན། བཀའ་གསང་ལོངས་སྤྱོད་རྫོགས་པའི་སྐུ། རྡོ་རྗེ་གྲུ་འཛིན་སྙེམས་མ་ནི། ཁྱོད་ལ་སྐྱབས་སུ་མཆི། འགྱོད་སེམས་དྲག་པོས་མཐོལ་ལོ་བཤགས། ཕྱིན་ཆད་སྲོག་ལ་བབ་ཀྱང་རུང་། ཁྱོད་ཐུགས་ཟླ་བ་རྒྱས་པའི་དབང་དབྱིངས་དམ། སྡིག་པ་ང་རྒྱལ་གྱིས་བསྐུལ། ཡབ་ཡུམ་བདེ་རོ་ཅན་ཚོགས། དུས་གསུམ་བྱང་ཆུབ་སེམས་ཀྱི་རིགས། དཀའ་བར་འདི་སྟོན། བདག་དང་ཁམས་གསུམ་སེམས་ཅན་གྱི། ལས་དང་ཉོན་མོངས་སྡུག་བསྔལ་གྱི། ནད་གདོན་འཁྲུལ་རྟོག་ཉེས་ལྟུང་། མ་ལུས་བྱང་བར་མཛད་དུ་གསོལ། ཟེར་དེ་ནས་དུས་གསུམ་སྒོམ་བཟླས་བདག་བསྐྱེད་དུ་གསལ་དགོས་འདྲ། ཨ་ཞེས་པ་ནི་རང་བཞིན་མ་གྲུབ་པ་དང་དངོས་མེད་སྟོང་པ་ཉིད་ཀྱི་དོན་ལ། དང་པོ་དེ་ཆོས་ཐམས་ཅད་རང་བཞིན་མེད་པ་དེ་ཡིན་པ་ཞིག་བསམ་དགོས་འདྲ། དེ་མེད་ན་ཆོས་གང་ལ་ཡིན་ན་འཛིན་པ་ཆེན་པོ་བྱུང་གོ་འདུག་དེ་གི་རང་བཞིན་མེད་པ་སྟོང་པ་ཉིད་ཟེར་གོ། དེ་ནི་སྟོང་པ་ཉིད་ཡིན་བཞིན་པའི་ངང་ནས་བདག་ཉིད་ཐ་མལ་སྤྱི་བོར་ཟེར། བདག་ཉིད་རང་དེ་ནི་འཇིག་རྟེན་ཐ་མལ་ད་ལྟ་ནང་བཞིན་དུ་ཡིན་པ་དེ་འདྲའི་བསམ། དེ་ནི་རང་གི་སྤྱི་བོར་ཟེར། རང་གི་སྤྱི་བོར་མེ་ཏོག་པདྨ་འབུམ་བརྡལ་བ་ཟེར། དེ་འདྲའི་གསལ་དགོས་སོ། མེ་ཏོག་པདྨ་སྣ་ཚོགས་པདྨ་དེ་ནི་འདབ་མ་འབུམ་ལ་སོགས་པ་ཡོད་པ་དེ་འདྲའི་ཟིག་གི་བསྒོམ། དེའི་སྟེང་དུ་ཟླ་བའི་དཀྱིལ་འཁོར་དཀར་པོ་ཟིག་བསྒོམ། དེ་ནི་ཟླ་བའི་གདན་གྱི་དབུས་སུ་དེ་ནི་ཧཱུྃ་ཡིག་དཀར་པོ་ཟིག་བསྒོམ། ཟླ་བའི་གདན་གྱི་སྟེང་དུ་ཧཱུྃ་ཡིག་དཀར་པོ་ཟིག་བསྒོམ། དང་པོ་མེ་ཏོག་པདྨ་དཀར་པོ། འདབ་མ་འབུམ་ཡོད་པ། སུམ་སྦྲེལ་དམར་སེར་ཡིན་པ། སུམ་སྦྲེལ་དམར་སེར་གྱི་ཐོག་ཏུ་ཟླ་བའི་དཀྱིལ་འཁོར་དཀར་པོ་ཟིག་བསྒོམ། དེའི་སྟེང་དུ་དེ་ནི་དེ་ཟླ་བའི་དཀྱིལ་འཁོར་གྱི་གདན་གྱི་དབུས་སུ་ཧཱུྃ་ཡིག་དཀར་པོ་ཟིག་བསྒོམ། ཧཱུྃ་ཡིག་དཀར་པོ་དེ་སྐད་ཅིག་གིས་ཕར་གནས་བསྐྱེད་དེ་བླ་མ་རྡོ་རྗེ་སེམས་དཔའི་ངོ་བོར་གྱུར་སོང་བར་བསམ། བླ་མ་རྡོ་རྗེ་སེམས་དཔའ་གང་རེད་ཟེར་ན་སྐུ་མདོག་དཀར་གསལ་ཟེར། སྐུ་མདོག་དཀར་པོ། དཔེར་ན་གངས་རི་ལ་ཉི་མ་ཤར་བ་ནང་བཞིན་སྐུ་མདོག་དཀར་པོ་ཟེར། གསལ་བའི་རང་བཞིན་འོད་དང་འོད་ཟེར་འཕྲོ་བ་དང་། དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཟེར། ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ་དབུ་རྒྱན་སྙན་རྒྱན་མགུལ་རྒྱན་ཕྱག་གདུབ་ཞབས་གདུབ། དེ་ནི་ན་བཟའི་ཆོས་ད་དེ་དག་ཐམས་ཅད་རྒྱན་ཆས་རེད། ན་བཟའ་དེ་ཉིད་ལ་དར་གྱི་ཆོས་གོས་ལྔ་ཟེར། དེ་ནི་དར་དཀར་པོའི་སྟོད་གཡོགས། དེ་ནི་དར་སྣ་ལྔ་ཟིག་གི་གྲྭ་ཆང་། དར་ལྗང་ཁུ་ཟིག་ཟེར་ན་མ་རེད། དེ་ནི་ཕྲེང་བ། དེ་ནི་དར་དམར་པོ་ལ་སོགས་པའི་དམར་དཀྲིས། འོ་ད་དེ་འདྲའི་ད་དེ་ནི་དར་གྱི་གོས་ལྔ་ཙམ་བཟུང་རེད། དེ་ལ་དར་གྱི་ཆོས་གོས་ལྔ། དེ་ནི་དབུ་རྒྱན་ལ་སོགས་པ་སྙན་རྒྱན་སོགས། དེ་ནི་དབུ་ལ་དབུ་རྒྱན། སྙན་གཉིས་ལ་སྙན་རྒྱན་གཉིས་རེད། ཕྱག་གཉིས་ལ་ཕྱག་གདུབ་གཉིས་རེད། ཞབས་གཉིས་ལ་ཞབས་གདུབ། དཔུང་རྒྱན། འོ་ད་དེ་འདྲའི་ད་དེ་ནི་རྒྱན་ཆས་13་ཙམ་བཟུང་སྟེ་ལོངས་སྤྱོད་རྫོགས་པའི་རྒྱན་ཆས་13་གྱིས་སྤྲས་པ་ཟེར། ལོངས་སྤྱོད་རྫོགས་པའི་སྐུ་ཟེར། དེ་ནི་རྡོ་རྗེ་སེམས་དཔའི་ཕྱག་དེ་ཉིད་ཕྱག་གཡས་ན་རྡོ་རྗེ་ཐུགས་ཀར་འཛིན་པ། གཡོན་དྲིལ་བུ་དཀར་བསྟན་པ། གཡོན་ཉི་མ་དཀར་མོ། དེ་ནི་གྲི་གུག་དང་ཐོད་པ་འཛིན་པ། དེ་ནི་བླ་མ་རྡོ་རྗེ་སེམས་དཔའ་ཡབ་ཡུམ་སྦྱོར་ཏེ་བཞུགས་ཡོད་པ། ད་དེ་འདྲའི་རྟེན་གྱི་སྟོབས་ཡིན་ཟེར། ད་གཉེན་པོ་སྟོབས་བཞིའི་ནང་གི་རྟེན་གྱི་སྟོབས་དེ་ད་རེད། ད་ནི་དེ་ནི་སུན་འབྱིན་པའི་སྟོབས་རེད། ཁྱོད་ལ་སྐྱབས་གསོལ་སྡིག་པ་སྦྱོང་། འགྱོད་སེམས་དྲག་པོས་མཐོལ་ལོ་བཤགས་ཟེར། བླ་མ་རྡོ་རྗེ་སེམས་དཔའ་ཁྱེད་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་གི་ཡིན། ཐོག་མ་མེད་པའི་དུས་ནས་སྡིག་སྒྲིབ་བག་ཆགས་ཅི་ཡོད་པ་དང་ནི་ཁྱེད་ཀྱི་མདུན་དུ་དེ་རིང་སྡིག་པ་བཤགས་གི་ཡིན་ཟེར། སྡིག་པ་སྦྱོང་ཟེར། ཐོག་མ་མེད་པའི་སྡིག་སྒྲིབ་ཅི་དང་ཅི་ལྟ་བུ་བགྱིས་པའི་སྡིག་པ་རང་བཞིན་གྱི་སྡིག་པ། ད་སར་བསྡུས་བཞག་ན་བྱས་རང་ཉིད་ཀྱི་སྡིག་པ་ཐུག་དང་ནི། ཡང་རང་སེམས་ཅན་ཐ་མལ་པ་ཟེར་ན་རང་བཞིན་གྱི་སེམས་ཅན་གྱི་སྲོག་བཅད་པ། རྐུ་བྱས་པ་ལ་སོགས་པ་དེ་ནི་འདི་ནི་རང་བཞིན་གྱི་སྡིག་པ། དེ་ནི་སྡོམ་པ་ལ་གནས་པའི་གང་ཟག་སུ་ཡིན་ན་ནི་དེ་ནི་བྱས་པའི་སྡིག་པ། བཅས་ཁྲིམས་ཀྱི་སྡིག་པ་དང་བཅས་པ། རང་བཞིན་གྱི་སྡིག་པས་མ་ཚད་པར་ད་དུང་བྱས་པའི་སྡིག་པ་དང་བཅས་པ། ད་རང་བཞིན་དང་བཅས་པའི་སྡིག་པ་ཅི་དང་ཅི་བྱས་ཡོད་པ་ཐམས་ཅད་དེ་ནི་ཡོངས་སུ་བཤགས་པར་བྱའོ་སྙམ་དུ་དེ་ནི་སྦྱོང་བར་བྱེད་དགོས་གསུངས། འགྱོད་སེམས་དྲག་པོས་མཐོལ་ལོ་བཤགས་ཟེར་བ་དང་། ཁྱོད་ལ་སྐྱབས་གསོལ་སྡིག་པ་སྦྱོང་ཟེར་རྒྱུ་སུན་འབྱིན་པའི་སྟོབས་རེད། འགྱོད་སེམས་དྲག་པོས་མཐོལ་ལོ་བཤགས་ཟེར་རྒྱུ་ཕྱིན་ཆད་སྡོམ། དེ་ནི་སྡོམ་པར་བྱེད་པའི་སྡོམ་སེམས་རེད། འོ་རེད། འགྱོད་སེམས་དྲག་པོས་མཐོལ་ལོ་བཤགས་ཟེར་རྒྱུ་དེ་ནི་གོང་གི་དེ་ནི་སུན་འབྱིན་པའི་སྟོབས་རེད། ཁྱོད་ལ་སྐྱབས་གསོལ་སྡིག་པ་སྦྱོང་། འགྱོད་སེམས་དྲག་པོས་མཐོལ་ལོ་བཤགས་ཟེར་རྒྱུ་དེ་སུན་འབྱིན་པའི་སྟོབས་རེད། ཕྱིན་ཆད་སྲོག་ལ་བབ་ཀྱང་སྡོམ་ཟེར་རྒྱུ་དེ་ཕྱིན་ཆད་སྡོམ་པའི་སྟོབས་རེད། ད་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི། ཁྱེད་ཐུགས་ཟླ་བ་རྒྱས་པའི་སྟེང་། ཧཱུྃ་ཡིག་འདབ་མ་ལྔ་བརྒྱད་པོ། བསྡུས་པ་ལྔ་བརྒྱད་བརྒྱད་པོ། ཡབ་ཡུམ་བདེ་རོ་བྱང་ཆུབ་ཟེར་གྱི་འདི་དག་ཐམས་ཅད་དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། ཁྱེད་ཐུགས་ཟེར་བླ་མ་རྡོ་རྗེ་སེམས་དཔའ་ཁྱེད་ཀྱི་ཐུགས་ཀར། དེ་ནི་ཟླ་བ་རྒྱས་པའི་ཟེར་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀ་ན་དེ་ནི་ཟླ་བའི་གདན་དཀར་པོ། དེའི་སྟེང་དུ་ཧཱུྃ་ཡིག་དཀར་པོ། ཧཱུྃ་ཡིག་གི་མཐའ་སྐོར་དུ་ཧཱུྃ་ཡིག་དཀར་པོའི་མཐའ་ན་ཡི་གེ་རྒྱལ་པོ། ཡི་གེ་རྒྱལ་པོ་མུ་ཏིག་དཀར་པོའི་ཕྲེང་བ་ནང་བཞིན་དེ། དེ་ནི་དཀར་དཀར་ཉིད་ཀྱི་ཧཱུྃ་ཡིག་གི་མཐའ་སྐོར་དེ་ད་ཡི་གེ་རྒྱལ་པོ་དེ་ནི་དཀར་ལ་ནི་ད་སྔགས་ཕྲེང་གིས་བསྐོར་ཡོད་པར་བསམ་དགོས། ཧཱུྃ་ཡིག་མཐའ་མར་སྔགས་ཀྱིས་བསྐོར་ཏེ། ཧཱུྃ་ཡིག་གི་མཐའ་མ་དུ་ཨོཾ་བཛྲ་སཱ་ཧ་ས་མ་ཡ། ས་མ་ཡ་སཱ་ཧ་ཨ་ཞེས་པའི་བར་དུ་ཡི་གེ་རྒྱལ་པོ་དེ་སྔགས་ཀྱིས་བསྐོར། བསྡུས་པ་སྔགས་ཀྱིས་བརྒྱད་བསྐུལ་བས། ཡབ་ཡུམ་བདེ་རོ་བྱང་ཆུབ། བསྡུས་པ་སྔགས་ཀྱིས་ཟེར་བླ་མ་རྡོ་རྗེ་སེམས་དཔའ་ལ་ཡང་གསོལ་བ་བཏབ་སྟེ། ཡི་གེ་སྔགས་ཀྱི་ཡི་གེ་བརྒྱ་པ་དང་ཡི་གེ་གསོལ་བ་བཏབ་ནས་དེའི་བསྡུས་པའི་དེའི་བྱིན་བརླབས་པ་ཐམས་ཅད་ད་ལྟ་ཉིད་དུ་དག་པར་གྱུར་ཅིག་སྙམ་ནས། སྡུག་བསྔལ་གྱི་ནད་གདོན་སྡིག་སྒྲིབ་ཉེས་ལྟུང་མ་ལུས་བྱང་བར་མཛད་དུ་གསོལ། ཟེར་དེ་ནས་གནོང་ཚིག་གི་ཚིག་ཐམས་ཅད་བརྗོད་དེ། དེ་ནས་རང་གི་སྔགས་ཀྱི་ཨོཾ་བཛྲ་སཱ་ཧ་ས་མ་ཡ་ཟེར་གྱི་གི་གཉེན་པོ་སྟོབས་བཞི་སོགས་བཞི་རྟེན་གྱི་སྟོབས། བླ་མ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་སེར་གྱི་རྣམ་པ། ན། དེ་ནས་དེའི་སྟེང་དུ་ཐུགས་ཀར་ཟླ་བའི་གདན་གྱི་སྟེང་དུ། དེ་ནས་ཧཱུྃ་ཡིག་གི་མཐའ་སྐོར་དུ་ཡི་གེ་རྒྱལ་པོ་སྤྲིན་ཁྱེར་བ་ལྟ་བུའི་ཚུལ་དུ་ཀྱི་ལི་ལི་འཁོར་གྱི་ཡོད་པ་སོགས་ལ་བསམ་བློ་བཏང་། སྔགས་ཀྱི་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནི་པ་ན་ང་ཚོ་ས་ཏྭ་ཏི་ན་ཏི་ར་ཏི་མེ་བོ་སུ་གོ་ཀ་མེ་བོ་སུ་བ་མོ་ཨ་ན་ར་དོ་མོ་སུ་བ་སུ་དུ་མོ་ཏི་ཚོ་ཚ་བ་ཀ་མ་སུ་ཏི་མི་ཚོ་ན་ཞུ་ནས་ཀ་རོ་ཧོ་མ་ཨ་ཨ་ཧུ་བང་ག་བ་སར་བ་ཏ་ཏ་ག་ཏ་མ་ཛ་མ་མི་མ་ཛར་མོ་མ་ས་མ་ཡ་ས་ཏྭ་ཨ་ཧོ་ཕ་བཞི་པའི་བར་དུ་ཡི་གེ་བརྒྱ་པོ་དང་སྔགས་ཀྱི་བརྗོད་ཡིད་ལ། དེ་ནས་རྟེན་གྱི་སྟོབས་བླ་མ་རྡོ་རྗེ་སེམས་དཔའ་བསྒོམ། ནང་གི་རྟེན་གྱི་སྟོབས་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་བསྒོམ། སུན་འབྱིན་པའི་སྟོབས་སྡིག་པ་ཐོག་མ་མེད་པ་ནས་བྱས་པ་དང་རང་བཞིན་གྱིས་སྡིག་པ་མི་དགེ་བ་བཅུ་མཚམས་མེད་པའི་ལས་སོགས་ཅི་ཡོད་པ་ཐམས་ཅད་འགྱོད། འདི་ནི་སེམས་ལ་སར་གྲངས་ཀ་བཞག། དེ་ནས་ད་ཕན་ཆོད་མི་བྱེད་སྙམ་པའི་སྡོམ་པའི་སྟོབས་ཀྱིས་དེ་ནི་རྒྱུད་བསྡམས། དེ་ནས་ཁྱོད་ཀྱི་འོད་ཟེར་འཕྲོ་བ་བྱས་ཏེ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཉིད་བསྒོམས་ཏེ། དེ་འདྲ་བའི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་དེ་ནས་ངག་གི་དེ་ནས་ཡིག་བརྒྱ་འདོན། ཡིད་ཀྱི་དེ་ནས་ལྷ་བསྒོམ་པ་དང་དེ་ནས་རྣམ་གྲངས་གཉེན་པོ་སྟོབས་བཞི་དག་པ་སོགས་དྲན་པའི་སྒོ་ནས་ད་ལྟ་དགོས་གསུངས། དེ་ནས་བསྡུས་ཚེ་ད་བརྒྱ་དང་སྟོང་གང་དེ་ད་ལྟ་ཁོ་ན་དེ། དེ་ནས་དེའི་རྗེས་སུ་གནོང་ཚིག་བརྗོད་པ་ནི། མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་གནས་རྣམས་ལ་ནི། བླ་མ་མགོན་པོ་སྐྱབས་སུ་མཆི། སྤྱི་བོར་རྡོ་རྗེ་འཛིན་པ་ཅན། ཐུགས་རྗེ་ཆེན་པོས་འགྲོ་བའི་སྲོག་ལ་བདག་སྐྱབས་མཆི། སྐུ་གསུང་ཐུགས་རྩ་བ་དང་ཡན་ལག་དང་དམ་ཚིག་ཡན་ལག་དང་མཐོལ་ལོ་བཤགས་སོ། སྡིག་པ་དང་སྒྲིབ་པ་ཉེས་དང་འཁྲུལ་མེད་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་ཞེས་པས། མགོན་པོ་ཞེས་བླ་མ་རྡོ་རྗེ་སེམས་དཔའ་ལ་བོས་ནས། བདག་ནི་མི་ཤེས་རྨོངས་པ་ཡིས། བདག་ནི་མི་ཤེས་པ་རྨོངས་པའི་དབང་གིས། དེ་ནས་དམ་ཚིག་ཉམས་ཆག་མང་པོ་ཟིག་ཐོག་མ་མེད་པའི་དུས་ནས་དམ་ཚིག་ཉམས་ཆག་གྲངས་མེད་པ་སོང་ཡོད་པས། དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོ་སྐྱབས་མཛོད་ཅིག། བླ་མ་གཙོ་བོའི་མགོན་པོ་འགྲོ་བ་སེམས་ཅན་གྱི་མགོན་པོ་ཁྱེད་ཀྱིས་ཐུགས་བརྩེ་བ་ཆེན་པོས་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ་སྟེ་ཐུགས་རྗེ་ཆེན་པོའི་བདག་ཉིད་ཅན་འགྲོ་བའི་སྲོག་ལ་བདག་རང་གི་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་བ་ཡིན་ནི། ད་ནི་ཐོག་མ་མེད་པའི་དུས་ནས་སྐུའི་དམ་ཚིག་ཉམས་ཆག། གསུང་གི་དམ་ཚིག་ཉམས་ཆག། ཐུགས་ཀྱི་དམ་ཚིག་ཉམས་ཆག། རྩ་བ་དང་ཡན་ལག་གི་དམ་ཚིག་ཉམས་པ་ཅི་ཡོད་པ་ཐམས་ཅད་དེ་རིང་མཐོལ་ལོ་བཤགས་བཟོད་པར་གསོལ་ནི་ཡིན་ནི། སྡིག་པ་དང་སྒྲིབ་པ་ཐམས་ཅད་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་ཞེས་དེའི་གནོང་ཚིག་བརྗོད་ཚེ་འདི་ལ་རང་གི་སྔོན་གྱི་ཉེས་པ་མང་པོ་བསགས་ཡོད་པས་དེའི་ཉེས་པ་ཐམས་ཅད་ཉེས་པ་ཡིན་པར་ཤེས་ནས་གནོང་ཚིག་བརྗོད་དགོས་གསུངས། དེ་ནས་ངག་གི་ཡང་དོན་ཡིད་ལ་ཡང་ཡང་གསལ་ཏེ་དེ་འདྲའི་བརྗོད་དགོས་གསུངས། ཅེས་བརྗོད་པས་རྡོ་རྗེ་སེམས་དཔའ་དགྱེས་བཞིན་འཛུམ་པ་དང་བཅས་པའི་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དག་པ་ཡིན་ནོ་ཞེས་གནང་བ་ཞུས་ནས་འོད་དུ་ཞུ་ནས་རང་ལ་ཐིམ། རྐྱེན་ལས་རང་ཉིད་ཀྱང་རྡོ་རྗེ་སེམས་དཔའ་སྣང་སྟོང་མེ་ལོང་གི་གཟུགས་བརྙན་ལྟ་བུར་གྱུར་པའི་ཐུགས་སྒྲུབ་ཧཱུྃ་གི་མཐའ་མར་ཡི་གེ་འབྲུ་བཞི་པོ་གསལ་བ་ལས་འོད་ཟེར་འཕྲོས་ཁམས་གསུམ་སྣོད་བཅུད་ཐམས་ཅད་དུ་སེམས་རིག་རྟེན་དང་བརྟེན་པའི་རང་བཞིན་དུ་སངས་རྒྱས་པར་བསམ། དམིགས་པ་འདི་བཟུང་སྟེ། ཅེས་བརྗོད་པས་ཟེར་དེ་མ་ཐག་ཏུ་དེ་ནས་བླ་མ་རྡོ་རྗེ་སེམས་དཔའི་ཐུགས་དགྱེས་པ་དང་ཟེར་རང་གི་འདིར་ཡང་གནོང་ཚིག་བརྗོད་སྡིག་པ་བཤགས་པའི་ཐ་ན་རྡོ་རྗེ་སེམས་དཔའི་ཞལ་ཤིན་ཏུ་དེ་ནས་ཐུགས་དགྱེས་ཏེ་དེ་ནས་ཞལ་འཛུམ་པ་དང་བཅས་པའི་སྒོ་ནས་རིགས་ཀྱི་བུ་ཁྱོད་ཀྱིས་ད་ཁྱེད་རང་གི་དེ་རིང་སྡིག་པ་ཡང་དག་པ་ཟེར་གཉེན་པོ་སྟོབས་བཞི་ཚང་བ་ཟིག་གི་སྡིག་པ་བཤགས་པས་ཁྱོད་རང་གི་སྡིག་པ་དག་སོང་ནི་ཡིན་ཞེས་གནང་བ་བྱིན་སོང་བར་བསམ་སྟེ་བུ་ཁྱོད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དག་པ་ཡིན་ནོ་ཞེས་གནང་བ་བྱིན་ཅིང་བླ་མ་རྡོ་རྗེ་སེམས་དཔའ་ཡང་རང་གི་སྤྱི་བོ་ལ་བསྒོམས་ཡོད་པ་དེ་འོད་དུ་ཞུ་ནས་མར་རང་ལ་ཐིམ་སོང་བར་བསམ་ཟེར། རང་ལ་ཐིམ་པའི་རྐྱེན་ནི་རང་ཉིད་ཀྱང་དེ་མ་ཐག་ཏུ་རྡོ་རྗེ་སེམས་དཔའ་སྣང་སྟོང་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཟེར། དཔེར་ན་མེ་ལོང་གི་གཟུགས་བརྙན་ནང་བཞིན་དུ་སྣང་ལ་རང་བཞིན་མ་གྲུབ་པ་དེ་འདྲ་གྱུར་སོང་སྙམ། གཟུགས་བརྙན་ལྟ་བུར་གྱུར་པའི་ཐུགས་སྒྲུབ་ཧཱུྃ་གི་མཐའ་མར་ཡི་གེ་འབྲུ་བཞི་པོ་གསལ་བ་ལས་འོད་ཟེར་འཕྲོས་ཁམས་གསུམ་སྣོད་བཅུད་ཐམས་ཅད་པ་རྡོར་སེམས་རིགས་ལྔའི་རྟེན་དང་བརྟེན་པའི་རང་སངས་རྒྱས་པར་གྱུར་བསམ། ཡི་གེ་དེ་འདྲའི་བསམ་སྟེ་ངག་གི་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཟེར་ནས་ངག་ཡིད་གསུམ་པོ་ཆིག་དྲིལ་དུ་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་གསུང་གི་རེད། དག་དང་མ་དག་བརྒྱ་འགྱུར་ཡིན། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་ཟེར། དག་མ་དག་གཉིས་ཀའི་བར་ན་མ་དག་པ་དེ་ནི་བརྒྱ་འདོན་པ་ལས་དག་པ་གཅིག་གི་དེ་འདོན་ན་ཕན་ཡོན་ཆེ་གོ་ནི། ཏིང་ངེ་འཛིན་ཡོད་པ་ཟིག་གི་འདི་ལས་ལུས་ངག་ཡིད་གསུམ་གྱི་ཏིང་ངེ་འཛིན་ཡོད་པ་ཟིག་གི་གཅིག་འདོན་ནི་དང་དེ་མེད་པ་ཟིག་གི་འབུམ་ཟིག་འདོན་ནི་གཉིས་ཀ་ཁྱད་པར་མེད་འདྲ། ཡོད་པ་ཟིག་གི་གཅིག་འདོན་ན་ཕན་ཡོན་ཆེ་གོ་ནི། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་ཟེར། དང་དེ་འདི་འདྲའི་ལུས་ངག་ཡིད་གསུམ་གྱི་ཆིག་དྲིལ་དུ་བྱས་ཏིང་ངེ་འཛིན་ཡོད་ན་ནི་ཚིག་རེ་རེ་འདོན་ན་འབུམ་རེ་འགྱུར་འགྲོ་ནི་དེ་ནི་ཕན་ཡོན་ཆེན་པོ་འབྱུང་གི་རེད་གསུངས་ཏེ། དེ་གི་ཨོཾ་བཛྲ་ས་ཏྭ་ཨོཾ་ཞེས་ཀྱང་དམིགས་པ་སོགས་ཡིད་ལ་དྲན་བཞིན་པའི་ངང་ཅི་ནུས་བཟླས་མཐར་མཉམ་པར་བཞག་གོ་གསུངས་མཐར། རྣམ་པར་མི་རྟོག་པའི་ངང་ལ་མཉམ་པར་བཞག་སྟེ་དགེ་བ་འདི་ཡིས་མྱུར་དུ་བདག་རྡོ་རྗེ་སེམས་དཔའ་ནི་འགྲོ་བ་གཅིག་ཀྱང་མ་ལུས་པ་དེའི་ས་ལ་འགོད་པར་ཤོག་ཟེར་བསྔོ་བ་སྨོན་ལམ་དེ་འདྲ་བྱེད་དགོས་གསུངས། དེ་གི་རྡོར་སེམས་སྒོམ་བཟླས་ཡང་སོང་། ད་ནི་ལྔ་པ་མཎྜལ་ཚོགས་བསགས་མཎྜལ་གྱི་ཁྲིད་ཡིན། ཨོཾ་ཨཱཿཧཱུྃ་ཟེར་ཡང་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ས་བོན་ཨོཾ་ཨཱཿཧཱུྃ་གསུམ་གྱིས་ཐོག་དྲངས་ཏེ་ཨོཾ་ཨཱཿཧཱུྃ་ཟེར། སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་། རིན་ཆེན་སྣ་བདུན་རྣམ་པས་མཆོད་པའི་སྤྲིན། བདག་ལུས་ལོངས་སྤྱོད་བཅས་པའང་། ཆོས་ཀྱི་འཁོར་ལོས་སྒྱུར་བའི་ཚུལ་དུ་ཤོག་ཞེས་པ་ནི་སྟོང་གསུམ་འཇིག་རྟེན་ཟེར་དང་། འདི་ལ་སྤྲུལ་སྐུའི་ཞིང་གི་མཎྜལ། སྤྲུལ་སྐུའི་མཎྜལ། ལོངས་སྐུའི་མཎྜལ། ཆོས་སྐུའི་མཎྜལ་ཟེར་གསུམ་གྱི་ནང་གི་དང་པོ་སྤྲུལ་སྐུའི་མཎྜལ་དེ། སྤྲུལ་སྐུའི་མཎྜལ་དེ་གང་ཡིན་ན་སྟོང་གསུམ་འཇིག་རྟེན་ཟེར། སྟོང་དེ་ནས་གླིང་བཞི་དང་ནི་ཉི་ཟླ་དང་རི་རབ་དང་ནི་འདོད་ལྷ་དང་ཚངས་པའི་འཇིག་རྟེན་སྟོང་ལ་ནི་སྟོང་ནི་བཞི་པོ་ཡིན་པར་འདོད་དུ་གསུང་དགོས་པ་རེད། དེ་ནས་སྟོང་དང་པོ་ཟེར་གྱི་དེ་གང་འདྲ་ཟིག་རེད་ཟེར་ན། གླིང་བཞི་དང་ནི་ཉི་ཟླ་དང་ཟེར། དཔེར་ན་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར། གླིང་བཞི་དེ་གླིང་བཞི་དང་གླིང་བཞིའི་འཇིག་རྟེན་ཐམས་ཅད་དང་། ད་དུང་དེའི་སྟེང་དུ་ཉི་མ་དང་ཟླ་བ་མན་ཆད། རི་རབ་དང་ནི་ཟེར་རིའི་རྒྱལ་པོ་རི་རབ་ཚུན་ཆད་བརྩིས་ཏེ། རི་རབ་དང་ནི་འདོད་ལྷ་དང་ཟེར། འདོད་པའི་ལྷ་དེ་ནི། དེ་ནི་ལྷ་33་ལ་སོགས་པ་འདོད་ལྷ་རིགས་དྲུག་ཡོད་རེད། དེ་ནི་དགའ་ལྡན་དང་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ལ་སོགས། དེ་ནི་ནམ་མཁའ་ལ་བརྟེན་པའི་དེ་ནི་ལྷ། དེ་ནི་དང་ནི་ས་ལ་བརྟེན་པའི་དེ་ནི་33་དང་། རྒྱལ་ཆེན་རིགས་བཞི་ལ་སོགས་པ་དེ་ནི་ས་ལ་བརྟེན་པ་འདོད་ལྷ་རིགས་དྲུག་པོའི་ནང་གི་རེད། བཞི་ཙམ་ཞིག་ནམ་མཁའ་ལ་བརྟེན་ཡོད་རེད། གཉིས་ཙམ་ཞིག་ས་ལ་བརྟེན་ཡོད་རེད། འདི་ནི་དགའ་ལྡན་དང་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ལ་སོགས་ནམ་མཁའ་ལ་བརྟེན་ཡོད་རེད། ས་ལ་བརྟེན་པ་དེ་33་དང་རྒྱལ་ཆེན་རིགས་བཞི་སོགས་ས་བརྟེན་དང་། གླིང་བཞི་སོགས་རིའི་རྒྱལ་པོ་རི་རབ་སོགས་བརྟེན་ཡོད་རེད། ད་དེ་འདྲ་བའི་འདོད་ལྷ་རིགས་དྲུག་པོ་འདི་དག་ཐམས་ཅད་ལ་སྟོང་དང་པོ་ཟེར་བ་རེད། སྟོང་དང་པོ། དེ་འདྲ་བའི་སྟོང་དང་པོ་དེ་ནི་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱ་ཕྲག་བརྒྱའི་ཞིང་ཁམས་ན་ཟེར་ཡོད། ད་སྟོང་གསུམ་འཇིག་རྟེན་དོན་དུ་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱ་ཐམ་པ་བྱེ་བ་100་ཐམ་པ་ཟེར་བ་རེད། དེ་ལ་དེ་ནི་སྤྲུལ་སྐུའི་ཞིང་ཁམས་གསུངས་པ་རེད། ད་དེ་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་ཁམས་ན་རིན་པོ་ཆེ་སྣ་བདུན་ཟེར། དེ་ནི་རིན་པོ་ཆེ། དེ་ནི་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ་ལ་སོགས་པ་སྣ་བདུན། ལྷ་དང་མིའི་ལོངས་སྤྱོད་ཅི་ཡོད་དང་ཅི་ཡོད་པ་དེ་ནི་སྟོང་གསུམ་འཇིག་རྟེན་གྱི་ཞིང་ན་ཡོད་པ་ཐམས་ཅད། དེའི་སྟེང་དུ་བདག་གི་ལུས་ལོངས་སྤྱོད། དེ་ནི་དགེ་བའི་རྩ་བ་དང་བཅས་པ་ཐམས་ཅད་དེ་ནི་བླ་མ་སྤྲུལ་སྐུའི་ཞིང་ལ་ཡར་འབུལ་ནི་ཡིན་སྙམ་པར་འགན་གྱི་ཐག་པ་ནས། དེ་ནི་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱ་དང་བཅས་པ་བླ་མ་སྤྲུལ་སྐུའི་ཞིང་ལ་ཡར་འབུལ་ནི་ཡིན། དེ་བསྐལ་པ་གྲངས་མེད་པའི་ཚོགས་བསགས་ཏེ་མ་འོངས་པ་ན་སངས་རྒྱས་ཏེ་སྤྲུལ་པའི་འཁོར་ལོ་དེ་ནི་སྤྲུལ་པའི་འགྲོ་བ་སེམས་ཅན་གྱི་དོན་མཛད་པར་གྱུར་ཅིག་སྙམ་དུ་སྨོན་ལམ་བཏབ་སྟེ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་དུ་བསྐྱེད་དེ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ཏེ་སྟོང་གསུམ་འཇིག་རྟེན་གྱི་སེམས་ཅན་ཐམས་ཅད་འདྲེན་པར་ཤོག་ཅིག་སྙམ་དུ་སྨོན་ལམ་བཏབ་སྟེ་ཆོས་ཀྱི་འཁོར་ལོ་བསྒྱུར་བའི་སྲོལ་དུ་ཤོག་ཟེར། དེ་སྤྲུལ་སྐུའི་མཎྜལ་བྲིས། དེ་སྤྲུལ་སྐུའི་མཎྜལ་སོང་། ད་ནི་ལོངས་སྐུའི་མཎྜལ་བྲིས། འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔའི་ཚོགས། འདོད་ཡོན་མཆོད་པའི་སྤྲིན་ཕུང་བསམ་ཡས་པ། ཕུལ་བས་ལོངས་སྐུའི་ཞིང་ལ་སྤྱོད་པར་ཤོག་གསུངས། ད་རང་སྣང་འོག་མིན་གྱི་ཞིང་ཟེར། དེ་ནི་རང་སྣང་འོག་མིན་གྱི་ཞིང་ཟེར་གྱིན་སངས་རྒྱས་རྣམ་པར་སྣང་མཛད་སོགས་དང་། དེ་ནི་ཤར་དུ་དེ་ནི་རྡོ་རྗེ་སེམས་དཔའི་ཞིང་། ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་། ནུབ་སྣང་བ་མཐའ་ཡས་ཀྱི་ཞིང་། བྱང་ལས་རབ་རྫོགས་པའི་ཞིང་སྟེ། རྒྱལ་བ་རིགས་ལྔའི་ཞིང་ཁམས། རང་སྣང་འོག་མིན་གྱི་ཞིང་གི་སྟུག་པོ་བཀོད་པའི་ཞིང་ཁམས་དེ་དག་ཐམས་ཅད་ངེས་པ་ལྔ་ལྡན་ཟེར། དེ་ནི་སྟོན་པ་ངེས་པ། འཁོར་ངེས་པ། ཞིང་ཁམས་ངེས་པ་སོགས་ངེས་པ་ལྔ་ལྡན་རིགས་ལྔའི་ཚོགས་བཞིན། འདོད་ཡོན་མཆོད་པའི་སྤྲིན་ཕུང་ཟེར། ད་ལོངས་སྐུའི་ཞིང་ན་འདོད་ཡོན་མཆོད་པའི་སྤྲིན་ཕུང་ཅི་ཡོད་པ་ཐམས་ཅད་ལོངས་སྐུའི་ཞིང་ལ་ཡར་འབུལ། ཕུལ་བས་ལོངས་སྐུའི་ཞིང་ལ་མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱི་རང་སྣང་ལོངས་སྐུའི་ཞིང་ལ་ལོངས་སྤྱོད་པར་གྱུར་ཅིག་སྙམ་པའི་སྨོན་ལམ་དང་བཅས་པའི་སྒོ་ནས་ལོངས་སྐུའི་ཞིང་ཁམས་ལ་ཡར་ལོངས་སྐུའི། དེ་ནས་ལྷ་ཚོགས་ཐམས་ཅད་འབུལ་ཏེ་སྨོན་ལམ་བཏབ་སྟེ། དེ་ནས་དེ་ལ་ལོངས་སྐུའི་མཎྜལ་ཟེར་དགོས་འདི། དེ་གི་ཆོས་སྤྲུལ་སྐུའི་མཎྜལ་ལོངས་སྐུའི་མཎྜལ་གཉིས་ཀ་སོང་། ད་ཆོས་སྐུའི་མཎྜལ་བཤད་པ་ནི། སྣང་སྲིད་རྣམ་དག་གཞོན་ནུ་མི་གི་དུས་ཀྱི་མ་འགོས། ཆོས་ཉིད་རོལ་པའི་རྒྱན། སྐུ་དང་ཐིག་ལེ་འཛིན་པ་རྣམ་དག་ཅིང་། ཕུལ་བས་ཆོས་སྐུའི་ཞིང་ལ་སྤྱོད་པར་ཤོག་གསུངས། སྣང་སྲིད་རྣམ་དག་ཟེར། ད་རང་གི་སྣང་ན་སྣང་བའི་ཡུལ་དུ་གྱུར་ཏོ་ཅོག་ཐམས་ཅད་རྣམ་པར་དག་པ། མ་དག་པ་ས་རྡོ་རི་བྲག་གི་རྣམ་པ་དང་། མ་དག་པའི་སེམས་ཅན་ཐ་མལ་པ་དག་མ་ཡིན་པ། ཕྱི་ནང་སྣོད་བཅུད་ཐམས་ཅད་དག་པའི་རང་བཞིན། ལྷ་དང་ཡེ་ཤེས་ཀྱི་རང་བཞིན་ཁོ་ན། གཞོན་ནུ་བུམ་པའི་སྐུ། ཐུགས་རྗེ་མ་འགགས་ཆོས་ཉིད་རོལ་པའི་རྒྱན། སྐུ་དང་ཐིག་ལེ་འཛིན་པ་རྣམ་པར་དག་ཅིང་། ཐམས་ཅད་ཡར་ཆོས་སྐུའི་ཞིང་ལ་ཡར་འདི་འདྲ་བའི་དག་པའི་ངོ་བོར་ཕུལ་ཏེ། དེ་ནས་མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱི་ཆོས་སྐུའི་ཞིང་ལ་ལོངས་སྤྱོད་པར་ཤོག་ཅིག་ཅེས། དེ་ནས་ཆོས་སྐུའི་མཎྜལ་དེ་ཉིད་སྤྱོད་པར་ཤོག་ཅེས་གསུངས་པ་ཡིན། ད་ནི་དེ་ཡན་ཆད་དུ་ཆོས་སྐུའི་མཎྜལ་སོང་། ད་སྐུ་གསུམ་གྱི་མཎྜལ་དུ་སོང་ནས་ཡིན། དེ་ཡིན་དུ་ད་ལྟ་སྐུ་གསུམ་གྱི་ཞིང་ལ་མཎྜལ་འབུལ་ན། མ་འོངས་པ་ན་སྐུ་གསུམ་གྱི་ཞིང་དུ་སྐྱེ་བར་སྨོན་ལམ་འདེབས་དགོས་འདི་དེ་ཡིན་དུ་མཎྜལ་སོང་། དེའི་མཇུག་ཏུ་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་དེས་བྱུང་བ། དམ་པ་སྐད་གཉིས་ཐོབ་པར་ཤོག་ཅེས་སྨོན་ལམ་ཚོགས་འདེབས་དགོས་གསུངས། དེ་ཡིན་དེ་ཡན་ཆད་ཀྱི་དེ་ནི་མཎྜལ་དེ་ཉིད་སོང་། ད་ནི་དྲུག་པ་ཀུ་སུ་ལིའི་ཚོགས་བསགས་པ་ནི། ཕ་བདེ་ཆེན་ཚོན་པོ་མི་ཡི་ལྷ་འདི་ཆོས། སེམས་གཙོ་ཚངས་པའི་སྒོ་ནས་ཡང་ལ་བསྟེན། ཕྱིར་བདག་གི་བདུད་བཅོམ་འཁྲུགས་མར་གྱུར། ཡིད་ཉོན་མོངས་བདུད་བཅོམ་གྲི་གུག་གིས། གཟུགས་ཕུང་པོ་བདུད་བཅོམ་ཐོད་པ་ཁྲག། གཡོན་ནས་ཕྱི་ཚུལ་གྱིས་བྷནྡྷ་ཐོགས། སྐུ་གསུམ་གཉིས་མི་འགོག་བསྐྱེད་པར་བྱ། སྣང་སྟོང་གསུམ་གང་བའི་བམ་རོ་དེ། ཨ་ཐུང་དང་ཧ་ཡི་གེ་བདུད་རྩི། འབྲུ་གསུམ་གཉིས་ནུས་པའི་བྱང་ཆུབ་ཏུ་བསྒྱུར་ཞེས་པའི་འདི་ལ་ཀུ་སུ་ལའི་ཚོགས་བསགས་པ་ཟེར་གི་རེད། དེ་ནི་འདི་ལ་ཀུ་སུ་ལའི་ཚོགས་བསགས་ཟེར་གི་རེད། སྤྱོད་ད་ཟེར་གི་རེད། ལུས་སྦྱིན་ན་ཟེར་གི་རེད། ད་འདི་ཚོ་མང་གཅིག་མང་མི་འདྲ་རེད། ད་འདི་མ་གཏོགས་འདི་གཅིག་རེད། ལུས་སྦྱིན་ན་ཟེར་བ་འདི་དང་ཀུ་སུ་ལའི་ཚོགས་བསགས་ཟེར་བ་འདི། ལུས་སྦྱིན་ན་ཟེར་བ་འདི། སྤྱོད་ད་ཟེར་བ་འདི། འགའ་རེས་སྤྱོད་ད་ཟེར་གི་རེད། འོ་ད་དེ་ལ་དེ་ནི་ལུས་སྦྱིན་དེ་ལ། ལུས་སྐྱེས་ཕ་ཞེས་པ་ཕ་ཟེར་གྱི་དེ་ཕར་གཏོར་བ་དང་བྲལ་བའི་ཆེད་དུ་ཕ་ཟེར་བ་ནི་ཕ། ལུས་གཅེས་འཛིན་ཟེར། རང་གི་ཐོག་མ་མེད་པ་ནས་ང་རང་གི་ལུས་སྙམ། ང་རང་སྐྱིད་པོ་ཡོང་དགོས། ང་རང་བདེ་པོ་ཡོང་དགོས། ང་རང་ཡག་པོ་ཡོང་དགོས་སྙམ་ལུས་ལ་གཅེས་འཛིན་ཡོང་རེད། དེའི་གཅེས་འཛིན་འདི་དེ་རང་ཕར་བདག་འཛིན་འདི་བཅད་དགོས་རེད་གསུངས་རེད། བདག་འཛིན་འདི་མ་བཅད་ན་འཁོར་བ་ལས་ཐར་ཐུབ་ཀྱི་ཡོད་མ་རེད། ཐོག་མ་མེད་པའི་དུས་ནས་བདག་ཏུ་བཟུང་། ང་རང་སྐྱིད་དགོས། སེམས་ཅན་ལ་གནོད་པ་བྱེད། དེའི་ཆེད་དུ་ང་རང་གི་དེ་ནི་བཟའ་བའི་ཆེད་དུ་སེམས་ཅན་བསད། གོན་པའི་ཆེད་དུ་སེམས་ཅན་བསད། རང་བདེ་བའི་ཆེད་དུ་སེམས་ཅན་བསད། དེ་འདྲའི་སེམས་ཅན་ལ་གནོད་པ་གཞན་ལ་གནོད་པ་རྐྱང་རྐྱང་བྱེད་དགོས་རེད། དེ་དུས་བདག་འཛིན་གྱི་དབང་གིས་ཡོང་དགོས་ནས་ངའོ་སྙམ་དུ་འཛིན་པ་དེ་ཡོད་པས་དེ་གི་ངར་འཛིན་དེ་ཕར་བཅད་དགོས་རེད། ལུས་གཅེས་འཛིན་བོར་བས་ལྷ་བདུད་བཅོམ་ཟེར། ལུས་གཅེས་འཛིན་ལུས་ལ་གཅེས་འཛིན་དུ་བཅོམ་ལྷ་ཡི་བུའི་བདུད་ཟེར་བདུད་བཞི་ཡོད་རེད། དེ་ནི་ལྷ་ཡི་བུའི་བདུད་ཟེར་རྒྱུ་དེ་བཅོམ་དགོས་ཀྱི་རེད་ཟེར། སེམས་ཚངས་པའི་སྒོ་ནས་ཡངས་ལ་ཐོན། འཆི་བདག་གི་བདུད་བཅོམ་ཟེར། རང་གི་སེམས་ཚངས་པའི་སྒོ་ནས་ཟེར་ཏེ་རང་གི་སེམས་དེ་སྤྱི་བོར་ཚངས་པའི་བུ་ག་ནས་ཕྱི་ར་སེམས་དེ་ཐོན་པར་བསམ་དགོས་རེད། ཡངས་ལ་ཐོན། འཆི་བདག་དེ་གི་འཆི་བདག་བདུད་བཞིའི་ནང་གི་འཆི་བདག་གི་བདུད་དེ་བཅོམ་ཡིན། ཡང་ནི་ཡིད་ཉོན་མོངས་བདུད་བཅོམ་སྤྲུལ་སྐུའི་སྐུ། གཟུགས་ཕུང་བདུད་བཅོམ་ཐོབ་པ་རེད་ཟེར། ཡིད་ཉོན་མོངས་པའི་བདུད་བཅོམ་པས། དེ་ནི་བདུད་བཅོམ་པ་སྤྲུལ་སྐུའི་སྐུ་གཟུགས་ཕུང་པོའི་བདུད་དེ་བཅོམ་ནི་ཡིན། ཡང་ནི་ཞེས་ཚིག་གི་བར་འདོད་ཐོག་སྐུ་གསུམ་གྱི་མང་པོ་རྒྱས་པར་བྱ་ཟེར། འོ་ད་དེ་གི་རིམ་པ་བཞིན་དུ་ད་དེ་གི་དེ་འཆི་བདག་གི་བདུད་ཡང་བཅོམ། ཡིད་ཉོན་མོངས་བདུད་བཅོམ་སྤྲུལ་སྐུ་མ་གཅིག་ཁྲོས་མ་རབ་གསལ་དེ་བཅོམ་ཡས་ཡིན་ན་ཞབས་སྤྲུལ་སྐུ་སྣང་ཡོད་པ་དེ་རེད། གཟུགས་ཕུང་པོའི་བདུད་བཅོམ་ཐོད་པ་བྲེགས་ཏེ། དེ་ནས་ཡང་ནི་ཞེས་ཚིག་གི་བར་འདོད་ཐོག་ཟེར་དེ་ནི་ཐོད་པ་བྲེགས་ཏེ། ཐོད་པའི་ནང་དུ་དེ་ནི་སྟོང་གསུམ་དང་མཉམ་པའི་བམ་རོ་དེ་ཉིད་བཞག་སྟེ་ད་དེ་ག་ཡང་ནི་ཞེས་ཚིག་གི་བར་དུ་སྐུ་གསུམ་གཉིས་མི་འགོག་རྒྱས་པར་བཞག་ཟེར། ད་ཐོད་པ་སྟོང་གསུམ་དང་མཉམ་པའི་ནང་དུ་བམ་རོ་སྟོང་གསུམ་དང་མཉམ་པ་དེ་ཕར་བཞག་སྟེ་སྐུ་གསུམ་གཉིས་མི་འགོག་དེ་ནི་རིའི་རྒྱལ་པོ་རབ་ཙམ་གྱི་རྒྱལ་པོ་གསུམ་དུ་བཞག་སྟེ། ནང་སྟོང་གསུམ་གང་བའི་བམ་རོ་དེ་ཟེར། ཐོད་པ་སྟོང་གསུམ་དང་མཉམ་པ་དེའི་ནང་དུ་བམ་རོ་གང་ཡོད་པ། ཨ་ཐུང་དང་ཧ་ཡི་གེ་བདུད་རྩིར་བཞུ་ཟེར། སྟེང་གི་ཨ་ཐུང་ཟེར་དེ་ནི་གསལ། དེ་ནས་འོག་ན་ཨ་ཐུང་ཟེར་གསལ། ཐོད་པའི་འོག་ཏུ་ན་ཐོད་པའི་སྟེང་དུ་ན་ཧ་ཡིག་ཟེར་གསལ། དེ་ནས་ཨ་ཐུང་དེ་གི་ཐོད་པ་ཡར་ཁུག་སྟེ་ཐོད་པའི་ནང་གི་བམ་རོ་ཐམས་ཅད་ཁུག་སྟེ་དེའི་ལངས་པ་གི་ཧ་ཡིག་དེ་བདུད་རྩི་བྱས་ཏེ་ཐོད་པའི་ནང་དུ་ཐིམ་སོང་ཟེར། ད་དེ་གི་ཐོད་པའི་ནང་དུ་དེ། ཡེ་ཤེས་ཀྱི་བདུད་རྩིའི་རང་བཞིན་དུ་གྱུར་སོང་། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་བསམ། ཨོཾ་ཨཱཿཧཱུྃ་བསམ་དེ་གི་གཞང་སྤེལ་བརྒྱད་དེ་ཨོཾ་གི་དེ་ནི་ཐོད་པའི་དེ་ནི་ནང་གི་བདུད་རྩི་ཐམས་ཅད་མ་དག་པ་ཐམས་ཅད་ཕར་སྦྱང་བར་བྱས་ཏེ་ཨོཾ་གིས་སྦྱང་གི་ཡོད་དེ། ཨཱཿ་གིས་གྲངས་མེད་པ་ཕར་སྤེལ་གི་ཡོད་དེ། ཨོཾ་གིས་སྦྱང་། དེ་ནི་འབྲུ་གསུམ་གྱི་ནུས་པས་སྦྱང་སྤེལ་བསྒྱུར་ཟེར་གྱི་ཨོཾ་གིས་སྦྱང་། ཨཱཿ་ཡིས་མང་པོ་གྲངས་མེད་པ་སྤེལ་གི་ཡོད་དེ། ཨོཾ་གིས་གང་ལ་གང་འདུལ་གྱི་རང་བཞིན་གཟུགས་ཀྱི་རྣམ་པ། སྐུ་གི་རྣམ་པ། སྟོང་པའི་རྣམ་པ། ཁང་བའི་རྣམ་པ། གནས་ཁང་གི་རྣམ་པ། དེ་ནས་དེ་འདྲའི་སྣ་ཚོགས་པ་རྒྱལ་མཚན་སྣ་བདུན་བཀྲ་ཤིས་རྟགས་བརྒྱད་ལ་སོགས་སྣ་ཚོགས་པའི་རང་བཞིན་དུ་ཧཱུྃ་གིས་བསྒྱུར་གི་ཡོད་འདི། འོ་ན་དེ་ག་འབྲུ་གསུམ་གྱི་ནི་ནུས་པའི་ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཨཱཿཧཱུྃ་གི་བྱིན་རླབས་དེ་ཐམས་ཅད་བདུད་རྩིའི་རང་བཞིན་ཕར། དེ་ནས་སྦྱང་བ་དང་སྤེལ་བ་དང་བསྒྱུར་བ་གསུམ་བྱེད་དགོས་འདུག་ཨོཾ་ཨཱཿཧཱུྃ་ཟེར་ངག་གི་ཨོཾ་ཨཱཿཧཱུྃ་བརྗོད། ཡིད་ཀྱི་དེ་དམིགས་པ་ཐམས་ཅད་ལ་སེམས་གཏད་དེ་སོང་སྟེ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཐོད་པའི་བདུད་རྩི་སོགས་ཡེ་ཤེས་ཀྱི་བདུད་རྩིའི་རང་བཞིན་དུ་གྱུར་གྱི་ཡོད་པ། དེ་གི་ཡར་དཀོན་མཆོག་དཀོན་མཆོག་བརྒྱུད་པའི་བླ་མ་དང་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བདུད་རྩི་མཆོད་ཀྱི་ཡོད་པ། མར་སེམས་ཅན་ལ་ཡང་བར་ཆོས་སྐྱོང་བའི་སྲུང་མ་རྣམས་ཀྱང་ལ་ཡང་བདུད་རྩིའི་མཆོད་པ་འབུལ་གྱི་ཡོད་པ། ཡར་མགྲོན་གཉིས། མར་མགྲོན་གཉིས་དགའ་རོགས་ལན་ཆགས་དང་སྙིང་རྗེའི་མགྲོན་གཉིས་པོ་ལ་སྦྱིན་པ་གཏོང་གི་ཡོད་པ། དེ་དག་ཐམས་ཅད་དམིགས་པ་མགྲོན་བཞི་སོགས་ལ་དམིགས་པ་སོགས་བཟུང་བཞིན་དུ་ངག་གི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཡིད་ཀྱི་དེ་དམིགས་པ་ཐམས་ཅད་བཟུང་སྟེ་ད་དེ་འདྲའི་ད་དམིགས་པ་བཞེངས་དགོས་གསུངས། ལུས་སྦྱིན་དུ་ད་དེ་འདྲ་གཙོ་བོ་དེ་ལུས་སྦྱིན་ཟེར་གྱི་དམིགས་པ་རྐྱང་རྐྱང་འཛིན་དགོས་ནས་འདི་འདྲའི་དམིགས་པ་རྐྱང་རྐྱང་བཟུང་སྟེ་བདུད་རྩི་གི་དེ་ནི་དཀར་འགྱེད་དམར་འགྱེད་ཁྲ་འགྱེད་ནག་འགྱེད་ཟེར་དེ་ནི་འགྱེད་བཞི་སོགས་དེ་ནི་དམིགས་པ་བཟུང་སྟེ་ད་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་དེ་ནི་ངག་གི་ ཨོཾ་ཨཱཿཧཱུྃ་བརྗོད་དེ་ཡིད་ཀྱི་དམིགས་པ་དེ་དག་ཐམས་ཅད་དེ་ནས་མགྲོན་བཞི་བོ་བདུད་རྩི་ལ་མཆོད་པ་འབུལ་གི་བདུད་རྩིའི་མཆོད་པ་འབུལ་གི་ཡོད་པ། ནོར་ལོངས་སྤྱོད་ཀྱི་མཆོད་པ་འབུལ་གི་ཡོད་པ། སྦྱིན་པ་གཏོང་གི་ཡོད་པ་ཐམས་ཅད་ལ་དམིགས་པ་བཟུང་སྟེ་དེ་འདྲའི་ད་ཨོཾ་ཨཱཿཧཱུྃ་གྱི་མཐར་ཅི་ནུས་བཟླས་མཐར་ཕཊ་ཡར་མཆོད་མགྲོན་གཉེར་ཐུགས་དམ་བསྐང་ཟེར། ད་ནི་འཇོག་པ་ལ་དེ་ནས་ཡར་མཆོད་ཡར་མགྲོན་གཉེར་ཐུགས་དམ་བསྐང་། ཡར་མཆོད་ཡར་དཀོན་མཆོག་གི་མགྲོན་དང་ཡོན་ཏན་གྱི་མགྲོན་གཉིས་ཀྱིས་ཐུགས་མཉེས་པར་བྱས་ཏེ་ཚོགས་རྫོགས་རང་གི་ཚོགས་གཉིས་རྫོགས་སྒྲིབ་གཉིས་དག་མཆོག་ཐུན་མོང་གི་དངོས་གྲུབ་ཐོབ་སོང་བསམ། དཀོན་མཆོག་དང་ཡོན་ཏན་གྱི་མགྲོན་སོགས་ལ་མགྲོན་གོང་མ་གཉིས་ལ་མཆོད་པ་འབུལ་ནས་དེ་འདྲའི་ཕན་ཡོན་ཐོབ་སོང་ཟེར། མར་དེ་ནས་སྙིང་རྗེའི་མགྲོན་དང་དགའ་བའི་ལན་ཆགས་ཀྱི་མགྲོན་གཉིས་ཀ་མར་འཁོར་བའི་མགྲོན་གཉིས་ལ་སྐྱབས་བྱ། ཁྱད་པར་གནོད་གནོད་བྱེད་བགེགས་རིགས་ཚོམས་ཟེར། མར་འཁོར་བའི་མགྲོན་སྙིང་རྗེའི་མགྲོན་དང་དེ་ནས་དགའ་བའི་ལན་ཆགས་ཀྱི་མགྲོན་གཉིས་པོ་ལ་དེ་ནས་སྦྱིན་པ་ཐམས་ཅད་དང་ཤ་ཁྲག་གི་སྦྱིན་པ་དང་ནོར་ལོངས་སྤྱོད་ཀྱི་སྦྱིན་པ་དང་དེ་ནས་དེ་གི་ནད་གདོན་རང་གི་ཚེ་འཁོར་བ་ཐོག་མ་མེད་པའི་ནད་གདོན་སྡིག་སྒྲིབ་བག་ཆགས་ཐམས་ཅད་དབྱིངས་སུ་ཡལ་ཏེ། རྐྱེན་ངན་དང་བདག་འཛིན་ཐམས་ཅད་རྡུལ་དུ་བརླགས་ཏེ། མཐར་མཆོད་བྱ་དང་ཟེར། མཐར་མཆོད་པར་བྱ་བའི་བདུད་རྩི་དང་། དེ་ནས་མཆོད་ཡུལ་རྒྱལ་བ་སྲས་བཅས་དང་། མཆོད་བྱ་མཆོད་བྱེད་མཆོད་ཡུལ་ཟེར་མཆོད་བྱ་དེ་ཉིད་བདུད་རྩི་ལྟ་བུ་དང་། མཆོད་པར་བྱེད་པ་པོ་རང་དང་མཆོད་ཡུལ་རྒྱལ་བ་སྲས་བཅས་ཐམས་ཅད་དུ་འཁོར་གསུམ་མ་དམིགས་པའི་ངོ་བོར་བཞག་སྟེ། གཞི་རྫོགས་པ་ཆེན་པོར་མ་བཅོས་ཨ་ཞེས་མཐར་རྣམ་པར་མི་རྟོག་པའི་ངོ་བོ་ལ་འཇོག་གོ་གསུངས། དེའི་མཇུག་ཏུ། སྦྱིན་པ་རྒྱ་ཆེན་དགེ་བ་འདི་ཡིས་ཏེ། འགྲོ་བའི་དོན་དང་རང་བྱུང་སངས་རྒྱས། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་གྲོལ། སྐྱེ་བོའི་ཚོགས་རྣམས་སྦྱིན་པས་གྲོལ་གྱུར་ཅིག་ཞེས་སྨོན་ལམ་རྒྱབ་རོགས་གསུངས་ཏེ། གང་དེ་གཞི་རྫོགས་པ་ཆེན་པོར་མ་བཅོས་ཨ་ཞེས་པ་དེ་ཡན་ཆད་ཀྱི་ལུས་སྦྱིན་ཡང་སོང་ཚོགས་བསགས་པའི་གོང་རེད། ད་ནི་བདུན་པ་བླ་མའི་རྣལ་འབྱོར་ནི། ཨེ་མ་ཧོ། རང་སྣང་ལྷུན་གྲུབ་དག་པ་རབ་འབྱམས་ཞིང་། བཀོད་པ་ཡོངས་སུ་བཟང་པོ་རེད། རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཞལ་བཅུ་ཕྱག་གཉིས་མ་སོགས་ཁྲོ་བོའི་ཚུལ། ཞབས་གཉིས་རྡོ་རྗེ་བྱང་སེམས་བསྣམས་པ། སྤྱི་བོར་པདྨ་འབར་འདྲ་གཉིས་ཀྱི་སྟེང་། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་དང་། དབྱེར་མེད་མཚོ་སྐྱེས་རྡོ་རྗེའི་ཁྲོ་བོའི་སྐུ། དཀར་དམར་མདངས་དང་ལྗོན་གྱི་གར་བྱེད། བུ་ག་བཅུ་གི་ཟབ་རིང་སྟོང་མ་སོགས། ཞལ་བཅུ་ཕྱག་གཉིས་རྒྱལ་པོ་རོལ་པའི་ཐུགས། ཕྱག་གཡས་རྡོ་རྗེ་གཡོན་པས་གཏུམ་མོ། དབུ་ལ་མདའ་དང་པདྨའི་སྙན་ཞུ་བསྣམས། སྤྱན་ཀུན་ཡོངས་དང་བདེ་སྟོང་ཡུམ་ཆེན་མ། དམིགས་པའི་ཚུལ་གྱིས་ཁ་དྲང་ཚེ་སྲོག་ནི། རྗེ་བཙུན་ཏིང་ངེ་འོད་དཔུང་ལོངས། ཕྱི་འཁོར་ལྔའི་ཕྱི་འཁོར་ལྔའི་དྲ་བས་མཛེས་པའི་མ། གྲུ་བཞི་མ་25་ན། རྒྱལ་བ་མཁའ་འགྲོ་རིགས་འདུས། མཁའ་འགྲོ་ཆོས་སྐྱོང་དམ་ཅན་ཚོགས་དང་བཅས། གསལ་སྟོང་མཉམ་ཉིད་ཆེན་པོའི་ངང་དུ་གསལ་ཞེས་པའི་བར་དུ་བླ་མའི་རྣལ་འབྱོར་གསུངས་པ་དེ་དང་། བླ་མའི་རྣལ་འབྱོར། དེ་ནི་ཚོགས་ཞིང་གསལ་འདེབས་ཟེར་བ་ནི་འདི་ཡན་ཆད་དུ་ཚོགས་ཞིང་གསལ་འདེབས་པ་ནི་ཨེ་མ་ཧོ་ཞེས་པ་ནི་ངོ་མཚར་བའི་ཚིག་ཡིན། གང་ལ་ངོ་མཚར་ན་རང་གི་སྣང་བ་འདི་དག་ཐམས་ཅད་ད་ལྟ་མ་དག་པར་རང་གི་དེ་རྣམ་རྟོག་གི་དབང་གིས་དེ་སྣང་གི་ཡོད་ན་འདི་དག་ཐམས་ཅད་ཀྱི་རང་བཞིན་ཡེ་ནས་དག་པའི་རང་བཞིན་ཡིན་པ་དེ་ངོ་མཚར་བོ་རེད་ཅེས། ངོ་མཚར་རང་སྣང་རང་སྣང་ལྷུན་གྲུབ་དག་པ་རབ་འབྱམས་ཞིང་ཟེར། བཀོད་པ་རབ་རྫོགས་ཟེར། བཀོད་པ་རབ་ཏུ་རྫོགས་པ་ཟངས་མདོག་དཔལ་གྱི་རི་བོའི། རང་ཉིད་གཞི་ལས་ཟེར། རང་ཉིད་དེ་ནི་གཞི་ནས་ཟེར། ཡེ་གདོད་མ་ནས་རྡོ་རྗེ་རྣལ་འབྱོར་མའི་རང་བཞིན་ཡིན་པ་ལ་དེ་ནི་ཡིན་པར་ཤེས་ཏེ་དེ་འདྲའི་རྡོ་རྗེ་རྣལ་འབྱོར་མ་བསྒོམ་དགོས་རེད་གསུངས། ཞལ་གཅིག་ཟེར། འོ་ན་རྡོ་རྗེ་རྣལ་འབྱོར་མ་བསྒོམ་ན་ག་འདྲའི་བསྒོམ་དགོས་ན་ཞལ་གཅིག་ཡིན་པ། ཕྱག་གཉིས་ཡིན་པ། དམར་སེར་ཟེར། སྐུ་མདོག་དམར་པོ། དེ་རྡོ་རྗེ་ཕག་མོའི་རྣམ་པ་ལ་སྐུ་མདོག་དམར་མོ་ཡིན་པ། དེ་ནི་ཕྱག་གཡས་ན་གྲི་གུག་གཡོན་ན་ཐོད་ཁྲག་འཛིན་པ། གྲི་ཐོད་འཛིན་པ། ཞབས་གཉིས་འདོར་སྟབས་སུ་ཟེར། ཞབས་གཉིས་ཕར་འདོར་སྟབས་ཡིན། འདོར་སྟབས་ལྟ་བུ་ཡིན། སྤྱན་གསུམ་ནམ་མཁར་གཟིགས་པ་ཟེར། སྤྱན་གསུམ་ཡོད་པ། ནམ་མཁའི་མཐོངས་ལ་གཟིགས་པ། སྤྱི་བོར་པདྨ་ཟེར། དེ་ནི་རང་ཉིད་རྡོ་རྗེ་རྣལ་འབྱོར་མ་གསལ་བའི་དེའི་སྤྱི་བོ་ན་པདྨ་འབུམ་བརྡལ་བའི་མེ་ཏོག་པདྨ་འབུམ་བརྡལ་བ་ཟེར། བསྒོམ། དེའི་སྟེང་དུ་ན་ཉི་མའི་གདན་དམར་པོ། ཟླ་བའི་གདན་དཀར་པོ། དེ་གི་གདན་ཉི་ཟླའི་གདན་གཉིས་བསྒོམ། དེའི་སྟེང་དུ་སྐྱབས་གནས་ཀུན་འདུས་རྩ་བའི་བླ་མ་ཟེར། སྐྱབས་གནས་ཐམས་ཅད་འདུས་པའི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ངོ་བོ་དེ་ནི་མགོན་མཚོ་སྐྱེས་རྡོ་རྗེ་སྤྲུལ་པའི་སྐུ། དེ་ཉིད་སྐུ་མདོག་དཀར་ལ་དམར་བའི་མདངས་དང་ལྡན་པ། གཞོན་ནུའི་དགུང་ལོ་8ལོན་པའི་ན་ཚོད་ཅན། གཞོན་ནུའི་ཆ་ལུགས་ཅན། ཕོ་སྐལ་ཆོས་གོས་ཟེར། ཕོ་སྐལ་ཟེར་ན། གསང་སྔགས་ཀྱི་དག་པ་རྫོགས་པའི་རྟགས་སུ་དེ་ནི་སྔགས་ཀྱི་ཕོ་ཆེན་གྱི་ཕོ་བྲང་ཆེན་པོ་ཡོད་པ་དེ་འདྲའི་མཐིང་ག་རྣམ་པ་དེ་ནི་ཕོ་སྐལ། དེ་ནི་ཉན་ཐོས་ཀྱི་དག་པ་རྫོགས་པའི་རྟགས་སུ་ཆོས་གོས་དམར་པོ་གསེར་གྱི་དེ་ནི་ལེགས་ཡོད་པ་བསྣམས་ཡོད་པ། བྱང་སེམས་ཀྱི་དག་པ་རྫོགས་པའི་རྟགས་སུ་ཟ་བེར་དམར་སྨུག་དེ་ནི་ཟླ་གམ་ལྟ་བུ་དམར་སྨུག་གསོལ་ཡོད་པ། གདོང་མ་ཟེར་ནང་ན་སྟོད་ཐུང་དམར་པོ་གསོལ་ཡོད་པ། ཞལ་གཅིག་ཕྱག་གཉིས་རྒྱལ་པོ་རོལ་པའི་སྟབས་ཟེར། ཞལ་གཅིག་ཕྱག་གཉིས་རྒྱལ་པོ་རོལ་པའི་འདུག་སྟངས་ཀྱིས་བཞུགས་ཡོད་པ། ཕྱག་གཡས་རྡོ་རྗེ་གཡོན་པས་ཐོད་བསྣམས་ཟེར། ཕྱག་གཡས་ན་རྡོ་རྗེ་གཡོན་ན་ཐོད་པ། ཐོད་པའི་ནང་དུ་ཚེམས་ཡོད་པ་བསྣམས་པ། འོག་ལ་འདབ་བདུན་ཟེར། འོག་ལ་འདབ་མ་དང་ལྡན་པའི་དཔེར་ན་མེ་ཏོག་པདྨ་ཁ་བྱེ་ཡོད་པ་ནང་བཞིན་གྱི་འོ་བཞིན་བཟོ་ལྟ་འདྲ་བོ་མེ་ཏོག་ཁ་བྱེ་ཡོད་པ་ལྟ་བུ་ཟེར་ན། འོག་ལ་འདབ་བདུན་པདྨའི་སྙན་ཞུ་གསོལ། མཆན་ཁུང་གཡོན་ན་བདེ་སྟོང་ཡུམ་མཆོག་མ་ཟེར། མཆན་ཁུང་གཡོན་ན་བདེ་སྟོང་ཡུམ་མཆོག་མ་ཡིན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་ཉིད། བདེ་སྟོང་ཡུམ་མཆོག་མ། བི་བི་སི་ཀྱི་ཁ་དང་ཚེ་གསུམ་རྣམས། གཟི་ཟེར་ཐིག་ལེ་འོད་ཕུང་ཀློང་ན་བཞུགས། འཛིན་ཆ་དང་ཐིག་ལེ་ཀློང་ན་བཞུགས། ཞོར་འོད་ལྔའི་དྲ་བས་མཛེས་པའི་ཀློང་ཟེར། དེའི་ཕྱི་འཁོར་དུ་ཟེར། དེའི་ཕྱི་འཁོར་དུ་འོད་ལྔ་བའི་འཛིན་ཆ་འོད་སྣ་ལྔའི་དྲ་བས་མཛེས་པའི་ཀློང་ན་སྤྲུལ་པ་རྗེ་མང་25ཟེར། དེ་ནི་གུ་རུ་རིན་པོ་ཆེའི་སྤྲུལ་པ་རྗེ་མང་25དང་། དེ་ནི་རྒྱལ་པོ་གི་པཎ་གྲུབ་ཟེར་པཎྜི་ཏ་ཆེན་པོ་དང་རིག་པ་འཛིན་པ་དང་ནི། དེ་ནི་ཡི་དམ་གྱི་ལྷ་ཚོགས་དང་མཁའ་འགྲོ་ཆོས་སྐྱོང་གི་ཚོགས་ཐམས་ཅད་གྲངས་ལྟར་དུ་གྲངས་མེད་པ་བཞུགས་པ། གསལ་སྟོང་མཉམ་ཉིད་ཆེན་པོའི་ངང་དུ་གསལ་ཟེར། དེ་ལ་ཚོགས་ཞིང་གསལ་འདེབས་པ་ཟེར། རང་གི་བདག་བསྐྱེད་སྒོམ་ནི་རེད། བདག་བསྐྱེད་ཚོན་མདོག་པ་དེའི་རི་བོ་ནང་བཞིན་དུ་རང་གི་སྒོམ་རེད། ད་ནི་ཡང་ཚོན་མདོག་པ་རི་ནས་དེ་ནི་གུ་རུ་རིན་པོ་ཆེ་ལྷ་ཚོགས་སྤྱན་འདྲེན་པ་ནི། དབང་བོ་རྒྱལ་རྒྱལ་ནི་ཕྱག་མཛོད་ནི། པདྨ་ཚེ་སྲོག་ལོག་ལ། ཡང་འཛིན་ཆོས་དབང་བོ་སྒྲོན་མེ། པདྨ་འབྱུང་གནས་ཞི་སྲོག་སྒྲོན་མེ། གོ་དན་དགའ་རོ། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སམྦྷ་ཧཱུྃ་ཞེས་པ་ནི། ཧཱུྃ་ཞེས་པ་ནི་དེ་ནི་གུ་རུ་རིན་པོ་ཆེའི་ཐུགས་སྲོག་ཧཱུྃ་ཡིག་དེ་ཉིད་ཀྱི་ཧཱུྃ་བསྟན་ནས། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཞེས་པ་ནི་ཕུན་སུམ་ཚོགས་པ་ལྔ་གི་ནང་གི་དང་པོ་འཁྲུངས་ཡུལ་དུ་བསྟན་ཡོང་སྟེ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། འཁྲུངས་ས་དེ་ཨོ་རྒྱན་གྱི་ཡུལ་གྱི་ནུབ་བྱང་མཚམས་ཟེར་ས་གི་འཁྲུངས་ནི་ཡིན་ཟེར། འཁྲུངས་ཡུལ་བསྟན་ཏེ། ད་ནི་འཁྲུངས་ལུགས་ཀྱི་རྒྱུ་མཚན་བསྟན་ཏེ། པདྨ་གེ་སར་སྡོང་པོ་ལ་ཟེར། མེ་ཏོག་པདྨ་གེ་སར་སྡོང་པོའི་ནང་དུ་འཁྲུངས་ཡོང་ནས་འཁྲུངས་སའི་ཡུལ་དུ་བསྟན་ཡོང་སྟེ། ད་འཁྲུངས་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཟེར། ད་སྐུ་དངོས་དེ་ཉིད་བསྟན་པ་ཡ་མཚན་མཆོག་གི་དངོས་གྲུབ་བརྙེས། ཤིན་ཏུ་ཡ་མཚན་པ་མཆོག་ཐུན་མོང་གི་དངོས་གྲུབ་བརྙེས་ཡོད་པ། པདྨ་འབྱུང་གནས་ཞེས་ཡོངས་སུ་གྲགས་པ་ཡིན། མཚན་ལ་པདྨ་འབྱུང་གནས་ཞེས་ཡོངས་སུ་གྲགས་པ་ཡིན་ཟེར་དུ། སྟོན་པ་ཕུན་སུམ་ཚོགས་པ་བསྟན་ཏེ། ད་ནི་འཁོར་ཕུན་སུམ་ཚོགས་པ། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཞེས་པའི་འཁོར་ཕུན་སུམ་ཚོགས་པ་བསྟན་ཏེ། ད་ནི་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ནི་འཁྲུངས་ཡུལ་གྱི་གནས་ཕུན་སུམ་ཚོགས་པ་རེད། པདྨ་གེ་སར་སྡོང་པོ་ལ་ཡ་མཚན་མཆོག་འདི། པདྨ་གེ་སར་སྡོང་པོ་ལ་དེ་ཡན་ཆད་དུ་འཁྲུངས་ཡུལ་གྱི་གནས་བསྟན་ཡོང་སྟེ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས་ཟེར་གྱི་སྟོན་པ་ཕུན་སུམ་ཚོགས་པ་དང་། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་གྱི་དུ་འཁོར་ཕུན་སུམ་ཚོགས་པ་བསྟན་ཏེ། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ་ཞེས་འདི་རང་གི་འདོད་དོན་གསོལ་བ་བཏབ་སྟེ། ཁྱེད་ཀྱི་རྗེས་སུ་ཟེར་གུ་རུ། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ་ཟེར། ཆོས་ཕུན་སུམ་ཚོགས་པ་ནི་དེའི་སྐབས་ན་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ། དེ་ནི་ཆོས་ཕུན་སུམ་ཚོགས་པ་རེད། ད་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་བསྟན་ཏེ། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པ་ཡན་ཆད་ཀྱི་ཚོགས་ཞིང་སྤྱན་འདྲེན། ཟངས་མདོག་དཔལ་གྱི་རི་བོ་ནས། དེ་ནས་ཟངས་མདོག་དཔལ་གྱི་རི་བོའི་ལྷ་ཚོགས་ཐམས་ཅད་རིན་པོ་ཆེའི་ལྷ་ཚོགས། རྟེན་དང་བརྟེན་པ། རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་དང་བཅས་པ་ཐམས་ཅད་ནམ་མཁའི་དབྱིངས་ནས་སྤྱན་དྲངས་ཏེ། རང་གི་དད་ཀྱི་སྒོ་ནས་བླ་མའི་རྣལ་འབྱོར་གྱི་བདག་བསྐྱེད་གསལ་གྱི་དེ་ལ་ཐིམ་སོང་བར་བསམ་དགོས་རེད། ཆུ་ལ་ཆུ་བཞག་པ་ནང་བཞིན་དུ། དེ་ནས་དག་པ་ཞིང་ནས་ཡེ་ཤེས་པ་སྤྱན་དྲངས་ཏེ། རང་གི་བདག་བསྐྱེད་དེ་ལ་ཐིམ་སོང་བར་བསམ་སྟེ། གུ་རུ་པདྨ་སིདྡྷི་ཧཱུྃ་ཞེས་དེ་ལ་ཐིམ་སོང་བསམ། ད་ནི་རང་གི་མཆོད་པ་འབུལ་འདྲེ། ཧྲཱིཿ་བདག་ཡིད་བཞིན་གྱི་རྡུལ་སྙེད་དུ། རྣམ་པར་སྤྲུལ་པའི་ཞིང་གང་རུ་ཟེར། ཧྲཱིཿ་ཞེས་པ་གྲོགས་ཡིག་དང་བ་འདྲེ། ཧྲཱིཿ་རང་གི་ལུས་དེ་འཇིག་རྟེན་གྱི་ཁམས་ཀྱི་ཞིང་གི་རྡུལ་གྱི་གྲངས་སྙེད་དུ་ཡར་སྤྲུལ་ཏེ། ད་ཕྱག་འཚལ་ཡོད་པར་བསམ་གོ་གསུངས། རྣམ་པར་སྤྲུལ་པའི་ཕྱག་འཚལ་ལོ་ཟེར། ཡན་ལག་བདུན་གྱི་དོན་མཆོད་པ་འབུལ་འདྲེ། དང་པོ་ཕྱག་འཚལ་བའི་ཡན་ལག་ཡིན། ད་ནི་མཆོད་པ་འབུལ་བའི་ཡན་ལག་ནི། དངོས་བཤམས་ཡིད་སྤྲུལ་ཏིང་འཛིན་གྱིས། ནང་མཆོད་མཆོད་པའི་ཕྱག་རྒྱར་འབུལ། དངོས་བཤམས་ཟེར། དངོས་སུ་རང་གི་དེ་ནི་མར་མེ་མཆོད་ཀྱི་ཡོད་ན། སྤོས་མཆོད་ཀྱི་ཡོད་ན། གང་འདོད་གང་དང་གང་ལྟ་བུའི་མཆོད་པ་ཡོད་ན། མཆོད་པ་ཐམས་ཅད་ཡར་དངོས་སུ་བཤམས། ཡིད་ཀྱིས་ཡང་གྲངས་མེད་པ་སྤྲུལ། ཏིང་ངེ་འཛིན་གྱིས་ཡང་བརྒྱ་སྟོང་གྲངས་མེད་པ་བྱེ་བ་མང་པོ་ཡིད་ཀྱིས་སྤྲུལ། དངོས་བཤམས་ཡིད་སྤྲུལ་ཏིང་འཛིན་གྱིས་ཟེར། སྣང་སྲིད་མཆོད་པའི་ཕྱག་རྒྱར་འབུལ་ཟེར། སྣང་སྲིད་ཐམས་ཅད་མཆོད་པའི་ཕྱག་རྒྱར་ཡིད་ཀྱིས་སྤྲུལ་ཏེ། ཏིང་ངེ་འཛིན་གྱིས་སྤྲུལ་ཏེ་དེ་ནི་འབུལ་དགོས་ཟེར་དུ་མཆོད་པ་རེད། ད་ནི་སྡིག་པ་བཤགས་པ་རེད། སྒོ་གསུམ་མ་གུས་གནས་རྣམས་ཀུན། འོད་གསལ་ཆོས་སྐུའི་ངང་དུ་བཤགས་ཟེར། སྒོ་གསུམ་ཟེར་ལུས་ངག་ཡིད་གསུམ་གྱི་སྒོ་གསུམ་དུ་མི་དགེ་བའི་ལས་ཐོག་མ་མེད་པ་ནས་ཅི་བསགས་ཡོད་པ་དང་འདི་འོད་གསལ་ཆོས་སྐུའི་ངང་དུ་ད་ལྟ་བཤགས་ནི་ཡིན་ཟེར། ཆོས་སྐུའི་ངང་དུ་བཤགས། བདེན་པ་གཉིས་ཀྱིས་བསྡུས་པ་ཡི། དགེ་ཚོགས་ཀུན་ལ་རྗེས་ཡི་རང་། བདེན་པ་ཀུན་རྫོབ་དང་དོན་དམ་པའི་གཉིས་ཀྱིས་བསྡུས་པའི་དགེ་བའི་ཚོགས་ཐམས་ཅད་ལ་རྗེས་སུ་ཡི་རང་བ་སྟེ། དེ་ཉིད་བདེན་པར་གནས་ཟེར། རྗེས་སུ་ཡི་རང་། རྗེས་ཡི་རང་ཟེར། ཐེག་གསུམ་ཆོས་འཁོར་བསྐོར་བར་བསྐུལ། ཅི་གསུང་འཁོར་བ་མ་སྟོངས། མྱ་ངན་མི་འདའ་བཞུགས། ཐེག་གསུམ་ཆོས་འཁོར་བསྐོར་བར་བསྐུལ་ཟེར། གདུལ་བྱའི་ཁམས་དབང་བསམ་པའི་ཕྱིར། ཐེག་གསུམ་ཆོས་འཁོར་བསྐོར་བར་བསྐུལ་ཟེར་ན་ཆོག་འདི་ན་ནི་དེ་ནི་གདུལ་བྱའི་ཁམས་དབང་བསམ་པ་དང་མཐུན་པའི་ཐེག་པ་གསུམ་གྱི་ཆོས་འཁོར་བསྐོར་བར་བསྐུལ་ཟེར། ཡང་ན་རིགས་ཅན་གསུམ་གྱི་གདུལ་བྱ་ལ་ཐེག་གསུམ་ཆོས་འཁོར་བསྐོར་བར་བསྐུལ་ཟེར། གསོལ་བ་བཏབ། ཇི་སྲིད་འཁོར་བ་མ་སྟོངས། མྱ་ངན་མི་འདའ་བཞུགས་གསོལ་འདེབས་ཟེར། བཞུགས་སུ་གསོལ་བ་འདེབས། ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་བླ་མ་གུ་རུ་རིན་པོ་ཆེ་ལྷ་ཚོགས་བཞུགས་ཏེ་སེམས་ཅན་ཐམས་ཅད་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་ནི་ཡིན་ཟེར། སེམས་ཅན་ཐམས་ཅད་ཀྱི་ཆེད་དུ་མྱ་ངན་ལས་མི་འདའ་བར་བསྐལ་པ་ཇི་སྲིད་ཀྱི་བར་དུ་བཞུགས་པར་གསོལ་བ་འདེབས་ཀྱི་ཡིན་ཟེར། གསོལ་བ་བཏབ། དུས་གསུམ་བསགས་པའི་དགེ་རྩ་ཡིས། བྱང་ཆུབ་ཆེན་པོའི་རྒྱུ་རུ་བསྔོ་ཟེར། ད་བསྔོ་བ་རེད། དེ་ཡན་ཆད་ཡན་ལག་བདུན་པའི་ཚོགས་བསགས་པ་སྔོན་དུ་བཏང་། ད་ནི། གསོལ་བ་ཕུར་ཚུགས་སུ་གདབ་པ་ལ་དེ་ནི་དངོས་གྲུབ་སྒྲུབ་པ་དང་དངོས་གྲུབ་བསྐུར་བ་ཟེར་གཉིས་ཡིན་ནོ། དངོས་གྲུབ་བསྐུར་བ་ཟེར་གྱི་དེར་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱེད་ནི་སངས་རྒྱས་དང་ཐུགས་ཡེ་ཤེས་ལམ་འདི་འབད་པ་སེམས་ཀྱང་འཇིགས་པ་སུ་ཡི་རང་བྱུང་བ་ཉག་ཐུག་པ་མེད་པའི་འདི་ཉིད་བྱང་ཆུབ་མ་ཐོབ་ཀྱི་དུས་ལ་བབ། རྗེ་བཙུན་ཆེན་པོ་དཔལ་མཆོག་མཁྱེན་ཅེས་དང་དངོས་གྲུབ་བསྐུར་བ་འདི་ལ་ལན་རེ་རེའི་དོན་ཡང་བ་འཛིན་གྱི་རིན་ཕྲེང་སྐོར་རེ་རེའི་དོན་དེ་འདྲའི་དོན་དང་རྫོགས་སོང་། རྗེ་བཙུན་གུ་རུ་རིན་པོ་ཆེ་ཟེར་དེ་ནི་མ་རེད། ཚེ་དེའི་དོན་དེ་ནི་རྗེ་བཙུན་ཆེན་པོ་དཔལ་མཆོག་མཁྱེན་ཅེས་པ་ནི་འདས་པའི་སྲིད་དོན་ཕྲེང་སྐོར་རེ་རེའི་དོན་ཡང་ཡར་རང་ཁོ་རྗེ་བཙུན་གུ་རུ་དེ་འདྲའི་དར་ས་རོ་ཟེར། བདག་ལ་ཡང་དེ་ནི་དངོས་གྲུབ་སྒྲུབ་པ་རེད། ད་དངོས་གྲུབ་བསྐུར་བ་རེད། ད་བདག་ལ་རེ་ས་གཞན་ན་མེད། ད་ལྟའི་དུས་ངན་སྙིགས་མའི་རིང་། མི་བཟོད་སྡུག་བསྔལ་འདམ་དུ་ནི། འདི་ལས་སྐྱོབ་ཅིག་མ་གུ་རུ། དབང་བཞི་བསྐུར་ཅིག་ཏུ་བར་བོར་ཅིག་ཐུགས་རྗེ་ཅན། འགྲོ་གཉིས་ཡོངས་ཤིག་མཉམ་དུ་མཁྱེན་ཟེར་འདི་དངོས་གྲུབ་བསྐུར་བ་རེད། ཡང་བདག་ལ་རེ་ས་གཞན་ན་མེད། ད་ལྟའི་དུས་ངན་སྙིགས་མའི་རིང་། ད་ལྟའི་དུས་ངན་མི་བཟོད་སྡུག་བསྔལ་འདམ་དུ་བྱིང་། འདི་ལས་སྐྱོབ་ཅིག་མ་ཧཱ་གུ་རུ། དབང་བཞི་ད་ལྟ་ཉིད་དུ་དབང་བཞི་བསྐུར་ཅིག་བྱིན་རླབས་ཅན། ཏུ་བར་བོར་ཅིག་ཐུགས་འགྲོ་གཉིས་ཡོངས་ཤིག་མཉམ་དུ་མཁྱེན་ཟེར་དེ་ནི་དེ་བ་དུ་དངོས་གྲུབ་བསྐུར་བ་དེ་ཞེས་ད་དུ་ཡིན། དེ་ནས་དེའི་མཇུག་ཏུ་ནམ་ཞིག་ཚེ་དུས་བྱས་ཚེ་ཟེར་གྱི་འདི་འོག་ན་འདོན་ཚར་སོ། དེ་དུས་ཐོག་ན་ཆོག་ནམ་ཞིག་ཚེ་དུས་བྱས་ཚེ་ཨ་ན་ང་ཡོད་པ་རེ་ཞིང་ལོངས་སྤྱོད་སྤྲུལ་བ་ཞིང་ལོངས་སྤྱོད་དེ་དུས་ཐོག་ནས་ལམ་དུ་ལྷག་བསམ་ཆེ་བ་ཁྱེད་ཁོང་རེ་དེ་ནས་རྗེ་བཙུན་མ་སྒྲོལ་མ་ཡེ་མི་ཆེན་པོ་སངས་རྒྱས་འདི་དང་ཐོག་མའི་ཆོས་འབྲེལ་གྱི་ཤེས་ཀྱི་མགོ་རུ་བ་ལས་ཁམས་གསུམ་སེམས་ཅན་མ་ལུས་པ་འདྲེན་པའི་དེད་དཔོན་དམ་པ་རེ་ཅི་ཙམ་པ་མི་འོས། གསོལ་བ་ཉིད་ཀྱི་སྐྱེ་གནས་འདི་ཁ་ཚུམ་ཚིག་ཏུ་མ་ཡིན་ནོ། བྱིན་རླབས་ཐུགས་ཀྱི་དབང་བསམ་དོན་འགྲུབ་པ་རྣམས་མཛད་དུ་གསོལ་ཅིག་དེ་གི་དེ་ནི་གསོལ་བ་རྩེ་གཅིག་ཏུ་བཏབ་སྟེ་ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཟེར་གོང་གི་དེ་ནི་འགྲོ་གཉིས་ཡོངས་ཤིག་མཉམ་དུ་མཁྱེན་ཅེས་ད་ཡང་བཛྲ་གུ་རུ་སོགས་ཏེ་ཡང་ཕྲེང་སྐོར་རེ་རེའི་དོན་ཡང་བདག་ལ་རེ་ས་གཞན་ན་མེད་ཅེས་ད་དེ་འདྲའི་ད་དེ་ནི་འབུམ་100་ཐམ་པ་མ་སོང་གི་བར་དུ་དེ་རིགས་བསགས་གོ་གསུངས་ཏེ། ད་ནི་དོན་བཛྲ་གུ་རུ་དེ་འདྲའི་བསགས་ད་ནི་བརྒྱད་པ་བརྒྱུད་པའི་གསོལ་འདེབས་ནི། ད་ནི་བརྒྱད་པ་བརྒྱུད་པའི་གསོལ་འདེབས་ཡིན། ཨེ་མ་ཧོ། ཡེ་ཤེས་གཞུང་ལམ་ཁྲོ་བོའི་ཞིང་ཁམས་ནས། དང་པོ་སངས་རྒྱས་ཆོས་ཀྱི་སྐུ་འདི་ལ། དབང་གི་ཆུ་འདི་རོ་ས། གྲུ་གུམ་ཚོགས་ལ་དཀར་པོ་རྡོ་རྗེ་ལ། གསོལ་བ་འདེབས་སོ་བྱིན་རླབས་དབང་བསྐུར་སྩོལ་ཟེར་འདི་ནི་བརྒྱུད་པའི་ལམ་ནས་གསོལ་འདེབས་སུ་རྒྱལ་ཆོས་གཞུང་ལམ་དང་པོ་སངས་རྒྱས་ཆོས་ཀྱི་སྐུ་འདི་བཟང་པོ་དང་། དབང་གི་ཆུ་འདི་རོ་ས་རྡོ་རྗེ་སེམས་དཔའ་དང་། གྲུ་གུམ་དཀར་པོ་རྡོ་རྗེ་སོགས་གསོལ་བ་བཏབ་འདི་བླ་མའི་མཚན་རྐྱང་རྐྱང་རེད། ཤེས་རབ་གསང་བ་དོན་དམ་ཆོས་ཀྱི་མཛོད། འཇམ་དཔལ་བཤེས་གཉེན་ཐབས་ཀྱིས་འཁོར་བ་ནས། རྒྱ་ནག་སི་ཏཱ་པཎ་ཆེན་པདྨ་ལ། གསོལ་བ་འདེབས་སོ་ཁྲོ་ཆེན་ལ། འཛམ་གླིང་གི་རྒྱལ་སྲས་པདྨ་འབྱུང་ངེས་པར་དུ་སྲས་མཆོག་ཆེན་མ་འགྲོ། ཐུགས་གཏེར་རྒྱ་མཚོའི་ཟླ་གྲོགས་ཀློང་ཆེན་ཡང་། མཁའ་འགྲོ་ཡང་མཛོད་དཀར་པོ་འཇིགས་མེད་ལ། གསོལ་བ་འདེབས་སོ་འབྲས་བུ་ཐོབ་ཀྱི་གསོལ་ཟེར་བརྒྱུད་པའི་ལམ་ནས་གསོལ་འདེབས་རེད། ད་ནི་བརྒྱུད་འདེབས་ཁ་སྐོང་། ཁྲི་བྱང་ཁྲིམས་གཉིས་ཀུན་བཟང་ཞབས་འཕེན་དང་། ཕྱག་ན་པདྨོ་རྒྱལ་པོའི་ཉེ་སྐལ་ལ། འཇམ་དབྱངས་དབྱངས་མཁན་ཆེན་པདྨའི་མཚན་ལ། གསོལ་བ་འདེབས་སོ་གནས་ལུགས་རང་བཞིན་སྟོང་། ཁྱད་པར་ཟབ་མོ་འོད་གསལ། ཟབ་མོ་འོད་གསལ་མདོ། འོད་གསལ་སྙིང་ཐིག་གི་ཤིང་རྟ་ཆེན་པོ་མདོ་སྔགས་ལམ་གྱི་ཞབས། བཀའ་དྲིན་མཉམ་མེད་རྩ་བའི་བླ་མ་ལ། གསོལ་བ་འདེབས་སོ་དོན་གཉིས་དོན་གྲུབ་སྩོལ་ཟེར་ཏེ་ཁ་སྐོང་ཐམས་ཅད། ད་ནི་སྲིད་ལས་ངེས་པར་འབྱུང་བའི་བྱིན་རླབས་ཀྱི་རྡོ་རྗེ་བླ་མ་དོན་དམ་ཡེ་ཤེས་ཀྱི་སྤྱོད་ལམ་བཀའ་སྒྲུབ་ཟབ་མོའི་ཉམས་ལེན་ལ་ལྟེམ་རྐྱང་མེད་པའི་སྒྲུབ་ཚིག་ཞིག་རེད་ཀྱི་ཟེར་ནས་ནི་བླ་མ་ལ་དེ་ནི་ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་བཏབ་པ་རེད། ཐུགས་རྒྱུད་དགོངས་པའི་བྱིན་རླབས་འཕོ། ནང་སེམས་འཁོར་འདས་ཡེ་ནས་འགོག་མི་བྱ། ལམ་ངན་སྤྱོད་པའི་རྟོག་ཚོགས་མི་འགྲིག་སྤང་བླང་བྱ་ཚུལ་མེད་པའི་གྲོགས། ཆོས་ཉིད་ཤོད་ལྡན་འདི་རིག་པ་ལ། ཆོས་ཉིད་མངོན་སུམ་རྗེན་པར་མཐོང་བར་ཤོག་མཚན་མའི་རྟོག་པ་རྣམ་གྲོལ་རྒྱ་མཚོའི་སྐུ་དང་ཐིག་ལེ་ཉམས་དང་གང་དུ་མེད། གཙང་བོ་གི་ཞིང་ཁམས་ཚལ། ཆོས་རྫོགས་ལོ་འདིའི་ཆེན་པོར་སངས་རྒྱས། གཞོན་ནུ་དབང་གི་དམ་ཚིག་འཛིན་པར་ཤོག་ཤིན་ཏུ་རྣམ་འབྱོར་ཉམས་འོག་མ་ཚུད་པའི། རང་ལུས་དམ་ཡང་སྲིད་མ་གྲོལ་ན། རྣམ་ཤེས་ཚེ་ཡི་འདུ་བྱེད་སྟོང་ངོ་ཚེ། འཆི་བ་འོད་གསལ་ཀ་དག་ཆོས། བར་དོའི་སྣང་ཆ་ལོངས་སྤྱོད་རྫོགས་སྐུ་དང་། ཕྲ་ཆུ་རྡོ་རྗེ་རྣམ་བཞིའི་རྩ་རྫོགས་ནས། མ་འོངས་པའི་འཇིག་ལྟ་བར་གྲོལ། སངས་རྒྱས་འོད་གསལ་ཐེག་པ་མཆོག་གི་སེམས། སངས་རྒྱས་གཞན་ནས་མི་ཐོབ་ཆོས་ཀྱི་དབྱིངས། མངོན་གྱུར་གདོད་མའི་ས་ལ། མ་བསྒོམས་སངས་རྒྱས་སྒྱུ་མའི་ལམ་མཆོག་ལ། དེ་ནས་རང་བྱུང་སྤྲུལ་པའི་སྤྱན་སྔར་ལ། རྒྱལ་བའི་པདྨ་འོད་ཀྱི། དབུ་འཛིན་རྒྱ་མཚོ་ཚོགས་མཆོག་ཨོ་རྒྱན་གྱི། གསང་ཆེན་ཆོས་ཀྱི་དགའ་སྟོན་རྒྱས་པའི་སྲས། སྲིད་ཀྱི་ཐུགས་རྗེ་ཅན་ནི། མཐའ་ཡས་འགྲོ་བའི་ཉེན་ཚོགས་དག་བྱེད་ཤོག་རིག་འཛིན་རྒྱལ་བ་རྒྱ་མཚོའི་བྱིན་རླབས་དང་། ཆོས་དབྱིངས་ཟབ་མོའི་རྒྱལ་པོའི་སྡེ། དལ་འབྱོར་རྟེན་ལ་རྫོགས་སྨིན་སྦྱངས་གསུམ་གྱིས། རྟེན་འབྲེལ་མངོན་གྱུར་སངས་རྒྱས་ཐོབ་པར་ཤོག་ཅེས་པ་ཁ་ཞེ་མེད་པར་གསོལ་བ་སྙིང་ནས་གདབ་བོ། ཟེར་སྙིང་ཁོང་རུས་པའི་གཏིང་ནས་བརྒྱུད་པའི་བླ་མ་ལ་གསོལ་བ་བཏབ་སྟེ་སྨོན་ལམ་དག་གདབ་གོ་གསུངས། ད་ནི་དགུ་པ་དབང་བཞི་བླང་བ་ཟེར། ད་ལྟ་བརྒྱུད་པའི་བླ་མ་ཐམས་ཅད་སར་བསྡུས་ཏེ་བླ་མ་གུ་རུ་རིན་པོ་ཆེ་ད་རྩ་བའི་བླ་མ་དབྱེར་མ་མཆིས་པ་དེའི་དེ་ནས་ཐུགས་ཀར་ཚང་མ་བསྡུས། དེ་ནས་བསྡུ་རིམ་བྱས། ད་ནི་བླ་མའི་མདུན་དུ་བླ་མ་དུ་དེ་ནས་བསྡུ་རིམ་མི་བྱེད་དང་བླ་མའི་མདུན་དུ་དབང་བཞི་ལེན་དགོས་གསུངས་ནས། ད་ནི་དབང་བཞི་བླང་བ་ནི་གུ་རུའི་སྨིན་མཚམས་ནས་ཟེར། བླ་མ་གུ་རུ་རིན་པོ་ཆེའི་སྨིན་མཚམས་ནས་ཨོཾ་ཡེ་ཤེས་ཏཱ་རེ་སྭ་བྷཱ་ཝ་འོད་ཟེར་འཕྲོས་རང་གི་སྤྱི་བོར་གནས་ཤིང་། དེ་ནས་བླ་མ་གུ་རུ་རིན་པོ་ཆེ་དེ་ནས་སྨིན་མཚམས་ནས་ཨོཾ་ཡིག་དཀར་པོ་བྱུང་བ་དེ་རང་གི་སྤྱི་བོར་གནས་ཤིང་སྟེ། ལུས་ཀྱི་ལུས་རྩ་ཡི་སྒྲིབ་པ་དག་སྐུ་རྡོ་རྗེའི་བྱིན་རླབས་ཀྱིས། བུམ་པའི་དབང་ཐོབ་བསྐྱེད་རིམ་ཉིད། རྣམ་སྨིན་རིག་འཛིན་གྱི་ས་བོན་དུ། སྤྲུལ་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་ཟེར། བླ་མའི་དེ་ནས་སྤྱི་བོ་ནས་དབང་བླང་བ་ཡིན། ད་ནི་སྨིན་མཚམས་ནས་དབང་བླང་བ་ཡིན། ད་ནི་བླ་མའི་མགྲིན་པ་ནས་དབང་བླང་བ་ནི། མགྲིན་པ་ནས་ཨ་ཡིག་པདྨ་རཱ་ག་ཏ་ར་དམར་བ་ལས་འོད་ཟེར་འཕྲོས། རང་གི་མགྲིན་པ་ནས་ངག་གི་ལུས་དང་རླུང་གི་སྒྲིབ་པ་དག་གསུང་རྡོ་རྗེའི་བྱིན་རླབས་ཀྱིས། གསང་བའི་དབང་ཐོབ་བདེ་ཆེན་ཉིད། ཚེ་དབང་རིག་འཛིན་གྱི་ས་བོན་དུ། ལོངས་སྤྱོད་རྫོགས་པའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་ཟེར། གསུང་གི་དབང་བླང་། ད་ནི་ཐུགས་ཀྱི་དབང་བླང་བ་ནི། ཐུགས་ཀྱི་དབང་ཡིག་རྣམས་ཀྱི་མདོག་ཅན་ལུས་པ་སུ་འགྲུབ། རང་གི་སྙིང་ག་ནས་ཞུགས། སྒྱུ་ལུས་དང་ཐུག་པའི་སྒྲིབ་པ་དག། ཐུགས་རྡོ་རྗེའི་ཆུས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། བདེ་སྟོང་ཙནྡྲ་ལས་ནོར་དུ་གྱུར། ཕྱག་རྒྱ་རིག་འཛིན་གྱི་ས་བོན་དུ། ཆོས་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་ཟེར། དེ་ནི་ཐུགས་ཀྱི། སླར་ཡང་ཐུགས་ཀྱི་ཡང་ཧཱུྃ་ཡིག་ཧཱུྃ་ཡིག་ཧཱུྃ་ལས་ཧཱུྃ་ཡིག་གཉིས་པ་ཞིག་སྐད་གདངས་བ་ཆེན་དུ་ཕྱིན། རང་སེམས་ལ་ཐ་དད་མེད་པར་ཐིམ། གཞན་ལུས་དང་ཤེས་བྱའི་སྒྲིབ་པ་སྦྱངས། ཡེ་ཤེས་རྡོ་རྗེའི་ཚིག་གིས་མཚོན་པ་དོན་དམ་གྱི་དབང་ཐོབ། ཀ་དག་རྫོགས་པ་ཆེན་པོ་ནང་དུ། ལྷུན་གྲུབ་རིག་འཛིན་གྱི་ས་བོན་ཐིམ། མཐར་ཐུག་གི་འབྲས་བུ་ངོ་བོ་སྐལ་བ་རྒྱུད་ལ་བཞག་གོ་ཟེར། ད་དབང་བཞི་ཟེར། བླ་མའི་སྐུ་གསུང་ཐུགས་གསུམ་དང་དེ་ནི་སྒོ་གསུམ་ཆ་མཉམ་པ་སོགས་པ་དེ་ནི། སྐུ་གསུང་ཐུགས་དབྱེར་མེད་པ་སོགས་པ་དེ་ནི་དབང་བླངས་ཏེ་དབང་བཞི་ཐོབ། སྒྲིབ་བཞི་པོ་དག། དེ་ནི་ཚོགས་གཉིས་བསགས། སྒྲིབ་གཉིས་སྦྱངས་ཏེ་དེ་ནི་མཆོག་ཐུན་མོང་དངོས་གྲུབ་ཐོབ་སོང་བར་བསམ་དགོས་གསུངས། དེ་ལྟར་འདོམས་སྒོམ་ཟུང་དུ་འཇུག་པའི་ལམ་དབང་དེ་ཉིད། འདི་ལ་ལམ་དབང་ཟེར་ཡོད་ཟེར་ན། གཞི་དབང་ལམ་དབང་འབྲས་དབང་ཟེར་གསུམ་ཡོད་པའི་ནང་གི་དེ་ནི་འདི་ལ་ལམ་དབང་ཟེར་ཡོད་ཟེར། རང་གི་དབང་བཞི་ལེན་རྒྱུ་དེ་ལམ་གྱི་དབང་ཟེར་ཡོད་ཟེར། ལམ་དབང་བླང་བ་ཡིན་ཟེར། ལམ་དབང་བླངས་མཐར་ཟེར། ད་དང་པོ་གཞི་དབང་ཟེར། གཞི་གནས་ལུགས་རྟོགས་པའི་ཆེད་དུ་དབང་ལེན་པ་གཞི་དབང་། དེ་ནི་དེ་ལམ་དེ་ཉིད་རིམ་པ་བཞིན་དུ་དང་པོ་གཞི་གནས་ལུགས་དེ་ས་དང་པོའི་སྐབས་ན་རྟོགས་སོང་ན་དེ་ཕན་ཆོད་ཀྱི་ལམ་དབང་། དེ་ནི་སངས་རྒྱས་པའི་སྐབས་དེ་ན་འབྲས་དབང་། དེ་གི་དབང་གསུམ་པོའི་ནང་གི་ད་ལམ་དབང་དེ་ཡིན་ཟེར། དབང་བཞི་ལེན་གྱི་ལམ་དབང་ཡིན། བླ་མའི་ཐུགས་ཀ་ནས་འོད་ཟེར་དམར་པོ་འཕྲོ་དང་བཅས་པ་ཞིག་དབལ་གྱིས་བྱུང་བས་བདག་ཉིད་རྡོ་རྗེ་རྣལ་འབྱོར་མ་རང་གསལ་བའི་སྙིང་གར་རེག་པ་ཙམ་གྱིས་དབལ་དམར་གྱི་གོང་བུ་ཞིག་ཏུ་གྱུར་ནས་གུ་རུ་རིན་པོ་ཆེའི་ཐུགས་ཀར་ཐིམ། དབྱེར་མེད་རོ་གཅིག་ཏུ་གྱུར་པར་བསྒོམ་གསུངས། ད་བླ་མའི་ཐུགས་དང་། དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཤིན་ཏུ་དེ་ནི་སྐུ་གསུང་ཐུགས། དེ་ནི་རྡོ་རྗེ་གསུམ་གྱི་རང་བཞིན་ཅན་ཡོད་པ་དང་། རང་གི་སྙིང་གའི་སྒོ་གསུམ་དབྱེར་མེད་དུ་གྱུར་སོང་བར་བསམ། དམིགས་པར་བསམ་ལ་བརྗོད་པ་དང་། དེ་ནི་བརྗོད་པ་དང་བྲལ་བའི་ངང་ལ་མཉམ་པར་བཞག་གོ་གསུངས། དེ་ནི་རྣམ་པར་མི་རྟོག་པར་བཞག། དེ་ལྡང་བའི་སྐབས་དེ་ན། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པད་ཉི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་དབང་བླང་། དཔལ་ལྡན་རྩ་བའི་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་གསོལ་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་འཁོར་ལོ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་གསུངས། བཅུ་པ་བསྔོ་བ་ནི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐལ་གཉིས་ཐོབ་པར་ཤོག། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་རྣམས། ཤེས་དང་ཤེས་འགྱུར་དེ་བཞིན་གཤེགས་པ། བཟང་པོ་ཇི་བཞིན་དེ་འདྲའི་ས་དག་ལ། ཀུན་ཀྱང་ཀུན་ནས་བཟང་པོར་རེག་གྱུར་ཅིག། རྒྱལ་བ་དཔའ་བོས་ཇི་ལྟར་མཁྱེན་པ་རྣམས། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཅེས། ད་དེ་དག་ཐམས་ཅད་བསྔོ་བ་རེད། ད་ནི་སྨོན་ལམ་བཏབ་པ་རེད། 11པ་སྨོན་ལམ་ཁྱད་པར་བ་ནི། གང་འདི་སྐྱེས་པའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག། སྐྱེས་མ་ཐག་ཏུ་ཆོས་དང་འཕྲད་ཅིང་། ཆོས་ཚུལ་བཞིན་སྒྲུབ་པའི་རང་དབང་ཡོད། དེ་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། ཆོས་དང་ལྡན་ན་སྙིང་པོ་དོན་འགྲུབ་སྟེ། ཚེ་འདིར་སྲིད་པའི་རྒྱ་མཚོ་སྲིད་པར་དམ་པའི་ཆོས་སྟོན་བྱེད་ཅིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། རླབས་ཆེན་གཞན་དོན་ཕྱོགས་རིས་མེད། ཐམས་ཅད་བྱམས་བརྩེའི་སངས་རྒྱས་ཐོབ་པར་ཤོག། ཅེས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན་ཐུགས་སྲས་སྡེ་པ་རྣམ་མཁྱེན་ལམ་བཟང་འདི་ཉིད་རིག་འཛིན་འཇིགས་མེད་གླིང་པ་སོགས་དམ་པ་དུ་མའི་བཀའ་དྲིན་གྱིས་བསྐྱངས་ཤིང་། དམ་ཚིག་ལ་མོས་པ་ཐོབ་པའི་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་འཇིགས་མེད་འཕྲིན་ལས་འོད་ཟེར་གྱིས་བྲིས་པའི་དགེ་བའི་རྗེས་འཇུག་རྣམས་ཀྱིས་བླ་མ་སངས་རྒྱས་སུ་མཐོང་འདྲིས་ཀྱིས་རང་རིག་ཀུན་ཏུ་བཟང་པོའི་རང་བཞིན་མངོན་དུ་གྱུར་ནས། འགྲོ་ཁམས་རྒྱ་མཚོ་ལ་ཕན་པ་རྒྱུན་ཆད་མེད་པའི་རྒྱུར་གྱུར་ཅིག། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་འཁོར་ལོ། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ནམ་མཁའི་མཐས་གཏུགས་མཐའ་ཡས་སེམས་ཅན། མ་བུ་གཞན་དོན་སྐུ་གསུམ་མངོན་གྱུར་ཏེ། ཕ་མ་འགྲོ་དྲུག་སེམས་ཅན། བྱང་ཆུབ་གདོད་མའི་ས་ལ།